ཡིན་ནའི་ང་དུས་བར་སྐབས་ཅིག་ལ་ང་དཀོན་མཆོག་མེ་སྲེག་བཏང་ཡག་གི་བསམ་བློ་འཁོར་སོང་ད་སྐུ་ལུས་མེ་སྲེག་བཏང་ཡག་རེད་བ། ཞེ་པོ་ཅིག་ཁག་པོ་རེད་བ། འདི་འདྲའི་བསམ་བློ་འཁོར་སོང་རེད་བ། འདི་འདྲའི་བསམ་བློ་འཁོར་སོང་དེ་ཡིན་ནའི་ད་ང་ཁོ་ཚོ་ནང་བཞིན་བློ་ཁོག་མེད་བསམ་སོང་། བློ་ཁོག་ཡོང་གི་མ་རེད་བ། ད་ཁོ་ཚོ་སྐུ་ལུས་མེ་སྲེག་བཏང་ང་ཚོ་ཧང་སང་རེད་བ། དེ་ངས་བྱང་ཆུབ་སེམས་དཔའ་རེད་ཟེར་གྱི་ཡོད་རེད། ཡིན་ནའི་འདི་འདྲའི་ཅིག་ག་ལ་ད་ངས་ཀྱི་ད་སྐུ་ལུས་མེ་སྲེག་ད་བཏང་ཐུབ་མ་རེད་དེ་ཡིན་ནའི་འདི་འདྲའི་གི་བློ་ཁོག་མེད་དེ་ཡིན་ནའི་ངས་རོ་ཁམས་དྲན་ནས་པད་ལམ་ཁ་ག་ལ་མ་ཤི་ཅིག་གི་ངས་ཀྱི་འགྲོ་གི་ཡིན་བསམ་བསམ་ངས་ཀྱི་འདི་སེམས་ཤུགས་ཕྱིན་པ། ཨ་ནི་ཉི་མ་གཅིག་གཉིས་གསུམ་ཅིག་ངས་འདུག་ཟླ་བ་གཉིས་དྲན། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཁྱོད་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་དགའ་ལན་མེད། བོད་ཀྱི་རླུང་འཕྲིན་གྱི་པོཌ་ཀ་སི་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་སྐལ་བཟང་འཇིགས་མེད་ཡིན། ད་རིང་གི་ང་ཚོའི་པོཌ་ཀ་སི་གི་ལས་རིམ་དེའི་ནང་ཡིན་ན་བོད་པའི་གི་གཞས་པ་དང་སྒྱུ་རྩལ་བ་གྲགས་ཅན་རྒན་བློ་ལྡན་རྣམ་གླིང་ལགས་འདུག་བྱས་ཕེབས་ཡོད། རྒན་ལགས་ཐོག་མ་དེ་ང་ཚོའི་གི་པོཌ་ཀ་སི་གི་ལས་རིམ་དེ་ནང་ཕེབས་པ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ་ཡིན་ད་ཡིན། དཔེ་དགའ་པོ་བྱུང་། རྣམ་པ་ཚོ་ད་དཔེ་ཧང་སང་ངས་ད་ཁ་སང་ཉི་མ་ཁ་ཤས་ཤིག་ནས་ངས་ཀྱི་ཁྱེད་རང་ཚོ་འདི་མཇལ་སོང་ཨ། ལགས་རེད། འདི་ཡོད་དུས་ག་ནས་ཨ་ནི་ངས་དཔེ་ཧོན་ཐོག་སྔོན་མ་ཁྱེད་རང་ཚོ་VOA་འདི་རེད་བ། ལགས་རེད་ལགས་རེད། ཁྱེད་རང་ཚོ་དཔེ་འདིར་ད་ངས་ཀྱི་that's how it should be རེད་བ། ཅིག་ཁོ་ལས་ཀ་འདི་གནས་སྐབས་མཚམས་བཞག་པ་རེད་དེ་ཡིན་ནའི་ཁྱེད་རང་ཚོ་གི་སེམས་ཤུགས་དང་དངོས་གནས་དྲང་གནས་as an artist དེང་གི་ཅིག་སོ་སོ་གི་དེ་གའི་གནང་འདོད་ཡོད་པ་དེ་ག་ད་as a newscaster རེད་བ། དཔེ་ཡག་པོ་འདུག་ཧང་སང་། ད་འདི་ངས་དཔེ་ཧང་སང་སོང་། ལགས་སོ། འདི་ད་རྒན་ལགས་ཀྱིས་ད་ང་ཚོའི་གི་ལས་རིམ་འདི་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ངེད་ཀྱི་དྲི་བ་ཐོག་མ་དེ་འདི་ཡིན། ད་ལྟ་ད་རིང་གི་ང་ཚོས་ད་ལྟ་གོ་ཡ་བྱས་པ་ན་རྒན་ལགས་ད་རེས་གཟིམ་ཆུང་མཇལ་ཁ་ཅིག་བྱས། དེའི་སྐབས་དེ་སྐུ་མདུན་ལ་འདུག་བྱས་འབྲས་དཀར་ཅིག་ཡ་གཟིགས་འབུལ་ཞུ་ཡ་ཅིག་བྱུང་ཡོད་ས་རེད། ལགས་རེད། ད་རྒན་ལགས་ཡིན་ན་རྒྱུན་ལྡན་ནས་སྐུ་མདུན་གྱི་ག་དུས་ཡིན་ནའི་མཉེས་པོ་གནང་ཅིག་ཨ་ར་འདི་ཚོ་དེ་ཅིག་ཡོད་ད་ཁ་ལོ་རེད། སྐུ་མདུན་གྱི་དམིགས་བསལ་ཞུ་ཞིག་གནང་གི་ཡོད་རེད། རེད་རེད། ད་ད་རེས་རྒན་ལགས་མཇལ་ཁ་དེ་ག་འདྲས་འགྲོ་བྱུང་སོང་། སྤྱི་ཡོངས་ཀྱི་འབྲས་དཀར་གཟིགས་འབུལ་དེ་ཚོ། ཨ་མོ་དཔེ་ད་ཁ་ཤོ་རེད། ད་སྐུ་མདུན་མ་མཇལ་བ་ལོ་ལྔ་ཙམ་ཕྱིན་སོང་ཨ། ཁ་སང་ཀོ་བིད་ནས་ཕྱིན་ནས། ཨ་ནི་དེ་ནས་ཕྱིན་ད་དེ་རིང་དཔེ་ང་ག་དུས་ནས་བསམ་གྱི་ཡོད། ད་རྒྱལ་བ་རིན་པོ་ཆེ་བྱུང་ན་ད་དཔེ་ད་ཉིན་ལྟར་རེ་ཞིག་རེད་དེ། མིན་ནས་ལོ་གཅིག་ལ་རེ་རེ་མཇལ་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ད་ལོ་ལྔ་ཙམ་དེ་འདྲས་འདུག་ཟེར། ན་ཚ་དེའི་རྐྱེན་གྱིས་རེད་བ། རྒྱ་མིའི་ན་ཚ་དེའི་རྐྱེན་གྱིས་དེ་འདྲས་བྱས་པ་རེད། ད་ཡིན་ནའི་དེ་རིང་འདུག་སེ་རྡ་རམ་ས་ལ་ལ་ཡ་སླེབས་དགོས་རྒྱུ་མཚན་ཁ་ཤས་ཤིག་ཡོད། ད་གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་རང་རེད་བ། ལགས་རེད། འདི་འདྲའི་མཇལ་ཡག་གི་གོ་སྐབས་དེ་རག་ཨ་ནི་དེ་མཉམ་དུ་ད་ངས་འབྲས་དཀར་དང་ཤོས་དེ་ད་ང་འབྲས་དཀར་དང་ཤོས་དེ་ག་དུས་རེད་ཟེར་ན་ད་ལོ་15 16་སྔོན་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཐེངས་དང་པོ་དེ་ངས་སྐུ་མདུན་ལ་ཕུལ་ཡིན་པ། དེ་འཇར་མ་ནི་ད་ལྟ་བོད་ཁང་Tibet House་ཟེར་ཅིག་ཡོད་རེད། ཧྥ་རའི་བུག་ལགས་ལགས་ལགས། དེ་ལ་ཕུལ་ཡིན། ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེ་ཕལ་ཆེར་འབྲས་དཀར་གསན་པ་དང་པོ་ཡིན་ན་གང་ལྟར་དཔེ་ཐུགས་སྤྲོ་པོ་ཞེ་པོ་བྱུང་། ཨ་ནི་ངས་འདུག་ཚར་བ་དང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ད་དེ་ཆུ་ཤ་བ་ཆུང་སོང་ཆག་འདུག་གནང་སོང་ཨ། ཨ་ནི་ཐུགས་དགྱེས་པོ་ཞེ་པོ་གནང་སོང་། ད་དེ་ནས་ཕྱིན་ནས་ད་ང་མུ་མཐུད་ནས་ངས་ཀྱི་ད་ལོ་ལྟར་རེ་བཞིན་ས་གནས་ག་བ་ཡིན་ནའི་སྐབས་རེ་ང་ར་ཇི་སི་ཐན་སྐབས་རེ་ད་ས་ཆ་ག་བ་ཡིན་ནའི་ངས་འབྲས་དཀར་དེ་མ་ཆད་པ་ངས་ཀྱི་འདི་བྱེད་ཀྱི་ཡོད་རེད་བ། ལགས་རེད། བྱས་ཙང་འདི་ཡོད་དུས་ག་ནས་ད་དེ་རིང་དེ་འབྲས་དཀར་ཕུལ་ཡག་གི་གོ་སྐབས་རག་པ་འདི་དཔེ་ཡག་པོ་བྱུང་། ཨ་ནི་འབྲས་དཀར་གྱི་མ་ཕུལ་བའི་གོང་དེ་ལ་ངའི་པཱ་ལགས་ཁམས་ལི་ཐང་ནས་རེད། ཨ་ནི་ལི་ཐང་གི་གླུ་ཅིག་ཡོད་པ། ངའི་ཕ་ཡུལ་གསེར་གཞོང་ལུང་པ་རེད། གསེར་སེར་པོ་རེད་འདུག་ཕ་ཡུལ་དྲན། ངའི་ཕ་མ་དངུལ་ཤོག་དཀར་པོ་རེད། དངུལ་དཀར་པོ་རེད་འདུག་ཕ་མ་དྲན་ཟེར། ངས་འདུག་གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར། ཨ་ནི་ངས་ཀྱི་འདི་སྐྱོར་ཡིན་པ། ལགས་ལགས་ལགས། ཨ་ནི་སྐུ་མདུན་དཔེ་གསན་སོང་། ཨ་ནི་དཔེ་ཐུགས་དགྱེས་པོ་བྱས། ང་ལ་དཔེ་སྤྱན་འདུག་གདངས་ཀྱིས་ཨ་ནི་གཟིགས་བྱས་ཡག་པོ་ཞེ་པོ་གནང་སོང་། ཨ་ནི་གཞུག་གུ་ཞབས་ཕྱི་ཚོ་ལ་ཡ་ད་མཇལ་དར་ཅིག་འཁྱེར་ཤོག་ཟེར་བཀའ་གནང་སོང་། ལགས་ལགས་རེད། ཨ་ནི་མཇལ་དར་ད་ལྟ་ངས་གོན་བསྡད་ཡོད། ལགས་རེད། ད་ད་རེས་དངོས་གནས་ད་རྒན་ལགས་ངོས་ནས་བཤད་ན་ད་བརྗེད་པར་དཀའ་བའི་ཉིན་མོ་འདྲ་ཅིག་ཆགས་ཀྱི་ཡོད་རེད་ལགས། རེད། ཧང་སང་ཧང་སང་། ལགས་རེད། དེ་ནས་འདི་ཡིན། ད་རྒན་ལགས་ད་ང་ཚོ་རྒྱ་གར་གྱི་གཏམ་དཔེ་ཅིག་ནང་ལོགས་ལ་མི་ཚོས་ང་རིའི་རྩེ་ལ་སླེབས་པ་དེ་མཐོང་གི་རེད། ཡིན་པ་ཡིན་ནའི་ངའི་རྐང་པའི་མཐིལ་གྱི་རྨ་དེ་མཐོང་གི་མ་རེད། རེད་རེད་རེད། ད་ད་ལྟ་རྒན་ལགས་ཡིན་ན་ད་རྒྱལ་སྤྱིའི་ཐོག་ལ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ན་ད་གཞས་པ་ད་ཚང་མས་ཀྱི་ངོས་འཛིན་ཡོད་རྒྱུ་དང་ཚང་མས་དགའ་མོས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། རེད། ཡིན་པ་ཡིན་ནའི་རྒན་ལགས་ཀྱིས་ད་འདས་པའི་ལོ་རྒྱུས་ནང་ལ་གཞས་ཀྱི་ཐོག་ལ་དཀའ་ལས་རྒྱག་སྟངས་ཡིན་ནའི་རེད། ཅིག་ཐོག་མར་སྒྲ་སྙན་ད་མི་60་ཙམ་ནང་ལོགས་སྒྲ་སྙན་རྐང་གཅིག་གིས་ད་སྦྱངས་རྗེས་བརྒྱུད་རིམ་དེ་འདྲ་མང་པོ་འབྱོར་ར། ལགས་རེད་ལགས་རེད། དེ་ཚོ་སྦྱངས་པ་ཧ་གོ་གི་མ་རེད། དེ་ཙང་རྒན་ལགས་ཐོག་མར་གཞས་ཀྱི་ཐོག་ལ་དབྱིངས་སླེབས་སྟངས་དང་བརྒྱུད་རིམ་དེ་ག་འདྲས་འདྲ་ཅིག་རེད། ད་ཅིག་ངོ་སྤྲོད་ཅིག་གནང་ན། འདི་ཡག་པོ་ཞིག་འདུག་རྩ་བའི་ད་ང་གཞས་དབྱིངས་སླེབས་ཡ་དེ་ག་འདྲས་རེད་ཟེར་ན། སྔོན་མ་ང་ཚོ་TCV་དང་དེ་བ་ང་ཚོ་ད་དེ་དུས་ག་ནས་ཁྱེད་རང་ཚོ་སྐད་ཡོད་ཀྱི་མ་རེད་རེད་བ། དེ་འདྲའི་སྐབས་ལ་ཡ་བོད་ཤོར་ཚར་ཟེར་ལ། ད་ང་བོད་ཤོར་ནས་སྤུ་གུ་སྐྱབས་བཅོལ་ལ་སྐྱེས་པ་དང་ཤོས་གྲས་ཡིན་གྱི་རེད། ང་63་ལ་སྐྱེས་པ་རེད་བ། དེ་འདྲ་ཡིན་དུས་ག་ནས་ཨ་ནི་གང་ལྟར་ཡིན་པའི་ད་སྐབས་དེ་དུས་ག་ནས་ད་སྤུ་གུ་ལོ་ལྔ་དྲུག་བདུན་དེ་འདྲའི་སྐབས་ལ་ཡ་ཨ་ནི་ ཅིག་ང་ཚོ་བོད་ནས་ཕེབས་པ་དེ་ཚོ་ད་སྐྱབས་བཅོལ་ཚོ་དེ་དུས་ག་ནས་དཔེ་ཁག་པོ་ཡོད་རེད། མང་ཆེ་ད་ལྟ་ལམ་ཁ་བཟོ་གི་རེད། དེ་མོ་ཊའི་ ལམ་བཟོ་ཡིན་པ་རེད། ལམ་བཟོ་རེད་བ། ལ་རེད། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེ་དང་སློབ་གྲྭ་ཁག་དུ་བ་ལ་ཡ་ཁང་པ་རྒྱག་མཁན་སྤྱི་བཏང་མི་སི་ཏི་རི་དེ་ཚོ་རྒྱ་གར་རེད་དེ། ཡིན་ནའི་དེ་ལས་ཀ་བྱེད་མཁན་མང་ཆེ་ང་རང་ཚོ་བོད་པ་ཚོ་རེད་བ། ཡིན་ནའི་ང་ཚོ་དེ་འདྲའི་གི་ད་བོད་པ་ཚོ་དཀའ་ངལ་ག་ཚོད་ཡོད་ནའི་ཨ་ནི་གཞས་བཏང་གི་རེད། འདི་སབ་ལས་བྱེད་དུས་ག་ནས་གཞས་བཏང་གི་རེད་བ། དེ་འདྲའི་གཞས་དེ་དུས་ཕལ་ཆེར་ང་ལོ་6་7་ཡིན་དུས་ག་ནས་ཨ་ནི་ཕ་གིའི་TCV་དང་དུ་བ་ལམ་ཁ་བཟོ་ས་དུ་བ་ལས་ད་འདུག་སེ་འགྲོ་དུས་ག་ནས་ཨ་ནི་ཁོང་ཚོ་གཞས་བཏང་དཔེ་དཀའ་ལས་ག་ཚོད་ཡོད་ནའི་ཁོང་ཚོ་གཞས་བཏང་གི་འདུག་བ། ང་ཞེ་པོ་ཉན་འདུག་གི་ཁོང་ཚོ། ཨ་ལེ་ལེ་ལེ། དཔེ་སྐྱིད་པོ་འདུག་ཨ་ནི་ཁོང་ཚོ་གཞས་ཚར་བ་རེད་ཟེར་དུས་ཁོང་ཚོ་ལས་ཀ་ཚར་བའི་སྐབས་དེ་ལ་ཁོང་ཚོ་གཞས་རྫོགས་ཀྱི་རེད་བ། ཨ་ཙི་ཨ་ཁ་ད་ཁོང་ཚོ་གཞས་དེ་མུ་མཐུད་ནས་བཏང་ཆོག་ག་བསམ་དེ་འདྲའི་གི་ད་ང་ལ་ཡ་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་ཨ། དེ་ངས་ཀྱི་ཕྱི་རྒྱལ་ཚོ་ལ་ཡ་དེ་ཡང་སྲིད་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡ་དེ་ཁོང་ཚོ་ང་སྐད་ཆ་དྲིས་ཀྱི་རེད། དེ་ངས་ད་ང་ཚོ་ཊེ་རན་སི་མི་ཤན་རེད་བ། ཅིག་མི་རབས་རྒན་པ་ཚོ་གིས་ད་ང་ཚོ་ལ་མར་གནང་བཞག་པ་ཅིག་རེད་བ། ད་ངའི་གི་དུས་ཚོད་དེ་ནས་ད་ང་སྤུ་གུ་ཚོ་ལ་ཡ་ངས་ཀྱི་མར་ད་ང་ཚོ་ལས་ལོ་ཆུང་བ་ཚོ་ལ་མར་སྤྲད་དེ་རེད་བ། དེ་འདྲ་ཡོད་དུས་ག་ནས་སྤྱི་བཏང་ད་ལྟ་ང་གཞས་བཏང་ཡ་དེ་ངས་ཁྱེད་རང་ལ་དྲང་པོ་ཞུ་དགོས། ང་གཞས་བཏང་གི་རེད་བསམ་བསམ་དང་ཅིག་བཏང་ཡག་གི་འདི་འདྲ་ཁྱོན་ནས་ཅིག་མེད། ཅིག་ད་ལྟ་ཨོ་ཕི་ཤལ་ལི་ད་ཅིག་སྡིངས་ཆ་སྒང་ལ་ཐོན་ནས་ཅིག་བཏང་ཡག་ཡོད་རེད་བ། ད་དཔེ་ད་འཛམ་བུ་གླིང་སྒང་ལ་ད་ལྟ་ངས་བཏང་པ་ནང་བཞིན་འདི་འདྲ་བསམ་པའི་ནང་ལ་ཁྱོན་ནས་ཁོ་རང་མེད། ཡིན་ཀྱང་ད་ང་ད་དེ་འདྲ་ལོ་རྒྱུས་ཞུས་ན་ད་ཁྱེད་རང་ཚོ་དཔེ་ད་ཉི་མ་གཅིག་ཕལ་ཆེར་ད་ཕལ་ཆེར་རི་ཀོཌ་བྱེད་དགོས་ཀྱི་རེད། ཡིན་ནའི་ཚུར་བསྡུས་པ་ཡིན་ན། ང་སྤྱི་བཏང་གི་ད་གཞས་སྔོན་མ་རྒན་དབོན་ཆོས་སྒྲོན་ལགས་ང་སྒྲ་སྙན་བླངས་པ་རེད། ད་ག་ནང་བཞིན་ངའི་ཨ་མ་ལགས་དཔེ་གཞས་སྙན་པོ་ཡོད་རེད། ངའི་པཱ་ལགས་ཡང་སྐད་ཡག་པོ་བྱས་ཡོད་མ་རེད། ཡིན་ནའི་པཱ་ལགས་ཀྱིས་གླུ་བཏང་གི་རེད་བ། གླུ་བཏང་ནས་བཏང་གི་རེད། ཁོ་རང་དཔེ་ཞེ་པོ་ཅིག་གོ་གི་ཡོད་ཀྱི་རེད་བ། ལགས་རེད། ང་ཚོའི་ད་སྐད་པཱ་ལགས་དཔེ་ད་ཨིན་ཇི་སྐད་དུ་མ་སོང་ཊོན་ཞེ་དྲག་ཡོད་མ་རེད། དཔེ་ད་བརྟན་པོ་ཡོད་མ་རེད། ཡིན་ནའི་དཔེ་དེ་སྙན་པོ་ཅིག་བཏང་ན་འདུག་ག་ཨ་ནི་ང་དཔེ་ཧོན་ཐོག་ཡོད་བ། ད་དེ་འདྲས་དེ་འདྲས་བྱས་བྱས་ཨ་ནི་ངས་ཀྱི་ཅིག་སྔོན་མ་TCV་ལ་སྒྲ་སྙན་ཐོག་མར་ངས་རྒན་དབོན་ཆོས་ལགས་སྐུ་མདུན་ནས་སྦྱངས་རེད། འདི་སྦྱང་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ང་ཚོའི་གི་ད་ལྟ་ལས་བྱེད་པ་ལས་བྱེད་པ་ཟེར་ན་སྒྲ་སྙན་བཏང་མཁན་TCV་འདི་ཁོ་སློབ་གྲྭ་མཐོ་སློབ་ལ་འགྲོ་དགོས་རེད་བ། སྒྲ་སྙན་བཏང་མཁན་བཅས་ཡོད་མ་རེད་བ། དེ་ཡོད་དུས་ཨ་ནི་TCV་ད་ང་ཚོ་བོད་པ་ཟེར་མཁན་འདི་འདྲ་རེད་བ། སྐབས་མཚམས་དེ་ལ་ཨ་ནི་ཚ་གི་ཚ་གི་བྱས་ཨ་ནི་འདི་སྐབས་དེ་ལ་ང་ཚོ་སབ་ལས་རྒྱུག་གི་ཡོད་རེད་བ། སབ་ལས་རྒྱུག་དུས་ག་ནས་སྤུ་གུ་ཚོ་ལ་སྒྲ་སྙན་སྦྱང་མཁན་ཡོད་པས་ཟེར་ལབ་འདུག་བ། ཨ་ལས་ལ། མི་གཅིག་སྤུ་གུ་གཅིག་དགོས་རེད་བ། རེད་རེད་རེད། དེ་དུས་སྤུ་གུ་60་ཙམ་འདུག་ཨ་ལས་ལ། ཕ་གིའི་རྒན་དབོན་ཆོས་སྒྲོན་ལགས་བཞུགས་སའི་འཁྲིས་དེ་ལ་ཕ་གིའི་སྨན་ཁང་གི་འཁྲིས་དེ་ལ། ཨ་ནི། ཏོ་ཟེར། ཨ་ནི་སྤུ་གུ་ཚང་མ་ཏོ་ཟེར། ད་ར་ཏོ་ཟེར། སྒྲ་སྙན་གཅིག་མ་ཞིག་ཡོད་མ་རེད་ད། རྒན་དབོན་ཆོས་སྒྲོན་ལགས་ལ་སྒྲ་སྙན་གཅིག་ཡོད་རེད། རེད་རེད། ཨ་ནི་སློབ་གྲྭའི་སྒྲ་སྙན་གཅིག་ཡོད་དེ། དེ་འདྲའི་སྐད་ཡག་པོ་ཡོད་མ་རེད། ངས་དྲན་གྱི་འདུག་ཨ་ནི་སྤུ་གུ་ཚང་ཨ་ནི་བདུན་ཕྲག་གཉིས་གཞུག་གུ་སྤུ་གུ་ཚང་མ་ཡལ་སོང་། དང་པོ་དེ་ཁོང་ཚོ་ལས་ཀ་ཡོད་ཡ་རེད་འདུག་བ། རེད་རེད་རེད། སབ་ལས་ཡོད་ཡ་རེད། ད་ཅིག་ཁོང་ཚོ་བསམ་པ་སྒྲ་སྙན་བཏང་ཡ་དེ་སྐྱིད་པོ་རེད་ཅིག་མེད་འགྲོ་བསམ་མེད་འགྲོ། རེད་རེད་རེད། གཞུག་གུ་ཁྱོན་ཨ་ང་གཅིག་པོ་ལྷག་རེད། ཨ་ནི་འདི་འདྲ་ཞིག་ངས་ཟླ་བ་གཅིག་ནང་ལ་ངས་སྒྲ་སྙན་སྦྱངས་རེད། ཨ་ནི་རྒན་དབོན་ཆོས་ལགས་ཧོན་ཐོག་ཨ་ནི་རྒན་དབོན་ཆོས་ལགས་མཉམ་དུ་ད་གང་ལྟར་ད་དེ་དུས་གླིང་བུ་རྒན་ལགས་ད་སྒྲ་སྙན་བཏང་། ཨ་ནི་དེ་དུས་རྒན་བསམ་གཏན་ལགས་ཞུ་མཁན་ཅིག་ཡོད། ཧང་སང་ཡ་རེད་པས་རྒན་ལགས། ད་ང་ཚོ་མང་ཆེ་བརྗེད་འགྲོ་རེད། ཨ་ནི་མི་དཔེ་ཉམ་ཆུང་ཆུང་དེ་ཚོ་དཔེ་ད་ནི་བརྗེད་འགྲོ་འདུག་བ། གཞན་རྒན་བསམ་གཏན་ལགས་ཞུ་མཁན་དེ་ཡིས་དཔེ་ད་དེའི་སྐབས་དེ་ལ་གཞས་དེ་འདྲ་མང་པོ་རྩོམ་གནང་ཡོད་རེད། ད་ག་ནང་བཞིན་མཛད་རྣམ། དེ་དཔེ་TCV་གི་མཛད་རྣམ་ཡོད་རེད་བ། ལགས་རེད་ལགས་རེད། ཚང་མ་བཟོ་ལྟ་བཟོ་མཁན་རྒན་བསམ་གཏན་ལགས་རེད། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་གང་ལྟར་མདོར་བསྡུས་པ་ཡིན་ན་ང་སྔོན་མ་དེ་འདྲའི་གཞས་བཏང་ཡ་མེད་དེ། ཡིན་ནའི་ང་ཕྱི་རྒྱལ་ལ་སླེབས་ནས་ད་སྔོན་མའི་ད་ལྟ་སློབ་གྲྭའི་སྒང་ལ་ཏོག་ཙམ་བཏང་གི་ཡོད་རེད་བ། དེ་འདྲའི་གི་རྐྱེན་པས་ང་ཕྱི་རྒྱལ་སླེབས་དུས་ག་ནས་ཨ་ནི་ངས་སྒྲ་སྙན་རེ་ཞིག་འཁྱེར། ཨ་ནི་མཚམས་མཚམས་ང་ཚོ་སྤུ་གུ་འཛོམས་ས་དེ་འདྲ་ཡོད་རེད་བ། གྲོགས་པོ་འཛོམས་ས། རེད་རེད། ཨ་ནི་ཆང་པི་ཙི་བཏུང་རེད་བ། ར་ཟེར་ཡ་དེ་འདྲ་མ་རེད། ད་ཡང་དེ་ཡང་གསལ་པོ་ལབ་ཀྱི་འདུག་ཡང་ཞུ་བ་ཡང་ར་ཟེར་ཡ་སྐད་ལ་བཤད་རེད་བ། ཡིན་ནའི་ད་ཆང་པི་ཙི་བཏུང་ཨ་ནི་རྐང་ད་ངས་སྒྲ་སྙན་བཏང་གི་ཡོད་རེད་བ། ཨ་ནི་དེ་མི་དེ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ལགས་རེད། ལྷག་པར་དུ་ཕྱི་རྒྱལ་དེ་ཚོ། ཨ་ནི་དེ་འདྲ་བྱས་བྱས་ཕྱི་རྒྱལ་ཅིག་གིས་སྐུ་མཁྱེན་ང་ལ་གཞས་བཏང་ག་ཤོག་ལབ་བྱས། ཨ་ནི་ངས་ད་ང་ཡོང་མ་རེད། ད་འདི་སྐབས་དེ་ལ་འོ་ཏིས་བིར་སི་ཡོད་རེད་བ། ལགས་རེད། ཊིབ་སི་ཟེར་གི་རེད་བ། ལགས་རེད་ལགས་རེད། ཨ་ནི་ངས་ཨོ་ཁེ་ལབ་རེད། གཞུག་གུ་གཞས་བཏང་སྐབས་མཚམས་དེ་ལ་རྨོ་ལགས་སླེབས་སོང་བ། མེད་ལབ་དུས་ག་ནས་རྨོ་ཞེ་པོ་ཅིག་དཔེ་ད་ངུ་རོགས་བྱེད་ཀྱི་མིག་ཆུ་བཏང་གི་འདུག་ངས་ཚགས་པར་ནང་ལ་བཅུག་བཞག་ཡོད་ཁྱེད་རང་གི་མིང་། འོ་འདི་འདྲ་བྱས་ད་གང་ལྟར་སྐད་ཆ་ཕར་ཚུར་ཞེ་དྲག་ཕར་ཐལ་ཆ་མེད་པ་བྱས། གང་ལྟར་དམིགས་ཡུལ་ཁོ་རང་མེད་དེ། ཡིན་ནའི་མཐའ་མ་མཐའ་མ་དེ་ལ་ངས་ག་རེ་བསམ་ཟེར་ན། ད་མི་དེ་ཚོ་ཞེ་པོ་དགའ་པོ་བྱེད་ཀྱི་འདུག་ཕྱི་རྒྱལ་དེ་ཚོ་གིས། ད་ང་གཞས་བཏང་ཡག་གི་དེ་འདྲ་དམིགས་ཡུལ་ཁོ་རང་ཡོད་མ་རེད་དེ། ཡིན་ནའི་ང་འཐབ་རྩོད་པ་ཞིག་རེད། ང་དཔེར་ན་མ་སུ་རི་ནས་ཕྱིན། མ་སུ་རི་ལ་སྔོན་མ་ངས་རྒྱ་མིའི་ཅ་ལག་མེ་སྲེག་བཏང་ཡག་འགོ་བཙུགས་མཁན་དང་ཤོས་ང་རེད། ད་ག་ནང་བཞིན་སྔོན་མ་སིན་སི་ཝིན་ལ་སྐུ་མདུན་གདན་འདྲེན་ཞུ་ཡ་ལ་སོགས་པ་དེ་འདྲ་ངས་ཀྱི་འཐབ་རྩོད་ཀྱི་ལས་ཀ་མང་པོ་བྱས་ཡོད་རེད། དེ་སྔོན་མ་ད་ལྟ་སྤྱི་ཚོགས་དྲ་རྒྱ་མེད་དུས་སྒང་ནས་སྔོན་ནས་དཔེ་སེམས་པ་རྣམ་དག་གིས་ཅིག་བྱེད་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་འདྲ་བྱས་བྱས་ད་གང་ལྟར་ཡིན་པའི་མཐའ་མ་མཐའ་མ་ངས་ག་རེ་བསམ་ཟེར་ན། ད་ང་གཞས་དེ་ལ་ངས་གཞས་བཏང་བ་དེ་ལ་མི་ཚོ་དགའ་པོ་ཞེ་པོ་བྱེད་ཀྱི་རེད། ཕྱི་རྒྱལ་ཚོས། ད་ངས་ཕྱི་རྒྱལ་ཚོ་ལ་ཡ་གཞས་བཏང་ནས་ད་ག་སེ་སོ་སོ་ཅིག་སྐད་གྲགས་ཆེན་པོ་ཡོང་ཡ་དང་དཔེ་དེ་འདྲ་མིན་པ། ང་ལ་ཡང་གཅིག་འདུག་ཡོན་ཏན་ཅིག་ངའི་སྐད་ལ་མི་དེ་ཚོ་ཞེ་པོ་དགའ་པོ་བྱེད་ཀྱི་འདུག་བྱས་ཙང་ངས་གཞས་བཏང་བྱས་ཨ་ནི་བོད་ཀྱི་ག་ཤོག་རེད། གནས་སྟངས་སྐོར་ལ་ངས་ཀྱི་ཨ་ནི་རྒྱ་མིས་བོད་ལ་བསད་པ་དང་བོད་ནང་ལ་རྒྱ་མིས་ཀྱི་ཨ་ནི་དགོན་པ་6000་གཏོར་བ་ལ་སོགས་པ་དང་བོད་མི་ས་ཡ་གཅིག་དང་ཕྱེད་ཀ་བསད་པ་ཟེར་ཡ་གཅིག་ང་ཚོ་སྔོན་མ་ནས་བཤད་སྲོལ་ཡོད་རེད་པ། ལགས་རེད་ལགས་རེད། དེ་འདྲའི་བྱས་བྱས་ད་ད་ལྟ་བར་དུ་ངས་ཀྱི་འཐབ་རྩོད་དེ་ཨ་ནི་ཁོ་ཅིག་ཡག་པོ་ཅིག་དཔེར་ན་མི་ཚོ་གི་མགོ་ཚོས་ཆེད་དུ་ཨ་ནི་ངས་སྔོན་ལ་གླུ་བཏང་གཞས་བཏང་ཨ་འདི་འདྲ་བྱས་ཨ་ནི་མགུར་བཏང་གི་ཡོད་རེད། རྗེ་བཙུན་མི་ལའི་རེད་རེད་མགུར་ལ་སོགས་པ་དེ་ཚོ་བཏང་ནས་ཡིན་རྒྱུ་མི་ཁུག་གི་རེད། རེད། མི་ཁུག་བྱས་ཨ་ནི་ངས་ཁོང་ཚོ་ལ་བོད་ཀྱི་འཐབ་རྩོད་སྐོར་ལ་བོད་ཀྱི་གནས་སྟངས་སྐོར་ལ་བཤད་ཀྱི་ཡོད་རེད་བ། དཔེར་ན་རྗེ་བཙུན་མི་ལ་རས་པ་གི་མགུར་བཏང་གནང་ཡོད་དེ་ཚོ་མགུར་དབྱངས་དེ་ཚོ་ཞེ་པོ་ཅིག་ད་ངས་བཏང་གི་ཡོད་རེད། དཔེ་སྙན་པོ་ཡོད་རེད། དེ་དུས་ག་ནས་དམིགས་ཡུལ་གཙོ་བོ་ག་ནས་ཟེར་ན་རྗེ་བཙུན་མི་ལ་རས་པས་ཨ་ནི་མི་ཚོ་ཆོས་ལ་ཚུར་བཀུག་ཡ་ཆེད་དུ་ཨ་ནི་མགུར་བཏང་མི་རོགས་རེད་བ། གཞན་ག་རེ་བྱེད་དབྱངས་དེ་འདྲའི་སྙན་པོ་དེ་འདྲ་བཏང་བ་རེད་བ། ལགས་རེད་ལགས་རེད། ཨ་ནི་དེ་འདྲའི་བྱས་བྱས་དེ་ནང་བཞིན་ངས་ཀྱི་བོད་ཀྱི་འཐབ་རྩོད་སྒང་ལ་ཐོག་ལ་ཡ་ཨ་ནི་ཕྱི་རྒྱལ་ཚོ་ཨ་ནི་ཚུར་བཀུག་ཡ་ཆེད་དུ་ཨ་ནི་ངས་གླུ་སྙན་པོ་བཏང་ནས་ད་ད་ལྟ་བར་དུ་འདུག་སེ་བསྡད་པ་རེད། ལགས་རེད། སྤྱིར་བཏང་ད་ལྟ་སུད་སི་ནང་ཡོང་མཁན་ལས་ཕྱི་རྒྱལ་ཡོང་མཁན་བོད་པ་ཚང་མ་ལོ་ད་རེད། ང་ཡང་ཐོག་མ་པེ་ཤག་ཟ་ག་ཡོང་བ་རེད་དེ། ཡིན་ནའི་ཐ་མ་ཐ་མ་ཨ་ནི་ལོ་ཁ་ཤས་གཞུག་གུ་ད་དེ་ད་སྙིང་པོ་མི་འདུག་བསམ། ཨ་ནི་ག་ལེ་ག་ལེ་ག་ལེ་གཞས་བཏང་བྱས་ད་ད་ལྟ་བར་དུ་འདུག་སེ་བསྡད་པ་རེད། ལགས་རེད། འོ་སུ་འདུག་ག་ལོ། ཨ་མ་ད་དེ། ཁ་ཤས་ང་གྲུབ་ཐོབ་ཐང་སྟོང་རྒྱལ་པོ་འདྲ་པོ་འདུག་ཟེར་གྱི་འདུག་ད། ད་ཁ་སང་ང་སོག་ཡུལ་འགྲོ་དུས་ག་ནས་རེད་བ། ལགས་རེད། ང་ཇིང་གིས་ཁཱན་འདྲ་པོ་འདུག་ཟེར་གྱི་འདུག་ད་འོ་སུ་མ་རེད་ལ། རེད། ད་སོག་ཡུལ་འདི་དང་འབྲེལ་བའི་ཐོག་ནས་ང་མཇུག་དེ་དྲི་བ་བྱེད་ད་ར། དེ་ནས་རྒན་ལགས་འདི་ཡིན་ད། རྒན་ལགས་ད་ལྟ་ད་སྒྲ་སྙན་འདི་གསུངས་སོང་། སྒྲ་སྙན་འདི་བོར་ཏེ་ད་རྒན་ལགས་ཐོག་མ་འདི་སྒྲ་སྙན་གཅིག་རག་ཡ་འབྱོར་བ། འདི་ག་འདྲས་རག་པ་རེད། གཅིག་ད་ལྟ་འདིའི་ལོ་རྒྱུས་རུ་འདུག་རྒན་ལགས། ཨོ་ཡོད་རེད། སྒྲ་སྙན་གཅིག་ཨོ་འདི་གཅིག་གསུངས་རོགས་གནང་། འདི་ག་འདྲས་རེད་ཟེར་ན་རེད་བ། ངའི་ཨ་ཁུ་ལགས་སྐུ་ངོ་ཕ་ལྷ་རིམ་བཞི་རེད་བ། ད་སྐུ་ངོ་ཕ་ལྷ་ཞུ་མཁན་ཅིག་ཁྱེད་རང་དྲན་གྱི་རེད་བ། རིམ་བཞི་དེ་དུས་ཟློས་གར་གྱི་དབུ་འཛིན་ཕྱག་རོགས་རེད། དེ་དུས་འདི་གི་1975་དུ་བ་ཡིན་པས་ཕལ་ཆེར། ཨ་ནི་ཟློས་གར་དེ་དུས་ག་ནས་སུད་སི་ལ་འགྲོ་ཡ་དང་ཕྱི་རྒྱལ་འགྲོ་ཡ་དེ་འདྲས་ཀྱི་དུས་ཚོད་ཅིག་བྱུང་ཡོད་རེད། དེ་འདྲས་ལ་ངའི་ཨ་ཁུ་ལགས་རིམ་བཞི་ཁོ་རང་གིས་ད་ཅིག་བསམ་བློ་ལ་ཡ་དེ་སྒྲ་སྙན་རབ་ཅིག་དུ་བ་ཅིག་མངགས་ཅིག་བཟོས་བྱས་ཨ་ནི་ཕྱི་རྒྱལ་ལ་བཙོང་ཡག་གི་འཆར་གཞི་བསྟན་གནང་འདུག་བ། ཡིན་ནའི་ད་ཁོ་ལས་ཟེར་མཁན་དེ་དཔེ་རེད་བ། ཨ་ཁུ་ལགས་བརྗེད་གནང་འདུག་བ། སྒྲ་སྙན་དེ་ཕར་འཁྱེར་ཡ། ཁ་སང་ཨ་ཁུ་ལགས་དེ་ངའི་ཨ་ཁུ་ལགས་ཀྱི་སྒྲ་སྙན་དེ་ངའི་ཨ་མ་ལགས་རྩ་ནས་ད་ཕ་གིར་བཅོལ་གནང་བྱས་ཨ་ནི་གཞུག་གུ་ད་ངའི་ཨ་མ་ལགས་རྩ་ནས་ལེན་བྱས་ཕྱི་རྒྱལ་ལ་ཐལ་རེད་བ། དེ་བརྗེད། ཨ་ནི་སྒྲ་སྙན་དེ་ཡི་གེ་སྒང་དེ་བཞག་བཞག་པས་དེ་ཡི་གེ་དཔེ་མཐོ་པོ་མཐོ་པོ་སྤུ་གུ་ལག་པ་སྙོམ་ས་མེད་པ་ཅིག་ལ་ཕ་གིར་ཡི་གེ་ཐོག་ཐོག་དེ་རེད་བ། ད་ང་ཚོ་ཀ་བར་དུ་མ་སོང་ནས། ལགས་རེད་ལགས་རེད། རྩེ་རྩེ་དེ་བཞག་བཞག་ཨ་ནི་ང་ག་དུས་ཡིན་ནའི་སྒྲ་སྙན་དེ་ལྟ་གི་ཡོད་རེད་བ། སྒྲ་སྙན་སྙིང་རྗེ་མོ་ཞུ་ཨ་ནི་ང་ཚོ་མཚམས་མཚམས་ཡོད་བ། སེམས་ཅན་ཁ་ཤས་འདི་ག་རེ་འདི་རྒུན་འབྲུམ། སྤྱང་ཀུ་གི་རྒུན་འབྲུམ་ད་ཟ་འདོད་ཡོད་པ་བྱས་ཨ་ནི་མ་ཉོས་པ་ལ་འདུག་ཟེར་བལྟས་དེ་ནི་ཁ་འཁོར་ཆུ་འཁོར་བ་ཞིག་ཡོད་བ། ལགས་རེད་ལགས་རེད། འདི་ནང་བཞིན་ངས་དཔེ་སྒྲ་སྙན་དཔེ་དེ་གས་བལྟས་བྱས་ག་དུས་ནས་ཨ་ནི་ངའི་ཨ་མ་ལགས་ལ་ཡ་ད་ག་རེ་འོ་བྱས་ནས་ཨ་ནི་དཔེ་ཁ་ལ་ཆུ་འཁོར་འཁོར་ཉིད་ཀྱིས་ཨ་ནི་ངའི་ཨ་མ་ལགས་ཞུས་སྐུ་མཁྱེན་སྐུ་མཁྱེན་ད་སྒྲ་སྙན་དེ་ཡི་གེ་བཞག་བཞག་ནི་ང་ལ་སྐུ་མཁྱེན་ང་སྒྲ་སྙན་བཏང་བཅུག་རོགས་གྱིས། ཨ་མ་ལགས་ཀྱིས་ཁྱོན་ནས་ཡོང་གི་མ་རེད་གསུངས་འདུག་ག་ཚོད་ཨ་ཁུ་ལགས་ཀྱིས་བཅོལ་གནང་བ་རེད་བ། ལགས་རེད་ལགས་རེད། འདི་འདྲས་བྱས་ཐ་མ་ཐ་མ་གཞུག་གུ་ཨ་མ་ལགས་འུ་ཐུག་ན་ཡིན་ས་རེད། ཨ་ནི་ཨ་ཁུ་ལགས་ལ་ཞུས་བྱས་ད་དེ་སྒྲ་སྙན་བུ་ཡོད་དེ་འདྲས་དགོས་ཡོད་ཟེར་གྱི་འདུག་ཨ་ནི་འགྲིག་གི་རེད་ཟེར། ཨ་ནི་ཨ་ཁུ་ལགས་ཀྱིས་ད་འགྲིག་གི་རེད་གསུངས་འདུག་བ། ཨ་ནི་ང་ལ་སྒྲ་སྙན་རག་པ་སྒྲ་སྙན་ཆུང་ཆུང་ཡག་པོ་ཅིག་ཡོད། འདི་བཟོ་མཁན་དུས་ང་ཚོ་དབུ་དཀར་མོ་ལགས་ཞུ་མཁན་ཅིག་ཡོད་རེད། ཁྱིམ་ཚང་TCV་གི་སྒྲ་སྙན་བཏང་གནང་མཁན་ཤིང་བཟོ་བ་ཅིག་ཡོད་རེད། འོ་འདི་འདྲ་བྱས་ཨ་ནི་འདི་ནས་འགོ་ཚུགས་པ་རེད་བ། འདི་གཅིག་རེད། ད་འདི་ནས་ཁྱེད་རང་གིས་དྲི་བ་གཅིག་འདི་བཏང་གནང་པ་ཡིན་ན། ད་ག་འདྲ་ཟིན་ད་ནི་མིའི་མདུན་ལ་ཡ་སྒྲ་སྙན་བཏང་པ་ཟེར་ཞོར་བ་ད་པོ་རོ་ཕེ་ཤ་ནལ་ལི་ཟེར་བ་ལགས་རེད་ལགས་རེད། འོ་འདི་ སེ་མའི་པོ་རོ་ཕེ་ཤ་ནལ་ལི་ཟེར་ཞོར་བ། ད་ལྟ་འདི་ཐོག་མར་སྒྲ་སྙན་བཏང་ཡ་འདི་ད་ལྟ་སྒྲ་སྙན་རག་ཡ་འདི་ད་ལྟ་ རེད་རེད་ལགས་རེད་ལགས་རེད། ད་ཕྱི་རྒྱལ་དུ་བཏང་ཡ་གང་ཟེར་འདི་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་འདི་སྤུ་གུ་མདུན་ལ་ཡ་སྤུ་གུ་ས་ད་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་ང་ཚོ་གཞོན་ནུའི་གི་སུད་སི་གི་འཛོམས་ས་དེ་བ་ལ་ང་ཚོ་བཏང་ག་འགྲོ་གི་ཡོད་རེད་བ། དེ་འདྲའི་བཏང་ག་འགྲོ་དུས་ག་ནས་ངས་ག་དུས་ནས་སྒྲ་སྙན་འདི་ད་ངའི་སྐྱེ་དམན་འདྲ་པོ་ཞིག་ཁྲིད་འགྲོ་གི་ཡོད་རེད་བ། ཡིན་ནའི་རེད་བ། རེད། ཁྲིད་འགྲོ་དུས་ག་ནས་ཨ་ནི་ཐེངས་མ་གཅིག་ད་ལྟ་གཞོན་ནུའི་སུད་སི་གི་གཞོན་ནུའི་འཛོམས་ས་ཅིག་ལ་ཡ་འདི་འདྲའི་ཅིག་དགོང་དག་ད་མཚན་ཚོགས་འདྲ་པོ་ཅིག་ལ་ཨ་ནི་ཇ་འཐུང་ས་དང་ཁ་ལག་ཟ་སའི་སྒང་ལ་ངས་སྒྲ་སྙན་བཏང་བསྡད་རེད། ལགས་རེད། དེ་འདྲ་དུས་ངའི་རྒྱབ་ལོགས་དེ་ལ་ཁྱོ་ག་ཞིག་དང་སྐྱེ་དམན་ཅིག་ཕྱི་རྒྱལ་གྱི་ ཡིན་པ་ཡིན་པ་ཡིན་པ། རྒྱབ་ལོགས་དེ་བ་ཅིག་ལ་བསྡད་བསྡད་ཤག་ཨ་ནི་ཞུ་ཉན་གྱི་འདུག་ངས་ཚར་བ་རེད་བ། ད་དེ་དུས་བི་རི་ཡོད་རེད་ད་ཅིག་དེ་ཆང་དེ་སུ་ད་ང་ཆང་བེད་སྤྱད་རེད་ད། ཨ་ནི་དེ་དུས་ག་ནས་ད་དེ་རེད་བ་ལོ་གཞོན་གཞོན་རེད། རེད། དེ་སུ་ཨ་ནི་མི་ཚང་མ་ཨེན་ཊར་ཊེན་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་ཞིག་ལ་ཨ་ནི་ཕྱི་ང་འདུག་ཚར་བ་ད་ཕྱི་རྒྱལ་སྐྱེ་དམན་དེ་གིས་ཨ་ནི་ཁྱོ་ག་དེ་གིས་ང་ལབ་སོང་། Oh, Loten, you sing so beautiful ཟེར། Could you please come and sing for us ཟེར། ཨ་ནི་ཁོང་ཚོ་དེ་འདྲ་བོད་ལ་ཕྱིན་འདུག་བ། བོད་ལ་ཕྱིན་ནས་བོད་ཀྱི་པར་དེ་འདྲ་མང་པོ་ཞེ་པོ་ཅིག་དེ་འདྲ་ཁོང་ཚོ་གིས་ཚུར་པར་བརྒྱབ་ནས་ཨ་ནི་དེ་དུས་ག་ནས་ཌི་ཡ་ཤོ་ཟེར་བྱས་དཔེར་ན་འདུག་སེ་གྱང་ལ་བསྟན་ཡ་ཞིག་འདུག་བ། ཡིན་པ་ཡིན་པ་ཡིན་པ། དེ་སྐབས་དེ་དེ་ཞེ་པོ་ཅིག་ཡོད་རེད། ལགས་སོ། དར་སོ་ཞེ་པོ་ཅིག་ཡོད་རེད་སུད་སི་ལ། དེ་འདྲ་ཞིག་འདི་བསྟན་གྱི་ཡོང་རོགས་ཞེས་ཟེར། ད་དེ་དུས་ང་བི་རི་ཡོད་རེད་བ། ལགས་རེད། ཨ་ནི་ངས་ཨོ་ཁེ་ལབ་རེད་ད། དེ་ནས་ང་ལ་ ཁོང་ཚོ་གསན་ཡིན་ན་ཉི་མ་གཉིས་གསུམ་སྔོན་ལ་ཡ་ད་ཕ་གིའི་གཞས་བཏང་ཡག་གི་ད་ཅིག་དུས་ཚོད་དེ་སླེབས་ཡོང་དུས་ག་ནས་ད་ངས་འོང་ཟེར་ལབ་ཚར་བ། ལགས་རེད། བཟའ་ཚང་དེ་གཉིས་ངའི་ནང་ལ་སླེབས་སོང་། བློ་བསྟན་ཟེར། Now you have to come and sing ཟེར། We have come to, you know, receive you ཟེར། What ལབ་ཡིན་རེད་བ། ག་རེ་ཞིག་ཡོད་ཟེར་ཡིན། ཁ་སང་ཁྱེད་རང་གཞས་བཏང་ཡ་ཁས་ལེན་ཟེར་ཟེར། དགོངས་དག་ཟེར། ངའི་མི་ཚེ་ནང་ལ་མི་མདུན་ལ་གཞས་བཏང་མ་མྱོང་ད། ད་ཅིག་བཞེས་སོང་། ད་དཔེ་བསགས་སོང་བསམ། ད་དཀོན་མཆོག་ད་དེ་དུས་ག་ནས་ད་ག་རེ་བྱེད་དགོས་ན་བསམ་སོང་། ཨ་ནི་ང་ཡོང་མེད་ཟེར་ལབ་ཡིན་རེད་བ། ཨ་ནི་བཟའ་ཚང་གཉིས་དེ་དཔེ་མིག་ཆུ་ཐོན་གྱི་འདུག་དཀོན་མཆོག་ཡང་ལོ། དཔེ་ད་ཕ་ར་སི་ཊེ་ཊི་བྱས་ནས། ལགས་རེད་ལགས་རེད། ད་ང་སྙིང་རྗེ་སོང་ཨ། སྙིང་རྗེ་ནས་ད་ག་རེ་བྱེད་དགོས་ན་བསམ། ཨོ་ཁེ་ཨོ་ཁེ་ལབ་ཡིན། I'll come ལབ་ཡིན་རེད་བ། ཁོ་ཚོ་འདུག་སེ་ཕྱིན་པ་དང་ངའི་གྲོགས་པོ་ཅིག་ཡོད། ཁོ་གི་ཊར་བཏང་མཁན་དཔེ་སྐད་གྲགས་ཆེན་པོ་རེད་སུད་སི་ལ། ངས་ཁོ་ལ་ཁ་པར་བཏང་ཡིན་པ། མཱ་རི་ཡོ་ཟེར་ཁོའི་མིང་། མཱ་རི་ཡོ། Can you please help me? ད་ང་དཔེ་སྡིངས་ཆ་སྒང་ལ་གཞས་བཏང་མི་400ཡིན་ན་འཇོན་གྱི་རེད་ཟེར་གྱི་འདུག་ཟེར། ཨ་ནི་ངས་ཀྱིས་ད་ག་རེ་བྱེད་དགོས་ཟེར། ང་སྡིངས་ཆ་སྒང་ལ་ཁྱོན་བཏང་མ་མྱོང་ལབ་ཡིན་རེད་བ། ང་ད་ལྟ་ནས་ཞེད་ཀྱི་འདུག་ཟེར་ལབ་ཡིན། དཔེ་དེ་འདྲས་དཔེ་སྙིང་ཁོ་ར་ལྡིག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 ་བྱེད་ཀྱི་འདུག་བ། ད་དཔེ་བསམ་སོང་། ཁོས་ཟེར། Don't worry ཟེར། Take hashish ཟེར། ཐ་མག་ནག་པོ་ཞིག་འདུག་བ། ལགས་ལགས། ཧ་ཤིཤ་ཟེར། ཨ་ནི་ངས་རེད་བ། ཧ་ཤིཤ་ཅིག་ཉོ་ག་ཕྱིན་ཡིན་རེད་བ། ཧ་ཤིཤ་འདུག་འཐེན་བྱས་ངས་ཀྱིས་ཅིག་བཏང་དགོས་བསམ་སོང་རེད་བ། ད་ག་ད་སྦྱང་གི་ཡོད་རེད་ད། ག་བ་ག་བ་སྐད་ག་ད་ཚ་གི་འདུག་བ། ཁོ་ཐ་མག་གི་རིགས་རེད་བ། རེད་རེད། འདི་ནས་བྱས་བྱས་ཡིན་ནའི་ད་ཕ་གིའི་བཏང་ས་དེ་ལ་ཕྱིན་ཡིན་རེད་བ། བཏང་ས་དེ་འགྲོ་དུས་ག་ནས་ཨ་ནི་ཕ་གིའི་མི་དཔེ་ཞུ་སླེབས་ཤག་ཧོལ་ཏག་ཏག་རེད་ཤག་ད་ག་རེ་བྱེད་དགོས་རེད་བསམ་སོང་། འདི་སྔོན་ནས་ངས་ཀྱི་འཆར་གཞི་ཞིག་བཏིང་ཡོད། དེ་དུས་ག་ནས་ཝོག་མེན་ཟེར་གྱི་ཡོད་པ། ཡིན་པ་ཡིན་པ་ཡིན་ལ། རི་ཝའིན་ཝོག་མེན་ཟེར་བ། རེད། ཝོག་མེན་དེ་ལ་ངས་ཀྱི་ཨ་མ་ལེའོ་བྱས། ལགས། གམ་པ་ལེའོ་བྱས། འདི་ནས་ཨ་ཁུ་པད་མ་རེ་བྱས། གང་ལྟར་འདི་ཚོ་གསུམ་ངས་གྲ་སྒྲིག་བྱས་ཡོད། བཅུག་ཡིན་པ། ལགས་རེད། ཨ་ནི་ངས་ཀྱི་དེ་ཨི་ཡར་ཕོན་བྱས་རེད་བ། ལགས་རེད། ད་མི་400ལྷག་དེ་ཡོད་རེད་ད། ལགས་རེད། ཨ་ནི་ངས་མ་ད་འདུག་བྱས་ན་ཁ་ཐུག་བྱས་ན་ཁོང་ཚོ་ཨི་ཡར་ཕོན་མཐོང་གི་རེད་བ། རེད་རེད། ཨ་ནི་ངས་དེ་ཞིག་བེད་བྱས་མ་དེ་འདྲ་རེ་བྱས། ཟུར་དེ་འདྲ་རེ་བྱས་གང་ལ་བསྡད་བྱས། ཨ་ནི་ངས་ཀྱི་one two three ཟེར་ཐག་སྣེམ། One two three ཨ་མ་ལེའོ་ཟེར་འདུག་སེ་བཏང་རེད། ལགས་རེད་ལགས་རེད། དེ་འདྲ་བཏང་ནས་དཔེ་ཡག་པོ་བྱུང་སོང་། གང་ཟེར་བརྗེད་མ་སོང་། ང་བརྗེད་ཀྱི་རེད་བསམ་པ་རེད་བ། ཁྱོན་ནས་བརྗེད་མ་སོང་། གང་ཟེར་ཕ་གིར་ང་ལ་འདི་བཏང་གི་ཡོད་རེད་བ། ཉིན་མོ། ལགས་རེད་ལགས་རེད། བཏང་གི་ཡོད་རེད་བ། དེ་ཚར་བ་དང་མི་གཉིས་གསུམ་སླེབས་སོང་། ད་ཁོ་ཅིག་ཁྱེད་རང་གཞས་སྙན་པོ་སོང་། ང་ཚོ་སང་ཉིན་གནངས་ཉིན་ཡང་ཅིག་བྱེད་འགྲོ་ཡོད་ས། བདུན་ཕྲག་གཅིག་ནས་གཉིས་ནས་ཡང་དེ་ལ་ཕྱིན། ཡང་འདི་བཏང་ཚེ་ནི་ཡང་མི་གཅིག་རེད་རེད། མི་རྒྱག་དགོས་མི་འདུག་བ། ལགས་རེད། མི་གཅིག་དགའ་པོ་བྱུང་ནས་མི་གཅིག་འདི་གིས་ཨ་ནི། རེད་རེད། གཞན་པ་ཞིག་ལ་ཁྲིད་འགྲོ་གི་འདུག་བ། ལགས་རེད་ལགས་རེད། ད་དེ་འདྲའི་བྱས་བྱས་ད་ལྟ་བར་དུ་དཔེ་ད་ལོ་35ཙམ་ཅིག་ངས་སུད་སི་ལ་གཞས་བཏང་གི་བསྡད་རེད། ལོ་གཉིས་ལས་ཀ་བྱས་ཤག་སྤྱིར་བཏང་ནམ་རྒྱུན་ནང་བཞིན། ལགས་རེད་ལགས་རེད། ཨ་ནི་ད་ལྟ་བར་དུ་དཔེ་ང་ལ་མེ་ནེ་ཇར་ཡོད་མ་རེད་ལ། ང་རང་ང་རང་བཙོང་ཁྱོན་ནས་ཤེས་ཀྱི་མེད། བཙོང་ག་འགྲོ་ཡ་བྱས་ཏེ། བཙོང་ག་ལྷ་མོ་དེ་ལ་ཨ་ནི་ཁ་བརྡར། ད་ཅིག་དགོས་ཡོད་ལབ་དགོས་རེད་བ། ལགས་རེད་ལགས་རེད། ཨ་ནི་སོ་སོ་མིང་རྫིག་པོ་བཟོ་དགོས་རེད་བ། ལགས་རེད་ལགས་རེད། འདི་ཁྱོན་ནས་ངའི་ཕ་མ་བཟང་པོ་རེད་བ། ལགས་རེད། རྒྱལ་བ་རིན་པོ་ཆེ་དང་ཕ་མ་བཟང་པོ་ཡོད་དུས་ག་ནས་ངའི་གཞས་འདི་ད་ཡ་ཅིག་ད་དེ་རིང་ནང་བཞིན་རེད། ངས་ཡ་མཆོད་པ་ཕུལ་ཡ་གི་ཐོག་ནས་ངས་གཞས་ཕུལ་གྱི་ཡོད་རེད་མ་གཏོགས། ང་བློ་ལྡན་རྣམ་གླིང་རྫིག་པོ་ཆགས་ཡོད་དང་། ང་བློ་ལྡན་གྱི་སྐད་གྲགས་བྱུང་བ་འདི་འདྲའི་ཐོག་ནས་ཁྱོན་ནས་མ་རེད་ད། ལགས་རེད་ལགས་རེད། དངོས་གནས་དྲང་ད་འདི་ངས་དེང་སང་ངས་ཁ་ཐུག་ལབ་ཀྱི་ཡོད། སྔོན་མ་ཡིན་ན་ཁ་ཅིག་འཚེར་གྱི་འདུག་བ། གང་ཡིན་ཟེར་ན་ད་དེ་དུས་ག་ནས་སོ་སོ་བརྟན་པོ་ཡོད་མ་རེད་བ། ཨ་ནི་མི་ལ་དྲི་བ་འདི་འདྲ་ཁ་ཤས་རྐང་ཚོ་ནག་པོ་འདི་འདྲ་བསྐུར་ག་ཡོང་གི་འདུག་བ། ད་དེང་སང་ངས་ཀྱི་དཔེ་ད་ངས་ཀྱི་ཐོགས་པ་མེད་པ་ངས་ཀྱི་ད་རི་ཨ་ལའི་ཟེ་ཤན་ཟེར་གྱི་ཡོད་རེད་བ། དབྱིན་ཇི་སྐད་དུ་མ་སོང་ནས། བྱས་ཙང་འདི་འདྲ་བྱས་བྱས་ངས་ད་འདུག་སེ་བསྡད་ཡོད། ལགས་རེད། དེ་ནས་ད་ལྟ་རྒན་ལགས་ཀྱིས་འདི་གསུངས་སོང་། ད་ཅིག་གཞས་འདི་ཚང་མ་ད་རེས་སྐུ་མདུན་མདུན་ལ་འབྲས་དཀར་ཅིག་ཕུལ་ཡོད་ར། ལགས། བྱས་ཙང་ད་དེ་སྔ་ཡིན་ན་རྒན་ལགས་ཀྱིས་ད་མང་པོ་ཕུལ་ཡོད་རེད་དེ། གྲངས་ཀ་ཅིག་བརྩིས་མེད་གསུངས་འདུག་ད་ཉེ་ཆར་ཅིག་གྲངས་ཀ་བརྩི་དུས་ཙམ་པ་ཧ་ལམ་ཐེངས་30ཙམ་ཅིག་30ལྷག་ལ། 30ལྷག་ཅིག་སྐུ་མདུན་མདུན་ལ་ད། ད་དེ་རིང་31ཡིན་པ་ཆ་ཤོད། ལགས་རེད། རྟེན་འབྲེལ་རྩ་བ་བྱས་རེད་བ། འོ་འདི་ཕུལ་དུས་ཙམ་པ་ད་ཅིག་སྐུ་མདུན་གྱི་མདུན་ལ་ཕུལ་བའི་རྒྱུ་མཚན་དེ་ཡིན་ནའི་རེད། སྐུ་མདུན་གྱི་བཀའ་སློབ་མང་པོ་རྒན་ལགས་ཉན་གནང་གི་ཡོད་རེད་བ། དེ་ཚོ་གི་བཀའ་སློབ་དེ་ཚོ་གིས་རྒན་ལགས་སྒྱུ་རྩལ་བའི་གི་བསམ་བློ་བཏང་སྟངས་ལ་འགྱུར་བ་འགྲོ་ཅིག་ག་འདྲས་ཡོང་གི་འདུག་རྒན་ལགས་ཡང་ནང་པའི་གི་སྒྱུ་རྩལ་བ་ལབ་ཅིག་གསུང་གི་འདུག་བུ་དིསི་ཨར་ཊིསི་ལབ་ཅིག་དེ་ག་འདྲས་བྱས་ནས་སླེབས་དཔེ་དགའ་པོ་བྱུང་། ཁྱེད་རང་གིས་དེའི་སྐོར་ལ་ཡ་ཏིས་དོ་སྣང་ཡག་པོ་གནང་འདུག་བ། རི་སར་ཆི་དེ་དགའ་པོ་བྱུང་། གང་ཟེར་ན་ད་ལྟ་ང་ད་སྤྱིར་བཏང་གི་ཨར་ཊིསི་ཟེར་དུས་ག་ནས་ཨ་ནི་དཔེ་ང་རྒྱལ་ཡོད་པ་ཟེར་འདྲ་པོ་དང་ཅིག་ང་རིན་པོ་ཆེ་དེ་ཤུགས་ཆེན་པོ་ཡོད་པ་རེད་དེ་རེད་རེད། ཁོ་སྤྱིར་བཏང་ཡོང་སྟངས་རེད་ཅེས་རེད་བ། ལགས་ལགས་ལགས། ད་ཡིན་ནའི་ང་ད་ཅིག་ག་ཚོད་ཆོས་ཤེས་ཀྱི་མེད་ཟེར་ནས་ཆོས་རག་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་བླ་མ་རྩ་ཆེན་པོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། སྐྱབས་རྗེ་གླིང་རིན་པོ་ཆེ། ད་ག་ནང་བཞིན་བླ་མ་མང་པོ་སྐུ་མདུན་ནས་ང་ཚོ་ད་ཞོར་ལ་ཕ་མ་ཚོ་ཆོས་ཞུ་ག་དེ་དུས་ག་ནས་ང་ཚོ་ཞོར་ལ་རེད་རེད་བ། ཁོ་ཅིག་བག་ཆགས་དེ་མོ་བཟོས་ནས་བསགས་ཡོང་གི་ཡོད་རེད་བ། རེད། དེ་འདྲའི་བྱས་རྗེས་སྤྱིར་བཏང་གི་ད་ག་ཞུ་དགོས་རེད། ཆོས་གལ་ད་དཔེར་ན་བླ་མ་དགེ་བཤེས་ལ་སོགས་ནང་བཞིན་ད་ང་ཚོ་ཡོད་མ་རེད་དེ། ཡིན་ནའི་ད་ཅིག་ཆོས་ཟེར་མཁན་དེ་ང་ཚོ་ལ་ཡ་ཆུང་ཆུང་ནས་བག་ཆགས་མང་པོ་བསགས་ཡོད་རེད་བ། དེ་འདྲའི་ཐོག་ནས་ད་ངས་ད་ལྟ་ ང་ད་ཨར་ཊིསི་རེད་ལབ་ཀྱི་ཡོད་རེད་ད། ལགས་རེད། ཨིན་ཝར་ཊེཌ་ཀོ་མ་རེད་བ། ང་རང་ཨར་ཊིསི་རེད་ཅེས་ལབ་ཀྱི་མེད་ད། སྒྱུ་རྩལ་པ་ལབ་ཡ་དེ་ཚོ་ག་རེ་ང་དེ་ཁོ་མིང་བཏགས་བཞག་པ་ཅིག་རེད་མ་གཏོགས་གང་ཡང་མ་རེད་བ། ད་ང་ཚོ་སྒྱུ་རྩལ་པ་དེ་ཟེར་མཁན་དེ་ད་ང་རྒྱལ་ད་ཞེ་པོ་ཅིག་ཡོད་རེད་ཟེར་གྱི་ཡོད་རེད། ཚུར་ལབ་ཀྱི་ཡོད་རེད། ཁྱེད་རང་སྒྱུ་རྩལ་པ་ཡིན་ན་ཨ་ནི་ཁྱེད་རང་པ་དེ་རེད་ཟེར། ཨི་གོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ད་དེ་ང་རང་ཚོ་ནང་པའི་གི་ཆོས་ཀྱི་ཅིག་ད་གྲུབ་མཐའ་ཟེར་བ་རེད། ད་ལྟ་བ་དང་ཆོས་ཀྱི་ཆོས་བྱེད་སྟངས་དང་ཡང་ཁོ་ཏག་ཏག་བསྡད་ཀྱི་མི་འདུག་བ། ང་ཚོ་ཆོས་ཀྱི་ད་ནང་པ་སངས་རྒྱས་པའི་ཆོས་དེ་དམིགས་ཡུལ་གཙོ་བོ་དེ་གང་ཟེར་ན་ད་ང་རིན་པོ་ཆེ་ང་རྒྱལ་དེ་མར་བཅག་ཡ་རེད་བ། ད་ཡང་གཞས་བཏང་དུས་ག་ནས་ང་རྒྱལ་བྱས། ཡང་གཞས་ཚར་བ་དང་ཡང་སོ་སོ་བི་གའི་ཡང་ཅིག་ཆོས་ལ་མར་ཁུག་ཡ་སོགས་བྱས་པ་ཡིན་ན་ཡང་ཁོ་ཏག་ཏག་བསྡད་ཀྱི་མི་འདུག་བ། བྱས་ཙང་ངས་བསམ་བློ་ཞེ་པོ་བཏང་ཡིན། དེ་འདྲས་ཅིག་བསམ་བློ་བཏང་དུས་ག་ནས་ཨ་ནི་ག་རེ་བྱས་ཟེར་ན་ཐེངས་མ་གཅིག་སྐུ་མདུན་གྱི་བཀའ་སློབ་ཞིག་ནང་ལ་པོ་ཟི་ཊིབ་ཨི་གོ་ལོན་པ་ཡིན་པ་སྐོར་ལ་བཀའ་སློབ་ཡིན་ཟེར། པོ་ཟི་ཊིབ་ཨི་གོ་ཟེར་ན་ད་ག་རེ་ད་ག་འདྲ་ཅིག་བཟང་ཕྱོགས་ཀྱི་སྒོ་ནས་ད་ལགས་ལགས། ང་རིན་པོ་ཆེ་དེ་བཟང་ཕྱོགས་སྒང་ལ་ལགས་རེད། ཡོད་ཅོག་ར་པོ་ཟི་ཊིབ་ཨི་གོ་ལགས་རེད། དེ་ཅིག་བཀའ་གནང་བ་ཅིག་མཐོང་སོང་། ཨ་ནི་ང་དཔེ་དགའ་སོང་། ད་མ་གཞི་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ག་རེ་ཡིན་ན་ང་ཚོ་ཉན་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདི་སྐབས་དེ་ལ་ང་སྒྱུ་རྩལ་པ་ཅིག་ལ་ཡ་ཞེ་པོ་ཅིག་ཕན་ཐོགས་པོ་བྱུང་བསམ་སོང་བ། གང་ཡིན་ཟེར་ན་ད་པོ་ཟི་ཊིབ་ཨི་གོ་ཟེར་དུས་ག་ནས་ད་ནམ་རྒྱུན་ཨི་གོ་སྒང་སླེབས་དུས་ག་ནས་ད་རྒྱལ་བ་རིན་པོ་ཆེ་གི་ལྷག་ད་ཅིག་བསླབ་བྱ་སྐྱོན་ཡ་ཟེར་མཁན་དེ་ཡོད་མ་རེད་བ། དེ་དུས་ད་ང་ག་རེ་རེ་བྱེད་དགོས་ན་བསམ་བསྡད་ཀྱི་ཡོད་རེད། ང་ཕ་གི་ཐེངས་མ་གཅིག་ངའི་བཟའ་ཚང་མཉམ་དུ་ཡང་ང་འདི་སྐོར་ལ་དཔེ་རྩད་ཤོར་སོང་། ངའི་བཟའ་ཚང་གིས་ཟེར་you are narcissist ཟེར། ད་རེད་བ། བཟའ་ཚང་ཟེར་མཁན་དེ་ག་རོ་རྒྱུན་རིང་པོ་བསྡད་ན་ཐོག་མར་ང་ལ་མིག་ཤོར་སེམས་ཤོར་ཡ་དེ་ང་གཞས་བཏང་ནས་ཤོར་བ་རེད། ལགས་རེད། ད་ཡིན་ནའི་དེ་འདྲའི་ཁོ་འཇིག་རྟེན་འགྲོ་སྟངས་རེད་བ། ད་ག་རོ་ཅིག་ནས་ཡང་ཅིག་ད་མི་ཚང་ཤིབ་ཤིབ་ཤིབ་ན་ཅིག་ཟེར་ཡ་ཅིག་ཡོད་རེད་བ། ལགས་རེད། ང་དེ་འདྲའི་ཁྱེད་རང་ནར་སི་སི་རེད། ཁྱེད་རང་ཨི་གོ་ཨིསི་རེད་ལབ་ཀྱི་འདུག་འདི་འདྲའི་དང་འདི་འདྲའི་ཐོག་ནས་བསམ་བློ་མང་པོ་གཏོང་དུས་ག་ནས་སྐུ་མདུན་གྱི་པོ་ཟི་ཊིབ་ཨི་གོ་གསུང་དུས་ག་ནས་ཞེ་པོ་ཅིག་ཕན་སོང་། ག་འདྲ་ཞིག་ཕན་སོང་ཟེར་ཡ་ཅིག་ཡོད་རེད་བ། ལགས་རེད། ངས་འདི་ཞུ། གང་ཡིན་ཟེར་ན་ད་པོ་ཟི་ཊིབ་ཨི་གོ་ཟེར་དུས་ག་ནས་གཞན་དག་ཁེ་པོ་ཞིག་རེད་མི་འདུག་བ། ལགས། དཔེ་སོ་སོ་གི་ལས་ཀ་ཆེན་པོ་ག་རེ་བྱས་ནས་ལྷག་པར་དུ་སོ་སོའི་ལས་ཀ་ག་རེ་བྱས་ནས་གཞན་ཕན་སྒྲུབ་པའི་ཆེད་དུ། ངས་དེ་རིང་ལས་ཀ་བྱས་བཏང་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་དགའ་པོ་བཟོ་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། ངས་ལས་ཀ་འདི་བྱས་ནས་མི་མང་པོ་ཞེ་པོ་ཅིག་ཨ་ནི་འཚོ་བ་སྐྱེལ་ཡ་ལ་རོགས་པ་བྱེད་ཀྱི་ཡིན་ཟེར་ཡ། སྤྱིར་བཏང་གི་དཔེར་ན་མི་ཨི་གོ་ཨིས་ཊིག་ཞེ་པོ་ཅིག་གི་ཕ་གིའི་པེ་ཤག་ཞེ་པོ་ཅིག་ཁྱེར་བྱས་སོ་སོ་ཁེ་ཕན་དོན་དག་ལ་ཨ་ནི་མི་ལ་པེ་ཤག་སྤྲད་ཡ་དེ་འདྲ་འདུག་བ། དེང་སང་ཅིག་སོ་སོ་སྐད་གྲགས་ཡོང་ཆེན་པོ་བཟོ་ཡ་ལ་ཨ་ནི་ཕ་གིའི་དྲ་རྒྱའི་ནང་ལ་ཅིག་ཞེ་པོ་དེ་འདྲ་འདྲ་མི་འདྲ་འཁྲབ་ཀྱི་འདུག་བ། ལགས་རེད། ལགས་རེད། དེ་འདྲ་མ་ཡིན་པ་ད་སོ་སོ་རང་གི་ད་ང་ག་རེ་ཞུ་དགོས་རེད། ད་པོ་ཟི་ཊིབ་ཨི་གོ་ཟེར་ན་སོ་སོ་བྱས་པ་དེ་ད་རྗེས་སུ་ཡི་རང་བྱེད་ཤོར་བ། ངས་འདི་བྱས་ནས་མི་ཚོ་ཕན་གྱི་རེད་བསམ་བསམ་པའི་སེམས་གཏིང་ནས་བྱས་ཙང་འདིའི་སྐོར་ལ་ང་དཔེ་ཐབས་ལམ་ཡག་པོ་ཞུ་རོགས། ཐབས་ལམ་ག་འདྲ་རེད་ཟེར་ན་ད་ང་གཞས་བཏང་གི་ཡོད་རེད་བ། ལགས་རེད། གཞས་བཏང་དུས་ག་ནས་ད་ང་སྡིངས་ཆའི་སྒང་ལ་འགྲོ་དུས་ག་ནས་ད་ཕ་གིའི་བསམ་བློ་ཞེ་དྲག་མ་བཏང་ན་པོ་ཟི་ཊིབ་ཨི་གོ་ག་ཟེར་ནེ་གེ་ཊིབ་ཨི་གོ་སྒང་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ད་ངའི་དོན་དག་ལ་འགྲོ་གི་ཡོད་རེད་བ། རེད་རེད། ང་སྐད་གྲགས་ཆེན་པོ་བྱུང་ད་ངས་དེ་རིང་མི་དེ་ཚོ་ཏག་ཏག་བཟོ་དགོས་བསམ་བསམ་བྱེད་ཡོད་རེད་བ། ལགས་རེད་ལགས་རེད། ད་ང་འདི་སྐུ་མདུན་གྱི་པོ་ཟི་ཊིབ་ཨི་གོ་འདི་སྒང་ལ་གསུངས་པ་ནས་བྱས་ནས་ཨ་ནི་ང་ག་རེ་བསམ་ཟེར་ན། ཨ་ཙི་ད་འདི་ད་ཞུ་འདུག་བསམ་རེད་བ། ཨ་ནི་ངས་ག་རེ་བསམ་ཟེར་ན། ད་འདི་ངས་ཀྱི་ང་རང་ཚོ་ནང་པའི་གི་ཨར་ཊིསི་ཚོ་ལ་འདི་འདྲ་ཅིག་ཕན་ཐོགས་མ་ཡོང་བསམ། ཨ་ནི་ངས་ཀྱི་བསམ་བློ་མང་པོ་བཏང་ཡིན། ད་ག་འདྲ་རེ་བྱེད་དགོས་ན་བསམ་ཟེར་བ། འདི་འདྲ་ཅིག་སྐབས་ལ་ང་ག་རེ་བསམ་བློ་འཁོར་ཟེར་ན། ད་ཅིག་གཞི་ཅིག་དགོས་རེད་བ། ལགས་རེད་ལགས་རེད། ཅིག་ད་ག་བསམ་བློ་འཁོར་མ་རེད། ད་ག་འདྲས་ཨབ་ལའི་བྱེད་ཀྱི་རེད་རེད་རེད། ལག་བསྟར་བྱེད་སྟངས་དེ་ལག་བསྟར་བྱེད་སྟངས་ཅིག་ཡོད་རེད་བ། ལག་བསྟར་བྱེད་སྟངས་ཅིག་ཡོད་རེད་བ། དེ་ག་འདྲས་སོང་ཟེར་ན་ཨ་ནི་ངས་ཀྱི་གཞས་མ་གཏོང་གོང་ལ་ཉི་མ་གསུམ་སྔོན་ལ་ངས་ཀྱི་ཨ་ནི་སྒོམ་རྒྱག་གི་ཡོད། སྒོམ་དེ་ཡང་ད་ད་ག་ཟེར་ཡང་ཅིག་ཞེ་པོ་ཅིག་གི་སྒོམ་དེ་འདྲ་ཁྱད་མ་རེད། ག་ཟེར་ན་ད་ལུས་ངག་ཡིད་གསུམ་སྒོ་ནས། ལུས་ཀྱི་སྒོ་ནས་ཨ་ནི་ད་དེ་བ་ད་ང་ཚོ་མི་ད་ཟེར་གི་མ་རེད་བ། ཡིན་ནའི་ད་འབུ་ནམ་རྒྱུན་ཡིན་ན་དེ་བ་འབུ་རེ་བྱུང་ན་དུག་སྦྲང་བྱུང་ན་ང་ཚོ་ཐ་ཤག་བསད་བྱེད་བ། ལགས་རེད་ལགས་རེད། འདི་མ་ཡིན་པ་རེད་བ། ཁོ་གི་ཁ་ཤོ་རེད་ཁོ། ཅིག་མ་བསད་པ་བྱས། ད་ག་ནང་བཞིན་ད་ལུས་བྱས། ངག་གི་ཐོག་ནས་ཨ་ནི་ཚིག་རྩུབ་པོ་མ་བཤད་པ། མི་ལ་སྡུག་ཅག་མ་བཤད་པ། ལགས་རེད་ལགས། ཨ་ནི་ད་ག་ནང་བཞིན་ཡིད་ཀྱི་ཐོག་ནས་ཨ་ནི་དཔེ་སེམས་རེད་བ། ད་ལུས་ངག་སོགས་དང་མི་ལ་ཚིག་རྩུབ་པོ་མ་བཤད་པ། ཨ་ནི་ཡིད་ནང་ལ་ཨ་ནི་སེམས་ནང་ལ་དཔེ་ཨ་ནི་བསམ་བློ་འདྲ་མི་འདྲ་མང་པོ་མ་འཁོར་བ། ཨ་ནི་སོ་སོ་གི་ད་ལྟ་ད་བདུན་ཕྲག་ཉི་མ་གསུམ་སྔོན་ལ་ཨ་ནི་འདི་སྒོམ་བྱས་ཨ་ནི་མི་ལ་ཕན་པ་སྒྲུབ་ཀྱི་ཡིན་བསམ། ཨ་ནི་རྒྱལ་བ་རིན་པོ་ཆེ་དང་ལྷ་ཆོས་སྐྱོང་སྲུང་མ་ད་གང་ལྟར་སོ་སོ་གི་ནམ་ཚོད་ཡི་དམ་དེ་ཚོ་དཔེ་དྲན་དགོས་དེ་ཚོ་དྲན་བྱས་ཨ་ནི་དཔེ་སོ་སོ་དཔེ་གཙང་མ་བཟོ་གི་ཡོད་པ། To clean. རེད་བ། ཉི་མ་གསུམ་ནང་ལ་འདི་གཙང་མ་སོ་སོ་དཔེ་ནས་གཞི་ཡག་པོ་ཞིག་གནས་ཐུབ་པ་ཡིན་ན་རེད་བ། ཨ་ནི་སྡིངས་ཆའི་སྒང་འགྲོ་དུས་ག་ནས་སོ་སོ་རི་འདྲ་པོ་འཁོར་གི་འདུག་རི་ཟེར་མཁན་དེ་མར་ཟག་ཡ་ཡོད་མ་རེད་བ། རེད་རེད་རེད། མཚམས་མཚམས་འདི་འདྲའི་གཞས་བཏང་དུས་ག་ནས་མི་སྤྱོད་པ་ཉུང་པོ་འདི་འདྲའི་ཡང་མཚམས་མཚམས་རྙེད་དགོས་ཡ་དེ་འདྲ་ཡོད་རེད་བ། རེད་རེད་རེད་རེད། ཡང་མཁའ་འགྲོ་མ་སྙིང་རྗེ་མོ་འདི་འདྲའི་གི་ཡང་ནི་བྱས་ཙང་འདི་འདྲའི་གི་ད་འཁྲུག་ཡ་ཉེན་ཁ་ཡོད་རེད་བ། རེད་རེད་རེད། ཉགས་མི་འདུག་རེད་རེད་རེད། བྱས་ཙང་འདི་ངས་ཀྱི་དཔེ་འདི་ངས་ཀྱི་ཡང་སྲིད་འདི་བ་བཤད་དུ་ཡོད། ང་ཚོ་ཨར་ཊིསི་ཚོ་ལ། ཨ་ནི་བྱས་ཙང་ད་ད་ལྟ་པོ་སི་ཊིབ་ཨི་གོ་འདི་སྒང་ལ་སླེབས་ཡོང་དུས་སྒང་ལ་པོ་སི་ཊིབ་ཨི་གོ་འདི་ང་ཚོ་ད་ག་རེ་ཟེར་ན་གཞན་དག་ཁེ་ཁུ་ཞིག་མ་རེད། བྱེད་མ་ཐུབ་པ་མ་རེད། པོ་སི་ཊིབ་ཨི་གོ་ཟེར་དུས་སྒང་ནས་སོ་སོས་བྱས་པ་དེ་ད་སྐུ་མདུན་གྱི་རྒྱུན་དུ་ནས་གཞན་ཕན་སྒྲུབ་ཡ་རེད་བ། གཞན་ལ་ཡ་སོ་སོ་རེད། གཉེན་སོ་སོ་ཁེ་ཕན་འགྲོ་ཡ་མིན་པ་གཞན་ཕན་པ་སྒྲུབ་ཡིན་ན་སོ་སོ་ཡང་རང་ཤུགས་ཀྱིས་འདི་ནང་ཚུད་ཀྱི་ཡོད་རེད་བ། ད་འདི་འདྲས་ཀྱི་དཔེ་ཐབས་དང་ཇུས་མང་པོ་ཡོད་རེད་བ། ཧང་སང་རང་ང་ཚོ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་འདི་ཚོ་ཞུ་རེད་འདུག་བ། ད་ཅིག་ཞུ་ཞུ་པོ་ཏི་མང་པོ་ཀློག་ཡོད་མ་རེད་དེ། ལས་གནད་འགག་འདི་ཚོ་ང་ཚོ་ག་རེ་ཡིན་ནའི་ད་བླ་མ་མང་པོས་བཀའ་གནང་ཡོད་རེད་བ། ལ་རེད་ལ་རེད། འདི་འདྲས་བྱས་ཤིག་ད་འདི་སྐོར་ལ་ངས་འགྲིག་སོང་། འགྲིག་སོང་། དཔེ་ཡག་པོ་བྱུང་སོང་ཁྱེད་ལ། དེ་ནས་འདི་ཡིན་གྱི་ལ། ད་ད་ལྟ་ག་རེ་ཟ། སྤྱི་བཏང་གི་ང་ཚོ་གི་གཞས་པ་ཡིན་ནའི་རེད། སྒྱུ་རྩལ་པ་ཡིན་ནའི་རེད། ཁོ་སྡིངས་ཆ་སྒང་ལ་སླེབས་ཚར་དུས་ཙམ་པ་མ་སླེབས་གོང་ལ་གྲ་སྒྲིག་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་ར། ཁོ་གི་ད་ཅིག་དུས་ཚོད་དེ་ལ་ཚར་དགོས་ཀྱི་རེད། དེ་ནས་ཕར་གོམ་པ་གསུམ་རྒྱག་གི་ཚུར་གོམ་པ་ལྔ་རྒྱག་གི་ཡར་འགྲོ་གི་མར་འགྲོ་གི་ཚང་མ་གྲ་སྒྲིག་བྱེད་དགོས་ར། ད་ལྟ་རྒན་ལགས་ཀྱིས་གསུང་ཡ་བྱས་ན་སྡིངས་ཆའི་སྒང་ལ་སླེབས་དུས་ཙམ་པ་ང་གྲ་སྒྲིག་ཁྱོན་ནས་བྱེད་ཀྱི་མེད། ཁོ་ག་རེ་དྲན་པ་དེ་གློ་བུར་བྱེད་ཀྱི་མི་འདུག་གྲ་སྒྲིག་བྱེད་ཡ་གི་ལུགས་སྲོལ་མེད་ཅེས་གསུང་གི་འདུག་བྱེད་སྟངས། དེ་སྒྱུ་རྩལ་བ་གཞན་དག་དང་བརྩིས་ན་ཞེ་པོ་ཅིག་ངས་དམིགས་བསལ་ཅིག་མཐོང་གི་འདུག་དེ་ག་འདྲ་ག་རེ་ལབ་དགོས་རེད་རྒན་ལགས། རེད། ད་དེ་སྤྱི་བཏང་ད་ལོ་མང་པོ་ད་ང་ལོ་30 35 36 37གཞས་བཏང་གི་བསྡད་རེད་བ། སྡིངས་ཆའི་སྒང་ལ་as a professionally ཅིག་ཁོ་གཞས་རང་བཏང་མཁན་རིགས་ཀྱི་ཐོག་ནས། གཉིས་ནས་ག་རེ་ཟེར་ན་དེ་གི་ངས་གོང་དུ་ཞུས་པ་ནང་བཞིན་ད་ལྟ་ངས་ཀྱི་དཔེ་ཅིག་བཞག་མ་སོང་། ད་ཨར་ཊིསི་གི་སྒང་ལ་ད་ལྟ་སྒོམ་རྒྱག་སྟངས་ལ་རེད་ལ་རེད་ལ་རེད། ལུས་ངག་ཡིད་གསུམ་གྱི་འདི་བྱས། ད་འདི་པི་རེ་པ་རེ་ཤན་ཟེར་ནས་ད་ཁྱེད་རང་གསུངས་ནང་བཞིན་སྤྱི་བཏང་གཞས་བཏང་མཁན་ཚོ་མང་པོ་བྱས་ནི་བྱས་ནི་ཅིག་དུ་བ་ཅིག་ད་ནི་ཚ་གི་ཚ་གི་རུ་བྱས་ནི་ཅིག་ད་འདྲ་མི་འདྲ་མང་པོ་བྱེད་ཀྱི་རེད་བ། ད་ལ་རེད་ལ་རེད། ཁྱེད་རང་གསུངས་རེད་ཡ། གོམ་པ་ཁ་ཤས་ཀྱང་མ་ཅིག་ཅིག་ད་དུས་ཚོད་འཕྲད་ཚོ་ཀི་ལཱས་རུམ་གྱི་སྐད་ཆ་རེད་བ། སློབ་གྲྭའི་ནང་ལ་ད་སློབ་གྲྭ་ཟེར་མཁན་དེ་ཐོན་ནས་ཨ་ནི་ད་ག་ལོ་ག་ལོ་སོ་སོ་ཅིག་གདེང་ཚོད་ཅིག་དགོས་རེད་བ། ད་དེ་གདེང་ཚོད་མ་སླེབས་ན་ཨ་ནི་གཞས་བཏང་ཡས་སྡིངས་ཆའི་སྒང་ལ་ཨ་ནི་ཚ་གི་ཚ་གི་བྱས་ན་ཨ་ནི་ཁོ་ད་ལྟ་ཞེ་དྲག་ཞེ་དྲག་སླེབས་མེད་པའི་སྐད་ཆ་རེད། དེ་ཡོད་དུས་ག་ནས་ད་ང་ཡང་ད་ལྟ་འདི་གི་གོང་དུ་ཞུས་པ་ནང་བཞིན་ད་ལྟ་ངས་ད་ལྟ་ལུས་ངག་ཡིད་གསུམ་གྱི་ད་ལྟ་སྐད་ཆ་བཤད་ཅིག་འདུག་བ། དེ་གཅིག་བྱས་ཨ་ནི་བླ་མ་སྒོམ་ཡག་རྒྱལ་བ་རིན་པོ་ཆེ་སྒོམ་ཡག་ད་ག་ནང་བཞིན་ད་སོ་སོ་གི་དེ་རིགས་བྱས་ནས་ཅིག་མི་ལ་ཕན་ཐོགས་ཀྱི་ཡིན་སེམས་སྤྱི་བཏང་ད་རེད། ངས་ཀྱི་ང་རྒྱལ་ཟེར་ཡ་དེ་ཡོད་རེད། ད་དེ་ཁོ་མིའི་འགྲོ་སྟངས་རེད། ཡིན་ནའི་ངས་འདི་ཡང་དེ་ནས་ང་རྦད་དེ་དེ་བ་ཐོག་ལོམ་འཇོག་ལོམ་དེ་འདུག་ཐོབ་ཟིག་ཡོད་མ་རེད་ད། ཡང་དེ་བ་ཁ་ཤས་ཡང་སེ་ནོ་འཐེན་ཡོད་རེད་བ། ལ་རེད། ད་ཡིན་ནའི་འདི་འདྲའི་ཆོས་ཆོས་ཟེར་མཁན་དེ་པོ་ཏི་དེ་ཚོ་མར་བྲིས་བཞག་པ་དེ་ཉམས་མྱོང་བསགས་ནས་མར་བྲིས་བཞག་པ་རེད། ཕ་གིའི་ལྷ་ནས་མར་འདི་འདྲ་འདི་འདྲ་རེད། ཡེ་ཤུ་གི་ལྷ་གིས་གསུངས་པ་ནང་བཞིན་འདི་འདྲ་མ་རེད་བ། ད་ལྟ་ཕྲན་ཀ་མ་ང་རང་ཚོ་ད་ལྟ་ནང་པ་སངས་རྒྱས་པའི་ཆོས་འདི་ག་རེ་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་བ་སྤྱད། དེ་ནས་ད་བད་འདི་སྐབས་ཀྱི་མཁས་པ་མང་པོ་ཞེ་པོ་ཅིག་གིས་ད་ལོ་བརྒྱ་ཕྲག་མང་པོ་འདི་སྐོར་ལ་དགོངས་པ་བཞེས་ནས་ཨ་ནི་འདི་འདྲ་འདི་འདྲ་འདི་འདྲ་བྱས་ནས་ཨ་ནི་ང་རང་ཚོ་གི་ད་ཆོས་འདི་འདི་འདྲ་ཅིག་བྱས་པ་རེད་བ། ཆགས་པ་རེད་བ། ལ་རེད་ལ་རེད། དེ་ཡིན་དུས་ག་ནས་ང་ཚོ་མཚམས་མཚམས་འདི་སུ་ངས་ཟེར་གྱི་ཡོད། ང་པོ་ཏི་ཁྲི་ཕྲག་འབུམ་ཕྲག་ཀློག་ཐུབ་ཀྱི་མེད་དེ། ཡིན་ནའི་པོ་ཏི་གཅིག་ནང་ལ་ཡང་སེན་ཊེན་སི་གཅིག་ཀློག་པ་ཡིན་ན་འདི་ཡག་པོ་བྱས་ང་ཚོ་གི་མགོ་ཡག་པོ་ཚོས་པ་ཡིན་ན་འདི་ལྡེ་མིག་འདྲ་པོ་རེད་འདུག་བ། རེད་རེད་རེད། འདི་ལྡེ་མིག་འདི་ཡག་པོ་བྱས་ད་ལྟ་ཀློག་པ་དེ་ད་སོ་སོ་དེ་ལག་ལེན་ཡག་པོ་བསྟར་བ་ཡིན་ན་སེན་ཊེན་སི་གཅིག་གིས་པོ་ཏི་ཆ་ཚང་ལ་ཁ་ཕྱེ་ཡོང་གི་འདུག་བ། རེད་རེད་རེད། ཁ་ཅིག་ང་རའི་གི་འདིར་ད་ཉམས་མྱོང་ཐོག་ནས་ཞུ་གི་ཡོད་ད། དེ་འདྲའི་ཕྱོགས་ནས་ད་ངས་གི་ད་ལྟ་བྱས་ཙང་ད་ང་ཚོའི་དྲི་བ་དེ་ག་རེ་གསུངས་པས། ངས་མཚམས་མཚམས་དེ་འདྲ་རྒན་ལགས་ཀྱིས་ད་ག་ལོ་རེད། གྲ་སྒྲིག་མ་བྱས། གྲ་སྒྲིག་མ་བྱས་བྱས་པ་ད་བྱས་ཙང་འདི་ད་ལྟ་ལུས་ངག་ཡིད་གསུམ་བྱས། ད་སྡིངས་ཆའི་སྒང་སླེབས་དུས་ག་ནས་ཨ་ནི་ངས་གི་སྤྱི་བཏང་ད་ངས་ད་ལྟ་གྲ་སྒྲིག་ཟེར་ཡ་དེ་ག་རེ་ཟེར་ན་དམིགས་བསལ་གྱི་ཅིག་ཚ་གི་ཚ་གི་ཅིག་གྲ་སྒྲིག་བྱེད་ཡ་སྦྱོར་བ་ད་དེ་འདྲ་གི་ཡོད་མ་རེད། ད་ད་ལྟ་ལུས་ངག་ཡིད་གསུམ་འདི་ཅིག་བྱས། འདི་ནས་ངས་སྤྱི་བཏང་གི་སྔོན་མ་ཡིན་ན་འགོ་ཚུགས་དུས་ག་ནས་ད་སུ་དང་སུ་ཡིན་ན་ཡང་ཅིག་རིམ་པས་ཀྱི་ཅིག་འདི་ནང་འགྲོ་ཡ་ཅིག་གི་ཅིག་ཡོད་རེད་བ། ལ་རེད་ལ་རེད། འདི་ག་ནས་ཟེར་ན་ངས་དཔེར་ན་གཞས་ག་རེ་བཏང་གི་ཡོད་མེད་དུ་ཚང་མ་ལ་ངས་ཀྱི་ཐོ་ཅིག་ཡོད་བ། ད་ཐོ་འདི་ཡང་དཔེ་འགོ་བཙུགས་དུས་ག་ནས་ད་ཅིག་དང་པོ་འདི་བ་ལ་ངས་ཀྱི་ད་ཅིག་འདི་འདྲ་རེ་ཅིག་ཡིན་བསམ་བསམ་རེ་ཅིག་ཁོ་ཡང་རིམ་པར་ཞིག་ཡོད་པ་ཡིན་ན་ཡང་ཁོ་ཕ་ལོ་འདི་ཡག་ག་ཡོད་རེད་བ། ལ་རེད་ལ་རེད། ད་དེང་སང་ད་ལོ་མང་པོ་འདིའི་གཞུག་གུ་ད་ལོ་ཁ་ཤས་གཞུག་གུ་ལ་ཨ་ནི་སོ་སོ་གི་ག་ལེ་ག་ལེ་ག་ལེ་ད་ཁོ་གཅིག་ནས་ད་ཆོས་པ་རང་བྱས། གཉིས་ནས་ད་ཆོས་པ་རང་གི་བསམ་བློ་བྱས་འདུ་ཤེས་དེ་བྱས། ཨ་ནི་གཉིས་ནས་གང་ཞིག་བ་ཟེར་ན་ད་སོ་སོ་གཞས་འདུག་སེ་ཤེས་ཀྱི་ནི་ཡོད་རེད། ཨ་ནི་ངས་ག་རེ་བྱེད་དགོས་ཟེར་ན། ད་དཔེར་ན་ཁོར་ཡུག་ལ་རག་ལས་ཀྱི་རེད་ད། ཨ་ནི་ཁོར་ཡུག་ལ་དཔག་པའི་གི་རང་བཞིན་གྱི་སོ་སོ་གི་ད་ཁོར་ཡུག་སྟོང་ཕྲག་མང་པོ་ནང་ལ་ཡོང་གི་རེད། ད་དེ་ཁོར་ཡུག་རེ་རེ་ལ་ཡང་དཔེ་གྲ་སྒྲིག་ཞེ་པོ་བྱེད་ཡ་གི་ཡོད་མ་རེད་བ། ལ་རེད་ལ་རེད། ད་གཙོ་བོ་དེ་སོ་སོ་དཔེར་ན་ཞི་གནས་ལ་ཡང་དཔེར་ན་ད་ཅིག་ད་གིན་ངས་སྒོམ་ཡ་ཅིག་འདུག་བ། ལ་རེད་ལ་རེད། དེ་གཙང་མ་བྱས། སེམས་གཙང་མ་བྱས། ཨ་ནི་ངས་གི་སྡིངས་ཆའི་སྒང་ལ་ཡོང་དུས་ག་ནས་ཧོབ་སྒང་ལ་སེ་ཀེན་གཅིག་ནང་ལ་ངས་ཧ་གོ་གི་རེད་ད། གཞས་ག་གི་འགོ་བཙུགས་ཡོད་མེད། རེད་རེད་རེད་རེད། རེད་བ། ལ་རེད་ལ་རེད། གང་ཟེར་ཁོར་ཡུག་སོ་སོ་ལ་ཡ་གཞས་ད་རེད་མ་རེད་ཡོང་གི་རེད་བ། ལ་རེད། ཁོར་ཡུག་གཅིག་གཅིག་པོ་ཁ་ཅིག་དེ་ཡང་ཚང་མ་ལོ་གཅིག་པ་ཡིན་ན་ནི་སུ་ལོག་ག་རེད་བ། བྱས་ཙང་འདི་འདྲའི་བྱས་བྱས་འདིའི་དཔེར་ན་ང་རེ་གི་ཞུ་བའི་གཅིག་ཡིན་རེད་བ། ལ་རེད། འདི་འདྲའི་མང་པོ་ཡོད་རེད། ད་དཔེར་ན་ཞུ་ད་གལ་ཆེ་ཤོས་དེ་སེམས་པ་རྣམ་པར་བྱས་ནས་དཔེར་ན་སོ་སོ་གཞས་བཏང་ནས་མི་ལ་ཕན་གི་རེད། ད་ངས་འདི་གཞས་བཏང་ནས་མི་ཚོ་ད་དཔེར་ན་ངས་ཀྱི་ཕྱི་རྒྱལ་མང་པོ་ཡོད་རེད། རྒྱ་གར་མང་པོ་ཡོད་རེད། ངས་གཞས་བཏང་དུས་ག་ནས་གཞས་བཏང་ནས་ཕྱི་རྒྱལ་མང་པོ་གཟིགས་རེད། བོད་པ་མང་པོ་ཡོད་འདུག་དེང་སང་། ལོ་གཞོན་གཞོན་ད་འདི་ཚོ་ཚང་མ་བོད་པ་འདི་ཚོ་ཅིག་ཕྱོགས་དབྱེ་བ་མེད་པ་ལ་རེད་བ། དེང་སང་ང་ཚོ་བོད་པའི་སྤྱི་ཚོགས་འདི་ལྕགས་ཟིང་པོ་རེད་བ། དགའ་མ་དགའ་ཐོག་ནས་ཞེ་དྲག་ཡོད་རེད་བ། དེ་འདྲ་མ་ཡིན་པ་སོ་སོ་ལ་ཕན་གྱི་འདུག་བསམ། མི་བློ་ལྡན་རྣམ་གླིང་ཟེར་མཁན་འདི་གིས་དངོས་གནས་ད་ལྟ་བར་དུ་ལོ་30་40་གཞས་བཏང་བསྡད་ཤག་ཁོ་ད་ག་སེ་བབས་པའི་རེད་མི་འདུག་ཟེར་འབྱོར་བ། ལགས་རེད། དཔེར་ན་ཕྱི་རྒྱལ་ལུང་པ་སྡོད་ཀྱི་ཡོད་རེད། ང་པེ་ཤག་ས་ཆ་ད་ལོ་མི་ལི་ནེ་ཡར་ཆགས་ཡ་གི་དངོས་གནས་གོ་སྐབས་མང་པོ་རག་མྱོང་། རེད་རེད། ཡིན་ནའི་ཆུང་ཆུང་སྒང་ནས་ངས་འདི་ཟེར་གི་བོད་སྐད་ནང་ལ་ག་རེ་རི་ཡ་ལ་ཟེ་ཤན་ཟེར་ན་རི་ཡ་ལ་ཟེ་ཤན་ཟེར་ཡ་ཅིག་རེད་བ། ཨིན་ཇི་སྐད་ངེས་ཤེས་རྙེད་པ་འདྲ། ངེས་ཤེས་རྙེད་པ་འདྲ་པོ་ཅིག་རེད་བ། ངེས་ཤེས་རྙེད་པ་འདྲ་པོ་ཅིག་དེ་ཅིག་ཡང་བླ་མ་འདྲ་པོ་དེ་འདྲ་མཐོ་པོ་དེ་འདྲ་ངེས་ཤེས་རྙེད་པ་སྐད་ཤེས་ཀྱི་མེད་ད། ལགས་རེད། ང་རང་ཚོ་མི་ཕལ་པ་ཚོ་ལ་ངེས་ཤེས་རྙེད་པ་ཡོད་རེད་ད། རེད་རེད་རེད་ལགས་རེད། ག་རེ་བྱས་ནས་རེད་ཟེར་ན་རེད་བ། ང་ཆུང་ཆུང་སྒང་ནས་བོད་ཀྱི་གཞས་དང་རིག་གཞུང་དེ་ལ་ཡང་དཔེ་ཞེ་པོ་ཅིག་བཅུད་རྙེད་ནས་ཞེ་པོ་ཅིག་དགའ་ཚོར་བྱས་ནས་དཔེ་དེ་ལ་ཡང་ཞེ་པོ་ཅིག་གཏིང་ཟབ་པོ་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་བསམ་ནས་ཨ་ནི་ཁོ་རིམ་པས་ལག་ལེན་བསྟར་གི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 ་དེང་སང་ང་ངེས་ཤེས་རྙེད་པ་ཟེར་རི་ཡ་ལ་ཟེ་ཤན་དེ་སླེབས་སོང་ཟེར་གྱི་ཡོད་རེད། དེ་སླེབས་ནས་ང་ཡང་ང་རྒྱལ་མ་རེད་ད། རེད་རེད་རེད། དེ་འདྲས་ཅིག་སླེབས་མ་ཐུབ་ན། རེད། ངའི་པཱ་ལགས་མ་ལགས་དང་རྒྱལ་བ་རིན་པོ་ཆེ་ཁོང་ཚོས་ཀྱི་ད་ལྟ་བར་དུ་ལོ་ད་30་40་50་60་བཀའ་སློབ་གནང་བའི་རེད། དེ་ལ་ཡིད་ཆེས་མེད་པ་རེད་བ། རེད། སོ་སོ་ད་ལྟ་ཅིག་ཕ་གིའི་དགའ་རོགས་གང་འཚམ་བྱས་ནས་འདི་གས་ཀྱི་ཆོས་མང་པོ་གསུངས་ཡོད་རེད། དེ་འདྲས་གསུངས་ཡོད་དུས་ག་ནས་དཔེ་བསླབ་བྱ་བཟང་པོ་མང་པོ་བསྐྱོན་ཡོད་རེད། ད་དུང་ཡིན་ནའི་ཤེས་ཀྱི་མེད་ད་ཅིག་བྱེད་དུས་ང་ཚོ་སྔོན་མ་བླ་མ་ཚོ་གི་ཕྱག་དཔེ་བྱེད་དུས་ག་ནས་ང་ཤེས་ཀྱི་མེད་གསུང་ཡ་ཞིག་རེད་བ། དེ་དང་ང་ཚོ་སྐྱེས་བུ་ཕལ་པ་ཁེ་གོ་མ་ཤེས་ཀྱི་ཤེས་ཀྱི་མེད་ཁ་ཤས་འདི་དཔེ་ལྟ་ནི་ཡང་ཅིག་ང་དང་པོ་ནས་ཤེས་ཀྱི་མེད་ཟེར་ཡ་ཞིག་རེད་བ། དེ་རྫུན་མ་རེད། ཕེག་རེད་ལ། འདི་ད་ག་འདི་དངོས་གནས་རེད། འདི་དེང་སང་མགོ་ནས་ལབ་ད་ང་ཤེས་ཀྱི་མེད་དེ་རྫུན་མ་ཟེར་རྐྱང་རེད། ཁོ་ཚོ་དྲང་པོ་བཤད་ན་ངས་ཟེར་གྱི་ཡོད། ད་དངོས་གནས་དྲང་གནས་ཀྱི་ཅིག་ཁ་ཤོ་རེད། ད་རྒྱལ་བ་རིན་པོ་ཆེ་དང་ཕ་མ་བཟང་པོ་དང་ང་ཚོ་མི་རབས་སྔོན་གྱི་དངོས་གནས་དྲང་གནས་བཀའ་སློབ་མང་པོ་གནང་ཡོད་རེད། ང་ཚོ་ལ་ད་ཉམས་མྱོང་མང་པོ་བསགས་ཡོད་རེད། ད་དེ་ཤེས་ཀྱི་མེད་ཟེར་མགོ་འཕུར་གྱི་བསྡད་པ་ཡིན་ན། ཁོང་ཚོ་ལ་ཡིད་ཆེས་མེད་པ་བསྟན་གྱི་ཡོད་རེད། ད་དེ་སོ་སོ་སྤོབས་པ་བྱས་ནས་ཉར་ནས་ནེག་སི་ཇེ་ནེ་རེ་ཤན་ང་ཚོ་མ་འོངས་པ་གི་སྤུ་གུ་ཚོ་ལ་ཡ། ད་ག་ནང་བཞིན་ཁོང་ཚོས་ང་ལ་གནང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་སྔོན་མ་ང་ལ་བཀའ་སློབ་གནང་དུས་ག་ནས་དབུ་འཕུར་བྱས་ང་ཚོ་ལ་གནང་ཡོད་མ་རེད་བ། ལགས་རེད། ང་ཚོའི་གི་མཁས་པ་མང་པོ་ཕ་མ་བཟང་པོའི་མགོ་འཕུར་ནས་ང་ཚོ་དེ་གནང་ཡོད་མ་རེད་བ། ཁོང་ཚོ་དཔེ་ཐོགས་པ་མེད་པ་ང་ཚོ་ལ་ཡ་འདི་རེད་ད་ང་ཚོ་བོད་ཀྱི་རིག་གཞུང་འདི་རེད་ཟེར་ང་ཚོ་རྩིས་སྤྲད་ཡོད་རེད་བ། ད་ང་ཚོ་ད་དུང་ཤེས་མེད་མདོག་ཅིག་མགོ་འཕུར་བསྡད་ན་ཞབས་འདྲེན་རེད་བ། རེད་རེད་རེད་རེད། རེད་བ། དྲང་པོ་བཤད་འདི་ངས་ཀྱི་དཔེ་གལ་ཆེན་པོ་མཐོང་འདུག་ལགས་རེད། ད་ད་ལྟ་འདི་རྒན་ལགས་ཀྱིས་ད་ག་ལོ་རེད་གྲ་སྒྲིག་མེད་པའི་ལབ་དེ་ད་ང་རང་གིས་རྒན་ལགས་ཀྱི་ད་སྒྱུ་རྩལ་གྱི་བརྩམས་ཆོས་དེ་ཚོ་ལ་ལྟ་ཡོང་དུས་ཙམ་པ། དོ་སྣང་ཆེ་ཤོས་དེ་ད་ལྟ་ར་ཇི་སི་ཐན་ལ་རྒན་ལགས་ཀྱིས་ད་གཞས་བཏང་མཁན་རུ་ཁག་ཅིག་མཉམ་དུ་བཏང་དུས་ཙམ་པ། ད་ང་ཚོ་ལྟ་མཁན་ཅིག་གིས་དུས་དུས་ལྟ་དུས་ཙམ་པ། དང་པོ་དུ་བ་འགོ་བཙུགས་དུས་ཡག་པོ་བཙུགས། ད་རྒྱུ་དེ་ཆད་ཀྱི་རེད་ཆད་ཀྱི་རེད་ཆད་ཀྱི་རེད་བསམ། དངངས་སྐྲག་དེ་འདྲས་ཅིག་གི་འོག་དེ་ཨ་ནི་གཞས་ཆ་ཚང་ཅིག་མར་འགྲོ་བཤད་དུས་ཙམ་ད་ལྟ་དངོས་གནས་ད་ག་ལོ་རེད། ཕར་ཕྱོགས་ཀྱི་སྒྱུ་རྩལ་བ་དེ་གི་ཁ་ཤུགས་རེད། ཁོ་རང་གི་རྣམ་དཔྱོད་དང་གཞས་ཀྱི་ཐོག་ལ་དངོས་གནས་ད་ག་ལོ་རེད། གཞས་ལས་དེ་ལ་རྒྱལ་ཁབ་ཀྱི་ས་མཚམས་ཡོད་མེད་པ་དེ་རེད་ལ། གསལ་བོ་ཤོད་ཅིག་ད་འདི་སྐབས་དེ་ག་འདྲས་རྒན་ལགས་ཀྱིས་དེ་གཞས་དེ་ག་འདྲས་རྩོམ་རེད། གློ་བུར་ཐོལ་རྒྱག་ཞེ་པོ་ཅིག་ལ་རྩོམ་དུས་ཙམ་པ་དངོས་གནས་ཁོ་ཚོ་ཧང་སང་སོང་། རྩོམ་གསུང་ཡ་ཡོད་རེད་བ། ལགས་རེད། འདི་སྒང་ལ་སླེབས་ཀྱི་ཡོད་མ་རེད། སྐད་ཆ་ལགས་རེད། ག་ཚོད་རྩོམ་ཡོད་མ་རེད། རེད་འདི་རེད། རང་མདངས་ཟེར། རང་མདངས་རེད་བ། ལགས་རེད། རང་མདངས་འདི་ག་རེ་ཟེར་ན་དཔེ་ད་སོ་སོ་ད་ལོ་མང་པོ་འདི་ཉམས་ལེན་བྱས་པའི་གི་ད་ཅིག་ཁོ་ཁྱད་ཆོས་ཤིག་རེད། ད་ཡིན་ནའི་རང་མདངས་ཟེར་མཁན་འདི་མི་སུ་དང་སུ་ནས་ཡོང་སྲིད་ཀྱི་རེད། ད་ཡིན་ནའི་ག་རེ་བྱས་ཟེར་ན་འདི་ངས་ལོ་རྒྱུས་ཞུ་ཡོད། ད་དུས་ཚོད་ཐོག་ནས་ཁྱེད་རང་ཚོ་ག་འདྲས་ཡིན་ན་མ་གཏོགས། འདི་ཞུས་ན་འགྲིག་གི་རེད་བ། ལགས་རེད། གནང་སྟངས་ཡོད་མ་རེད། ད་ལྟ་པོཌ་ཀ་སི་ཡིན་ཙང་ཁྱད་པར་གང་ཡང་མ་རེད། རེད་ལགས། ད་འདི་ག་འདྲས་རེད་ཟེར་ན་ང་སུའུ་ཙི་ལན་ནས་ང་དང་ངའི་གྲོགས་མོ་ཅིག་ང་ཚོ་ད་རྨོ་ལགས་ར་ཇི་སི་ཐན་འགྲོ་གི་ཡིན་ཟེར། ཨ་ནི་ང་གཉིས་མཉམ་དུ་ཡོང་། ཨ་ནི་ཕ་གིའི་ཕའིབ་སི་ཊར་སྐར་མ་ལྔ་གི་ཧོ་ཊེལ་ཅིག་ལ་ང་ཚོ་བསྡད་ཡིན་རེད་བ། ཇོདྷ་པུར་ཟེར་ཏེ། ལགས། དེ་ནས་བསྡད་དུས་ག་ནས་ད་འདུག་ཟེར་བྱས་ལྷོད་ལྷོད་ཅིག་བསྡད་དུས་ག་ནས་ཧོབ་སྒང་ལ་ཆུ་ལོག་དེ་ལ་ཡ་ཨ་ནི་དེ་ནས་སྐད་ཅིག་གོ་གི་འདུག་ཏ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 ག་སྐད་གོ་དུས་ག་ནས་ང་ལབ་ས་པད་ག་རེ་བསམ་བློ་འཁོར་ཟེར་ན་ང་ག་རེ་དྲན་པ་རེད་མཁྱེན་གྱི་ཡོད་པས། ད་ལྟ་ང་ཚོ་དེ་དགའ་བདེ་ཡོད་པ། ད་ལྟ་ང་ཚོ་ཊི་སི་ཝི་གི་རྒྱབ་ལོགས་ལ་དགའ་བདེ་འདུག་པ། ང་ཊི་སི་ཝི་འཚར་ལོངས་བྱས་རེད་པ། སྔོན་མ་དགའ་བདེ་ཁོང་ཚོས་ཀྱི་ཆང་ས་རྒྱག་དུས་ད་དེ་འདྲས་སྔ་མོ་སྔ་མོ་སྐད་རེད། ད་དེང་སང་ད་དེ་འདྲས་ག་འདྲས་ཡོད་ན་གང་ཤེས། ཁོང་ཚོ་ཆང་ས་རྒྱག་དུས་ག་ནས་གཞས་ཤིག་བཏང་གི་རེད། འདི་སྣང་བ་འཁོར་སོང་ཨ། ངའི་ཨ་མཆོག་ནང་། བྱས་ཙང་ལམ་སང་དགའ་ཚོར་སྐྱེས་ནས་རེད་པ། གཅིག་མར་ཐོན་ཡིན། ཁོང་ཚོ་ར་ཇི་སི་ཐན་གྱི་ད་ལྟ་ཇུ་གུལ་བན་དི་ཟེར་གྱི་འདུག་པ། རེད་རེད་རེད། ཁོང་ཚོ་གཞས་བཏང་མཁན་ཁོང་ཚོ་མི་ལྔ་རེ་དྲུག་རེ་ཞིག་འདུག་ཡ། ཨ་ནི་སྐུ་མགྲོན་སྐུ་མགྲོན་དེ་ཚོ་ད་ཧོ་ཊེལ་ནང་གི་མི་ད་ཅིག་དེ་ཚོ་རེད་ཤག་ད་ཕའིབ་སི་ཊར་ཧོ་ཊེལ་རེད་པ། མི་ཡག་པོ་དེ་འདྲ་འདུག་ཁོང་ཚོ་བཏང་གི་འདུག་ཨ་ནི་ངས་མེ་ནེ་ཇར་དེ་མེ་ནེ་ཇར་དེ་སྔོན་མ་དེ་སྐུ་མདུན་ཆུ་ནང་འདུག་པ། ར་ཇི་སི་ཐན་འདུག་པ། ཁོས་སྐུ་མདུན་མཇལ་མྱོང་ས། ཨ་ནི་ང་བོད་པ་ཡིན་ཟེར་ལབ་པ་ད་ང་ཚོ་དེ་འཆམ་པོ་བྱུང་སོང་། ལགས་རེད་ལགས་རེད། ཨ་ནི་ངས་ཁོ་རང་ལ་ལབ་ཡིན་ད། སྐུ་མཁྱེན་ཁོང་ཚོ་ལ་སྐད་ཆ་དྲིས་དང་ང་ཁོང་ཚོ་མཉམ་དུ་གཞས་ཤིག་བཏང་འདོད་འདུག་ཟེར་ལབ་ཡིན། ང་གཞས་པ་ཡིན་ཟེར་ལབ་ཡིན། ལགས་རེད་ལགས་རེད། སྐད་ཆ་དྲིས་ཟེར། ཨ་ནི་ཁོ་ཕར་ཕྱིན་བྱས་སྐད་ཆ་དྲིས། ཁོང་ཚོ་ནམ་སང་ཨོ་ཁེ་ཟེར་གྱི་འདུག་ས། ཨ་ནི་གཞས་ལྔ་བཏང་གི་ཡིན་ཟེར་གྱི་འདུག་དེའི་ལྔ་དེ་ཚར་བ་དང་ཁྱེད་རང་ཤོག་ཟེར། ཨ་ནི་ལྔ་ཚར་བ་དང་ང་ཕ་གིར་ཕྱིན་པ། ང་འདུག་ལྔ་ཚར་བ་དང་ཁོང་ཚོ་ནམ་སང་ཧྲག་ཟེར་ཁོ་རང་ཚོ་དེའི་དཀྱིལ་དེ་ལ་ས་ཆ་ཞིག་བཟོས་སོང་། ས་ཆ་དེ་གི་བསྡད་ཟེར། ང་མར་བསྡད། ཨ་ནི་ངས་ཁོང་ཚོ་ལབ་ཡིན། ཁྱེད་རང་ཚོ་བོད་པའི་གཞས་གོ་མྱོང་བས་ལབ་ཡིན། གོ་མ་མྱོང་ཟེར། ཨ་ནི་ངས་སྔོན་ལ་ཁྱེད་རང་ཚོ་ངས་བོད་གཞས་ཤིག་བཏང་གི་དེ་ལ་ཉན་ཨང་ཟེར་ལབ་ཡིན། འདི་ཉན་ནས་ཨ་ནི་ཁྱེད་རང་ཚོ་འདུག་སེ་མུ་མཐུད་ནས་བཏང་ཤོག་ཨ་ཟེར་ལབ་ཡིན་རེད་བ། ཨ་ནི་ངའི་ཕ་ཡུལ་སེར་ཤུལ་ལུང་པར་སེར་སེར་པོ་རེད་འདུག་བ། ཡིན་པ་ཡིན་པ་ཡིན་པ། ལ་ཧི་དེ་དེ་རིང་སྐུ་མདུན་ལ་ཕུལ་ཡིན་པ། ཨ་ནི་ངས་འདི་བཏང་ར་ཨ་ནི་ཁོང་ཚོ་ཞེ་པོ་ཞིག་ཉན་སོང་། ད་ཁོ་ཚོ་ཨམ་ཅོག་ཞེ་པོ་ཡག་པོ་དང་མིའུ་ཟི་ཤན་ལ་གལ་ཆེ་ཤོས་ཨམ་ཅོག་དེ་རེད། ད་དུས་ཚོད་བཏང་ཡག་དུས་ཚོད་ཁོ་ཚོ་ཤེས་དགོས་རེད་བ། རེད། ཡིན་ནའི་ཨམ་ཅོག་ཡག་པོ་མེད་ན་འདི་བཏང་ཐུབ་ཀྱི་མ་རེད། ལགས་རེད། ཁོ་ཚོ་ཨམ་ཅོག་ཡག་པོ་ཞིག་ད་ཁོ་ཚོ་ཉན་སོང་རེད་བ། ཁོ་ཚོའི་ལ་ནི་གཙོ་བོ་ད་དེ་ཚོ་ཁོ་རང་ཝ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 ་ཟེར་གི་བསྡད་ཤག་གཞུག་གུ་ངས་མཐོང་ས། ཨ་ནི་ངས་འདི་བཏང་ར་ཨ་ནི་ངས་འདུག་ཚར་བ་ལྟར་བ་ངས་འདུག་ཟེར། ཨ་ནི་ངས་ཁོ་ཚོ་འདུག་ཟེར་ཡ་གདན་འདྲེན་ཞུས་ཡིན་པ། ཨ་ནི་ཁོ་ཚོ་ཙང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 ་ཨ་ནི་སྐད་སྒྲིག་ཡ་ཅོ་ར། ཁོ་ཚོ་མིའུ་ཟི་ཤན་གྱི་བརྙན་དང་པོ་ཁོ་ཚོ་གི་ད་ངའི་གི་སྒྲ་འདི་ག་བ་ཡོད་མེད་ཁོ་ཚོས་ལམ་སང་ཧ་གོ་རེད། ད་འདི་ཕ་གིའི་ཁོ་ཚོ་གི་ད་ལྟ་ཅིག་འདུག་བ། པི་ཡ་ནོ་འདྲ་པོ་ཞིག་འདུག་བ། ཁོ་ཚོས་དེ་ལ་འཚོལ་དེ་འཚོལ་བ་ད་ལམ་སང་སེ་ཀེན་གཅིག་ནང་ཁོ་ཚོས་ད་ཁྱེད་རང་ཚོས་གཟིགས་ཡོད་རེད་བ། ད་བཏང་རེད། ཨ་ནི་བཏང་དུས་ག་ནས་ད་འགོ་བཙུགས་ཚར་དུས་ག་ནས་ད་ཡང་ད་དེ་རེད་བ། ད་ཕིའུ་ཞན་ཟེར་དུས་ད་ཕར་ཚུར་ད་ལན་དྲི་བ་དང་ལན་བཏང་བ་འདྲ་པོ་རེད་བ། ལགས་རེད་ལགས་རེད། དྲི་ལན་བཏང་བ་འདྲ་པོ། ཁོས་གཅིག་བཏང་ངས་གཅིག་བཏང་དེ་བྱས་ཡོད་རེད་བ། ད་ང་ཁྱོན་ནས་གྲ་སྒྲིག་སྐོར་ཡོད་མ་རེད་ད། ད་དེ་རྩོམ་ཡག་ད་ཕར་བཞག་རེད་བ། གྲ་སྒྲིག་སྐོར་ཡོད་མ་རེད། དེ་གི་ངས་དགོངས་ཞུ་སོང་། ལགས་རེད། ད་གལ་ཆེ་ཤོས་ག་རེ་ཟེར་སོ་སོ་ལ་ཡིད་ཆེས་བྱེད་ཡ་དེ་རེད་ད། ཡིད་ཆེས་བྱས། ད་བློས་བཏང་བ་རེད་ད། དེ་འདྲའི་སྐབས་ལ་ཨ་ནི་གནམ་ལ་འཕུར་སོང་བསམ། ད་གནམ་ལ་འཕུར་དུས་ག་ནས་སོ་སོ་གནམ་ལ་འཕུར་གྱི་བསྡད་པ་ཡིན་ན་ད་ཟག་ཡོང་བསམ་ནས་ཞེད་སྣང་བྱེད་ཀྱི་དེ་ལ་མར་ཟག་གི་རེད་བ་ལ། ལགས་རེད། རེད་བ། ད་གནམ་ལ་འཕུར་དུས་ག་ནས་ད་ཉག་སྨན་བསམ་འཕུར་འགྲོ་རྒྱུ་རེད་བ་ལ། ལགས་རེད་ལགས་རེད། བྱ་བྱིའུ་གཞན་པ་ནང་བཞིན་མཉམ་དུ་འགྲོ་རྒྱུ་རེད་བ། ཨ་ནི་ཟག་གི་མ་རེད། དེ་ནང་བཞིན་ཨ་ནི་སོ་སོ་ཕ་གིར་ད་འཕུར་འགྲོ་གི་རེད་བ། འཕུར་འགྲོ་དུས་ག་ནས་ཨ་ནི་ཁོང་ཚོ་གི་གདངས་མཉམ་དུ་འགྲོ་དུས་ག་ནས་ཨ་ནི་ཁོང་ཚོ་གི་སྒྲ་ཁ་ཤས་ངས་གོ་གི་ཡོད་རེད་ད། སྒྲ་མཚམས་ཆད་ས་ཁ་ཤས་ཡོད་རེད་བ། ད་སྒྲ་གཞས་གཅིག་ནང་ལ་སྒྲ་དེ་ཚོ་མཚམས་ཆད་མང་པོ་ཡོད་རེད་བ། གཅིག་ཁ་ཤས་ཡར་མཐོ་ཙམ་བྱས་ད་ཡང་མར་བཀྱག་ཡ་ལ་མར་སུ་འགྲོ་ཡ་ད་ཡར་སུ་བཀྱག་ཡ་དེ་ཡོད་རེད། དེ་ངས་གི་ཧ་གོ་གི་རེད་བ། རང་བཞིན་གྱིས། ཁོང་ཚོས་ད་འདི་ངས་འཇུས་རེད་ད། འདི་གི་ནི་ཊོན་ཟེར་དགོས་རེད་སྒྲ། ཕ་གི་མར་ད་ཡར་བཀྱག་ཡོད་ན་འདི་གི་སྒྲ་ག་གི་ཡིན་མིན་ངས་ཧ་གོ་གི་རེད་ད། སི་པོན་ཊེ་ནི་སི་ལི། ད་འདི་གཞས་ཨམ་ཅོག་དེ་རེད་ངས་ཨམ་ཅོག་སྦྱོང་བརྡར་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་བ། ང་ཚོ་ངག་ལ་ཟིན་མེད་བྱོས་པ། ང་ཚོ་བོད་པའི་ངག་ལ་ཟིན་མེད་འདི་ག་རོ་ག་རོ་བྱས་ནས་སླེབས་ཐུབ་ཀྱི་མ་རེད། བཏང་དུས་ག་ནས་ང་གཞས་ཅིག་ངག་ལ་ཟིན་ནས་བཏང་ནས་ཡག་པོ་ཞིག་ད་ཆགས་ཀྱི་རེད། ཡིན་ནའི་ད། ཐག་རིང་པོ་འགྲོ་ཐུབ་ཀྱི་རེད་ཟེར་ན་འགྲོ་ཐུབ་ཀྱི་མ་རེད། གང་ཟེར་ཁོ་གཞས་ཁོ་རང་ངག་ལ་ཟིན་རྒྱུ་རེད་བ། རེད་རྗེས་མ་ང་ཚོ་སློབ་གྲྭའི་ནང་ཚང་མ་ངག་ལ་ཟིན་རྒྱུ་རྐྱང་རེད་བ། རེད་རེད་རེད། ང་ཞེ་དྲག་ཞེ་དྲག་ཞེ་དྲག་འགྲོ་ཐུབ་མི་འདུག་བ། ད་ངག་ལ་མ་ཟིན་པ་ཅིག་ཁོ་དངོས་གནས་དྲང་གནས་སྦྱངས་པ་དེ་དཔེ་སོ་སོ་ཤེས་ནས་རེད་བ། ཨམ་ཅོག་གོ་ནས་སྙིང་ནང་ལ་དོན་དག་ཧ་གོ་ནས་འདི་འདྲ་བྱས་བྱས་ཨ་ནི་ངས་ཀྱི་ཐག་བཅད་པ་རེད། ད་ཁྱེད་རང་གསུངས་སོང་ཨ། ད་མཚམས་ག་འདྲས་བཅད་དགོས་ཟེར་ཡ་ཅིག་ཡོད་རེད་བ། ལགས་རེད་ལགས་རེད། ད་དེ་དངངས་སྐྲག་སྐྱེ་གི་ཡོད་རེད་ང་བདེན་གི། ག་ས་ངས་ཁོ་ཚོའི་གཞས་ཁྱོན་ནས་གོ་མྱོང་ཡོད་མ་རེད་བ། ལགས་རེད། སྤྱིར་བཏང་གི་གོ་མྱོང་ཡོད་རེད་དེ་དམངས་འགྲོ་སྟངས་འགྲོ་ཚ་གོ་རེད་དེ། ག་འདྲས་བྱུང་སོང་ཨ་ནི་ངས་ཁོ་ཚོ་ངས་གཅིག་དེ་པར་དེ་ངས་ཡར་བཀྱག་ཡ་དང་བཀྱག་བྱས། ཨ་ནི་ག་ལེ་ག་ལེ་ཁོ་ཚོ་གི་དེ་བྱས་ཨ་ནི་ངས་ལག་པ་འདུག་སེ་བྱས་ཡིན་པ། ད་འདི་ག་རེ་སྟོན་དགོས་ཟེར་ན་ད་ག་ལེ་ག་ལེ་མར་བབས་ཤོག་ཟེར་གི་རེད། དེ་གི་གནམ་ལ་འཕུར་བསྡད་ཡོད་རེད་བ། འོ་འདི་དེ་ཡག་པོ་ཞེ་པོ་བྱུང་སོང་ཨ། ལགས་ལགས་ལགས། ད་མི་དེ་ཚོ་དགའ་པོ་ཞེ་པོ་བྱས་སོང་། ད་སི་པོན་ཊེ་ནི་སི་རེད་བ་འདི་ག་ལགས་རེད་ལགས་རེད། ཨ་ནི་འདི་དགོང་དག་དེ་འདི་ད་ལྟ་ཟ་ཁང་སྦྱིན་བདག་དེ་གི་བུ་དེ་གི་ཆ་ཚང་འདི་པར་དེ་བརྒྱབ་འདུག་བ་བི་ཌིའོ་ཅིག་ད་ཁོས་ང་ལ་སྤྲད་སོང་རེད་བ། ད་དེ་ནས་དོ་སྣང་སུས་བྱེད་ཀྱི་རེད་བསམ་དེ་འདྲས་ཀྱི་དམིགས་ཡུལ་གང་ཡང་ཡོད་མ་རེད་བ་ངས་ཀྱི་དེ། ད་ག་སེ་ངས་ཕེ་སི་བུག་ནང་བླུགས་བཞག་ཡིན། ཨ་ནི་མི་1800 200 300་དེ་བལྟས་འདུག་བ། དེ་ཞུ་བལྟས་འདུག་བ། ཨ་ནི་ག་པར་འགྲོ་ནས་མི་བོད་པ་ཚོ་གི་ཟེར་གྱི་འདུག་ལ། ད་དེ་ལ་དམིགས་བསལ་ང་ཅིག་ཞུ་དགོས་བྱུང་། ད་དེ་ནས་ང་འདི་བཏང་ནས་ད་ར་ཇི་སི་ཐན་གྱི་སུ་ཧྥི་ཨོར་ག་ནའི་ཛར་སྐད་གྲགས་ཆེ་ཤོས་ཡོད་རེད་བ། ད་སུ་ཧྥི་བཏང་ས་སྐད་གྲགས་ཆེ་ཤོས་དེ་ལ་ང་སྐད་བཏང་རེད། ད་ང་དེ་རིམ་པས་མང་པོ་མང་པོ་ད་ཞུ་གི་མེད་དེ། ཡིན་ནའི་ང་ཕ་གིར་ཐ་མ་ཐ་མ་སླེབས་པ་དེ་ངས་ཞུ་གི་ཡོད་ད། ཕ་གིར་གཞས་བཏང་རེད་ཁོང་ཚོ་མཉམ་དུ། ངས་ཁོང་ཚོ་ཁྲིད་ཡིན་པ། ལོ་ད་ཀོ་བིད་མ་བྱུང་གི་ཟིན་རེད། ཡིན་པ་ཡིན་པ་ཡིན་ལ། ངས་ཕ་གིར་ཕྱིན་ཡིན་པ། ད་སུ་ཧྥི་གི་གཞས་བཏང་མཁན་འཛམ་བུ་གླིང་གི་སྐད་གྲགས་ཆེ་ཤོས་ཚང་མ་སླེབས་བསྡད་ཤག་ཨི་རན་ཨི་རག་ད་དུ་ཚོ་ཞུ་རྒྱུ་རེད་བ་ད། ལགས་རེད་ལགས་རེད། ད་ག་ནང་བཞིན་ད་རྒྱ་གར་ནས་སླེབས་ཤག་མང་པོ་ཞིག་སླེབས། ཨ་ནི་ཕ་གིར་ངས་ཁོང་ཚོ་ཁྲིད་བྱས་བཏང་ཡིན་རེད་བ། བཏང་ཡིན། བཏང་ཚར་བ་ད་རེད་བ། ད་མི་ཚོ་དཔེ་དགའ་པོ་བྱུང་། ཨ་ནི་དེ་དུས་ངས་བོད་སྐོར་ལ་བཤད་ཡིན་པ་དེ་ཟེར་ཅིག་དེ་འདྲ་བྱས་བྱས་ཨ་ནི་ཐ་མ་ཐ་མ་དེ་ད་རྒྱལ་པོ་བཞུགས་ས་ཕ་གིར་ཡོད་རེད། རྒྱལ་པོ་དང་རྒྱལ་པོའི་སྲས་མོ། ཨ་ནི་ང་ཚོ་གཞས་བཏང་ས་དེ་ཡོད་རེད་བ། ཨ་ནི་དེ་ལ་དམངས་ཡོད་རེད་བ། ཨ་ནི་དེ་མར་བབས། ཨ་ནི་རྒྱལ་པོ་ཡར་བཞེངས་སོང་། ངའི་ཚུར་ཕེབས་སོང་། མི་སི་ཊར་བློ་བཟང་སོ་རེད། ལོ་ད་རྣམ་གླིང་ཡིན་ན་ཟེར་གྱི་འདུག་ཨ་ནི། Thank you so much ཟེར། ཨ་ནི་ཁོ་རང་ང་ལབ་སོང་། I never knew that Tibetan music and Rajasthan music are so close. བོད་ཀྱི་གཞས་དང་ར་ཇི་སི་ཐན་གྱི་གཞས་འདི་འདྲའི་ཉེ་པོ་ཡོད་པ་ཁྱོན་ནས་ཧ་གོ་མ་སོང་ཟེར། ཨ་ནི་འདི་སྲས་མོ་འདི་དེ་བཞུགས་ཤག་རེད་བ། སྲས་མོ་འདི་གིས་གསུངས་རེད། མི་སི་རྣམ་གླིང་ཟེར། This was above everything ཟེར། ད་ག་རེ་ཟེར་དགོས་རེད་ཟེར་ན་དེ་གཞས་བཏང་མཁན་སྐད་གྲགས་མང་པོ་ཞིག་ཡོད་རེད་དེ། ཁོང་ཚོའི་སྒང་ལ་རྦད་དེ་རྦད་དེ་ཁྱེད་རང་གིས་བཏང་སོང་ཟེར་ཡོད་རེད་བ། ལགས་རེད་ལགས་རེད། དེ་འདྲས་བྱས་བྱས་ཨ་ནི་དཔེ་མི་ཚོ་དགའ་པོ་བྱུང་། ང་ཡི་སྤོབས་པ་ཞེ་པོ་བྱུང་། ག་རེ་ཟེར་ན་ད་ང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་དེ་དཔེ་གཏིང་ཟབ་པོ་ཡོད་པ་དེ་ངས་སྔོན་མ་ནས་ཧ་གོ་བ་དེ་ད་ད་ཆ་དངོས་སུ་ལག་ལེན་བསྟར་ནས་ཨ་ནི་ཅིག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ངས་ད་ས་ཆ་མང་པོ་ཞིག་ལ་བཏང་ག་འགྲོ་གི་ཡོད་རེད། གཙོ་བོ་ད་རྒྱལ་བ་རིན་པོ་ཆེ་གི་ཁ་ཤོ་རེད། ད་དེ་རིང་མཇལ་བ་རེད། ཨ་ནི་ཁོང་གི་བཀའ་དྲིན་རང་རེད་ད། ལགས་རེད་ལགས་རེད། འདི་བྱས་བྱས་ཨ་ནི་ང་ད་འཛམ་བུ་གླིང་སྐོར་སྐྱོད་བྱེད་ཀྱི་ཡོད་རེད། བྱས་ཙང་ར་ཇི་སི་ཐན་གྱི་གནས་སྟངས་དེ་འདི་འདྲ་རེད། ལགས་རེད། དེ་ནས་ང་འདི་གཅིག་ཞུ་ཡིན། རྒན་ལགས་ད་ཉེ་ཆར་སོག་པོ་ལ་ཕེབས་པའི་སྐབས་དེ་ད་ཕ་གི་ལ་དུས་འཁོར་དེ་རིན་པོ་ཆེའི་དུས་འཁོར་དབང་ཆེན་དེ་འདྲས་ཅིག་སྐབས་དེ་རྒན་ལགས་ཕར་ཕེབས། ཨ་ནི་གཞས་བཏང་ཡ་གྲ་སྒྲིག་བྱེད་སྐབས་དེ་རྒྱ་མིའི་གནོན་ཤུགས་དེ་འདྲས་ཅིག་གིས་གཞས་བཏང་ཐུབ་ལ་མ་ཐུབ་ལ་བྱས། ཨ་ནི་ཕྱིས་སུ་ད་རྒན་ལགས་ཀྱིས་ད་གནོན་ཤུགས་ཡོད་མེད་ལ་མ་ལྟོས་པར་གཞས་བཏང་ག་འགྲོ་ཇིང་གིས་ཁཱན་གྱི་སྐུ་མདུན་དེ་ཕྱག་གསུམ་འཚལ་བྱས་ཨ་ནི་འགོ་བཙུགས། དེའི་དགོང་དག་དེ་ལ་ཡང་རྒན་ལགས་ལ་ཇིང་གིས་ཁཱན་གྱི་གཉིད་ལམ་བཏང་ཡ་འབྱོར་བ། རྒན་ལགས། རེད་རེད། ཨོ་དེའི་སྐོར་དེ་གཅིག་ངོ་སྤྲོད་གནང་། ཞུ་དགོས། དེ་ཞུ་དགོས། དེ་ཡ་མཚན་ཞེ་པོ་བྱུང་། ལགས་རེད། སྤྱིར་བཏང་ང་ཕ་གི་བྱ་དུར་རིན་པོ་ཆེ་གིས་ཨ་ནི་དུས་འཁོར་བཀའ་དབང་གནང་གི་ཡོད་རེད་ཟེར་ངས་ཕེ་སི་བུག་ནང་མཐོང་སོང་ཨ། ལགས་ལགས། དེ་ནས་བྱས་བྱས་ཨ་ནི་ང་བཅར་དགོས་བསམ་སོང་། ད་ཡིན་ནའི་ཕ་གིའི་བི་ཟ་ཞུ་ཡ་ལ་ཁག་པོ་ཡོད་རེད་བ། ཨ་ནི་ངས་བྱ་དུར་རིན་པོ་ཆེ་ལ་ཡ་ང་ཞལ་པར་འདུག་སེ་རག་སོང་། ཨ་ནི་ངས་ཕར་ལྗགས་ལན་ཕུལ་ཡིན། ཁ་སང་བྱ་དུར་རིན་པོ་ཆེ་སྔོན་མ་དེ་ཁ་ཤོ་རེད། རྣམ་རྒྱལ་གྲྭ་ཚང་མཁན་པོ་གནང་བའི་སྐབས་ལ་འདི་སྔོན་ནས་ང་ཞལ་འཚོ་གི་ཡོད། བྱ་དུར་རིན་པོ་ཆེ་ག་དུས་ནས་བཀའ་གནང་གི་རེད། ང་ལ་ང་གཉིས་གྲོགས་པོ་རེད་ད་ཟེར་བཀའ་གནང་རེད། ཆོས་གྲོགས་གསུང་གི་རེད། འདི་ནས་ཡོད་དུས་ཀ་ནས་ཨ་ནི་ངས་བྱ་དུར་རིན་པོ་ཆེ་དེ་ཞལ་པར་དེ་ཕུལ་བྱས་ཨ་ནི་བྱ་དུར་རིན་པོ་ཆེ་དཔེ་ཡག་པོ་འདུག་ཤོག་ཟེར་བཀའ་གནང་འདུག་བ། ཨ་ནི་ང་ཕར་ཕྱིན་ཡིན་པ། ཕ་གིར་ཕྱིན་འགྲོ་དུས་ཀ་ནས་ཨ་ནི་བྱ་དུར་རིན་པོ་ཆེ་ཕ་གིར་ཉི་མ་དང་པོ་དེ་མཇལ་ཁ་ཕྱིན། ཕ་གིར་འབྱོར་བ་དང་ཨ་ནི་ཕར་ཉན་བླ་མ་མཇལ་ཁ་འགྲོ་དགོས་རེད་བ། རྗེས་ནས་ཨ་ནི་བློ་བཟང་བློ་ལྡན་ལགས་ཁྱེད་རང་དཔེ་ཡག་པོ་བྱུང་སོང་། གང་ཟེར་སྔོན་མ་ང་ཨིན་ཌི་ཡ་ན་ལ་ཕ་གིར་ད་ལྟ་པྲོ་ཕེ་སར་ནོར་བུ་སྐུ་མདུན་གྱི་ག་ཞུ་དགོས་རེད། སྐུ་མཆེད་བགྲེས་པ་ཡོད་རེད་བ། ལགས་ལགས་ལགས། ཕ་གིར་ད་ལྟ་ཨིན་ཌི་ཡ་ན་ལ་སྐུ་མདུན་ཆོས་གནང་རྗེས་དུས་འཁོར་བཀའ་དབང་གནང་བ་རེད་བ། དེའི་སྐབས་དེ་ལ་ངས་རྒྱལ་བ་རིན་པོ་ཆེ་དང་ད་རྦད་ཕ་གིར་ག་ཞུ་དགོས་རེད། ད་ལྷ་མོའི་གི་ད་ཕ་གིར་ཅིག་དཀྱིལ་འཁོར་གྱི་དེ་ཅིག་འཁྲབ་གནང་གི་འདུག་བ། ལགས་ལགས། འདིའི་ནང་ལ་ངས་གཞས་ཕུལ་ཡ་རག་པ་རེད། དེ་དུས་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་པོ་བྱུང་། མི་སྟོང་ཕྲག་ཁྲི་ར་མང་པོ་ལ་ངས་དེ་དུས་བྱ་དུར་རིན་པོ་ཆེ་ཆུང་ཡོད་རེད་ས། ཨ་ནི་བྱ་དུར་རིན་པོ་ཆེ་སྔོན་མ་གི་ད་དེ་ངས་བཀའ་དབང་སྐུ་མདུན་ཕ་གིར་ད་ཁ་ཤོར་དུས་འཁོར་བཀའ་དབང་གནང་དུས་ག་ནས་དེ་ཚོ་གཟིགས་པ་རེད་བ། འདི་འདྲས་ཀྱི་ད་བྱ་དུར་རིན་པོ་ཆེ་ང་དེ་ཡོད་ཙང་ཅིག་ཁྱེད་རང་གི་གཞས་ཅིག་ཕུལ་རོགས་བྱོས་གསུངས་རེད། ངས་ཡིན་དེ་ཡིན་ཞུས་ཡིན་རེད་བ། ལགས་རེད་ལགས་རེད། ཉི་མ་གཉིས་ཞུ་བ་བྱ་དུར་རིན་པོ་ཆེ་ང་ལ་ཞལ་པར་ཕུལ་གྱི་འདུག་ད་འདི་ལྷོ་ཕྱོགས་ནས་ཡིན་ས་རེད། ཁྱོད་ནི་ཁྱེད་རང་བཏང་ན་འགྲིག་མ་རེད་ཟེར། ད་ལྷོ་ཕྱོགས་ལབ་དུས་ཙམ་པ་རྒྱ་ནག་ལ་རྒྱ་ནག་ཟེར་གྱི་ཡོད་རེད་བ། དེ་ཡོད་རེད་བ། ཡིན་ས་རེད། ཨ་ནི་བྱ་དུར་རིན་པོ་ཆེ་གིས་གསུང་གི་འདུག་ཐེངས་མ་གཉིས་བཀའ་གནང་ཡིན་གསུངས་རེད། ཁོང་ཚོས་ཁྱོན་ནས་ཡོང་གི་མ་རེད་ཟེར་གྱི་འདུག་འདི་འདྲ་ཡིན་དུས་ག་ནས་ད་བྱས་ཀྱི་ངས་ཞུས་ཡིན། བྱ་དུར་རིན་པོ་ཆེ་ཐུགས་རྗེ་གཟིགས། ད་འདི་ཐུགས་ཁྲལ་ཁྱོན་ནས་མ་གནང་རོགས་གནང་ཞུས་ཡིན། གང་ཟེར་ང་འདི་རིན་པོ་ཆེ་སྐུ་མདུན་ནས་ཆོས་ཞུ་བར་བཅར་ཡིན། ལགས་རེད། ང་གཞས་བཏང་ཡ་དམིགས་ཡུལ་ཁོ་རང་མེད་ཞུས་ཡིན། ཡིན་ནའི་ད་ང་དེ་ཚར་བ་ད་སོག་པོ་ང་གཞས་བཏང་ཡ་དགའ་པོ་རེད། ད་སོག་པོ་མཉམ་དུ་ང་ཏིས་ཅིག་ཨིན་ཇི་སྐད་པ་སོགས་ནས་ཕིའུ་ཞན་འདྲེས་ཡ་འབྱོར་བ་གཞས་དེ་འདྲས་ཅིག་ང་ལྟ་ཚུལ་བཏང་ཡ་མི་འདུག་ང་དེ་འདྲས་མིའི་མདུན་ལ་བཏང་ཡ་ད་ལྷག་པར་དུ་དེ་དུས་འཁོར་བཀའ་དབང་ལ་བཏང་ཡ་ག་དམིགས་ཡུལ་ཁོ་རང་མེད་དཀོན་མཆོག་ད་དེ་འདྲས་ཀྱི་ཨ་ནི་རིན་པོ་ཆེ་ཐུགས་སྤྲོ་པོ་ཞེ་པོ་བྱུང་སོང་། གང་ཡིན་ཟེར་ན་ད་ང་ཚོ་གྲོགས་པོ་འདྲ་པོ་རེད་བ། ལགས་རེད་ལགས་རེད། དེ་ནས་བྱས་ཨ་ནི་དེ་ནས་ད་དེ་དུས་འཁོར་བཀའ་དབང་བཙུགས་ནས་ཉི་མ་གཉིས་གསུམ་གཞུག་གུ་ལ་ངའི་གྲོགས་པོ་དེ་ཚོས་ཀྱིས་ད་དེ་པ་ཕ་གི་ཇིང་གིས་ཁཱན་གྱི་སྐུ་ཅིག་ཡོད་རེད་ཟེར། དཔེ་ད་བྱ་ཐང་སྒང་ལ་རེད་ད། རེད་དོ་རེད་དོ། ཆེན་པོ་ ཆུ་ཚོད་འགའ་རོགས་ཅིག་འགྲོ་གི་འདུག་ཆུ་ཚོད་གཅིག་གཉིས་འགྲོ་གི་འདུག་ཕ་གིར་ཕྱིན། ཨ་ནི་དངོས་གནས་དྲང་གནས་གཟི་བརྗིད་ཞེ་པོ་འདུག་ད། ཨ་མོ་ཇིང་གིས་ཁཱན་ཨ་ནི་དཔེ་དངུལ་གྱི་བཟོ་ལྟ་འདྲ་པོ་ད་ཅིག་ཚོན་འདྲ་པོ་ཅིག་འདུག་བ། ཨ་ནི་ཆེན་པོ་ཞེ་པོ་འདུག་ཨ་ནི་ང་རང་འདི་བསམ་སོང་ཨ། དཔེར་ན་ང་ཚོ་གི་ཡུལ་ཆུ་ལུང་པ་ཅིག་སླེབས་ན། ཡུལ་ཆུ་འདུག་ན་ཡུལ་ཁྲིམས་འཁྱེར་ལབ་ཡུལ་ཁྲིམས་འཁྱེར་ཟེར་ཡ་ཅིག་ཡོད་རེད་བ། ལགས་རེད། ད་འདི་འདྲ་པོ་ཆགས་ཀྱི་ཡོད་རེད་བ། ལགས་རེད། ད་གང་ལྟར་དཔེ་ལུང་པ་འདིའི་ནང་གི་མི་ཚོ་དཔེ་དངོས་གནས་དྲང་གནས་ཇིང་གིས་ཁཱན་ལ་ཞེ་པོ་ཅིག་དད་པ་བྱེད་ཀྱི་འདུག་བ། གང་ཡིན་ཟེར་ན། ད་ཇིང་གིས་ཁཱན་གྱི་ད་ཅིག་ནུས་པ། ལྷག་པར་དུ་དཔེ་ད་རྒྱལ་རབས་ལོ་རྒྱུས་དང་བྱས་པ་ན་ཞེ་པོ་ཅིག་ད་དེ་ཁོང་ཚོ་གི་ཇིང་གིས་ཁཱན་ཁོང་ཚོ་གི་ལྷ་འདྲ་པོ་བརྩི་གི་འདུག་བ། སྔོན་མ་ད་རྒྱལ་པོ་རེད་དེ། ལགས་རེད་ལགས་རེད། ཕྱིས་སུ་དཔེར་ན་ཁོ་རང་ཚོ་ཟེར་གི་འདུག་སྔོན་མ་ཇིང་གིས་ཁཱན་དཔེར་ན་ང་དཔེར་ན་སོག་པོའི་གི་དེ་མ་བལྟས་པ་རེད་འདུག་དེ་དུས་ག་ནས། དེ་དུས་ག་ནས་ཇིང་གིས་ཁཱན་གྱི་འཛམ་བུ་གླིང་ག་འདྲས་བསྡུས་ཡིན་ན་བསམ་བསམ་ཞོར་བ། སོག་ཡུལ་ཁོ་ར་ལ་ཞུ་འདུག་བ། ལགས་རེད་ལགས་རེད། ས་ཐག་དེ་ཚོ་རེད། དཔེ་རྒྱང་རིང་པོ་མདོག་ཁ་པོ་ཞུ་གི་འདུག་བ། ཁོ་ཚོས་ཟེར་གི་འདུག་དཔེ་ཇིང་གིས་ཁཱན་ཟེར་མཁན་དེ་དཔེ་མ་འདྲ་ཅིག་ཡོད་རེད། ཁོས་གི་རྟ་ཞོན་ནས་འགྲོ་དུས་ག་ནས་དཔེ་ཐལ་རླུང་འདྲ་པོ་ཅིག་ནང་ལ་འགྲོ་བྱས་དཔེ་ཞེ་པོ་ཅིག་མགྱོགས་པོ་ཞེ་པོ་ཅིག་འགྲོ་ཐུབ་ཀྱི་ཡོད་རེད་ཟེར་གི་འདུག་བ། མི་གཞན་པ་དང་མ་འདྲ་བ། འོ་འདི་འདྲའི་ཡིད་ཆེས་འདུག་བ། ད་ང་ལོ་ལོ། བྱས་ཙང་ང་ཕ་གིའི་ཇིང་གིས་ཁཱན་གྱི་སྐུ་འདྲ་བྱེད་དུས་ག་ནས་ད་ལུང་པ་འདི་ཡི་མི་དེ་ཚོ་དངོས་གནས་ཇིང་གིས་ཁཱན་ལ་དད་པ་ཞེ་པོ་འདུག་བྱས་ཙང་ང་དེ་ལུང་པ་འདི་ནང་སླེབས་ཡོད་རེད། ཨ་ནི་ངས་ཀྱི་སྐུ་ཕྱག་ཅིག་ཕུལ་ཡིན། སྐུ་ཕྱག་ཅིག་ཕུལ། དེ་ཡང་སེམས་རྣམ་དག་ཅིག་ཕུལ་ཡིན་ད། སེམས་ཅན་རྣམ་དག་ཕུལ་ཡིན། ཁ་སང་ད་དེ་རེད་བ། མི་ཚོ་ལས། ཨ་ནི་ང་ཡང་ཇིང་གིས་ཁཱན་ལ་དགའ་པོ་ཡོད་ད། ངས་ཇིང་གིས་ཁཱན་སྒྲུང་མང་པོ་བལྟས་ཚར་རེད། ལགས་རེད་ལགས་རེད། ཀློག་ཚར་རེད་ལ། ཕིལམ་འདི་འདྲ་མང་པོ་བལྟས་ཚར་རེད་བ། ལགས། འདི་འདྲ་ཅིག་ང་ལ་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་སོང་། འདི་འདྲ་ཅིག་ངས་ཁོ་རང་ལ་ཕྱག་ཅིག་ཕུལ། ཨ་ནི་ཡི་གེ་གང་དེ་ཞལ་ར་བ་དང་མི་དེ་འདྲ་འདུག་བཏང་བྱས། འདི་དགོང་དག་དེ་ང་གཉིད་ལམ་ཅིག་བཏང་སོང་། གཉིད་ལམ་གང་སོང་ད། ད་ཅིག་ཁོ་གང་ལྟར་ཡིན་པས་ད། སོ་སོ་འདི་འདྲའི་ས་ཆ་འདི་འདྲའི་ཁོར་ཡུག་ཅིག་སླེབས་དུས་ག་ནས་སོ་སོ་ཨེག་སའིཊ་མེན་ཊི་འདི་འདྲ་ཐོག་ནས་ད་བསམ་བློ་འདྲ་མ་གཉིད་ལམ་ཟེར་མཁན་དེ་ག་རེ་བག་ཆགས་རེ་ཡོང་སྲིད་ཀྱི་རེད་བ། འདྲ་མ་འདྲ་བསམ་བློ་འཁོར། འདི་འདྲའི་གཉིད་ལམ་ག་རེ་བཏང་སོང་ན་ཇིང་གིས་ཁཱན་མཉམ་དུ་རྟ་ཞོན་རྒྱུ་ཞིག་རྟ་ཞོན་གྱི་འདུག་ར། ཨ་ནི་ཇིང་གིས་ཁཱན་གྱིས་ང་ལ་ཨ་ནི་ཝེལ་ཀམ་བེག་ཟེར་བ་ཅིག་ང་ལ་ཡ་ཅིག་ངའི་སྒལ་པ་ལ་འདི་གཞུ་གི་འདུག་རྟ་ཞོན་ཞོན་གྱི་རེད་ད། དེ་འདྲའི་ཆེད་ལ་ཨ་ནི་ངའི་ད་ལྟ་ཧོ་ཊེལ་འདི་གི་སྒེའུ་ཁུང་འདི་ད་དེ་འདྲའི་རླུང་འདྲ་པོ་ཅིག་གིས་ཅིག་ཕྱེ་སོང་ར་བ། དེ་ཕྱེ་བ་ད་ཨ་ནི་ཇིང་གིས་ཁཱན་དེ་ནས་རྟ་ཞོན་ཅིག་དེ་ནས་མ་ད་དེ་འདྲའི་གི་སྣང་བ་རེ་ཅིག་འཁོར་སོང་ར་བ། འཁོར་ར། དེ་ངས་གི་མ་སྙན་ངག་ནང་ལ་བྲིས་ཡིན། དབྱིན་ཇི་ནང་ལ་དང་པོ་བྲིས་ཡིན། དེ་ནས་ཡང་ད་སོག་མོ་ཅིག་འདུག་རྨོ་ལགས་ཡི་གེ་བྲིས་ཆ་མཁས་པོ་ཞེ་དྲག་འདུག་ངས་རྨོ་ལགས་འདི་བསྒྱུར་རོགས་བྱེད་ཟེར་ལབ་ཡིན། འདི་བསྒྱུར་ར་བ། སང་ཉིན་དེ་ལ་ར་བ། སོག་པོ་ཚང་མ་ལ་ཞེ་པོ་དགའ་པོ་བྱེད་ཀྱི་འདུག་ང་ལ། ཨ་ནི་ང་སོག་པོ་གི་སྲིད་འཛིན་རྙིང་པ་མཇལ་རེད། ད་ག་ནང་བཞིན་པ་རའིམ་མི་ནི་སི་ཊར་མཇལ་སོང་། ད་ག་ནང་བཞིན་དེ་འདྲའི་དཔོན་པོ་དེ་ཚོ་མང་པོ་མཇལ་སོང་། ཨར་ཊིསི་ད་དཔེ་ད་ཁོང་ཚོ་མཉམ་དུ་མང་པོ་ད་སོག་པོ་གི་ཨར་ཊིསི་དེ་ཚོ་དངོས་གནས་དཔེ་བྱུག་ཤ་བ་འདུག་དཀོན་མཆོག་གསུམ། རི་མོ་བྲིས་མཁན་ཡིན་ནའི་རེད། གཞས་བཏང་ནའི་རེད། བྱས་ཙང་ངས་ཟེར་གྱི་ཡོད། ང་ཚོ་བོད་པ་ཚོ་ད་ལྟ་ང་ཚོ་ཅིག་ད་བོད་བཞུགས་མཁན་ཚོ་ཁག་ཡོད་མ་རེད། ད་རྒྱ་མི་གི་ཤུགས་དེ་འདྲ་ཅིག་ཡོད་རེད་བ། ད་མ་རྒྱ་ནག་ལ་བལྟས་བསྡད་ཡོད་རེད། ད་ང་ཚོ་སོག་པོ་དང་ང་ཚོ་འདི་སྐུ་མདུན་གྱི་བྱས་ཙང་སོག་པོ་དང་བོད་པ་ཚོ་འདི་རེད། ཚིག་གྲུབ་རེད། ཚིག་གྲུབ་ཡིན་ལགས་ལགས། བྱས་ཙང་འདི་འདྲའི་ཐོག་ནས་ང་ཚོ་ད་ལྷག་པར་དུ་ང་ཚོ་སྒྱུ་རྩལ་པ་ལྷག་པར་དུ་གཞས་ཀྱི་ཐོག་ནས་ང་ཚོ་སྒྱུ་རྩལ་པ་ཚོ་རི་མོ་བྲིས་ན་ཞེ་པོ་འདུག་སོག་ཡུལ་འགྲོ་གི་འདུག་ང་ཚོ་ཕྱི་རྒྱལ་དང་དུ་བ་ལ་གཞས་དུ་ཚོ་ང་ཚོ་ལ་ཞེ་དྲག་ཞེ་དྲག་ད་སྤྱི་བཏང་གི་ད་ཕུག་དུ་བ་ལ་ཏེས་ཏེས་དུ་བ་ཅིག་ཕན་རེ་ཐོགས་མི་འདུག་དངོས་གནས་དྲང་གནས་ང་ཚོ་དཔེ་ཕར་འགྲོ་གི་འདུག་སོག་ཡུལ་ལ་སྒྱུ་རྩལ་སྦྱང་གི་ཡིན་ན་ད། ད་དངུལ་ཏེས་དགོས་འདུག་ད་ཡང་ཕ་གི་གོང་ཆེན་པོ་འདུག་ད་དངུལ་མེད་ན་ལུང་པ་ག་བ་ཡིན་ནའི་ཡོང་མ་རེད་བ། ཕ་གི་ལ་དངུལ་མེད་ན་ཡང་འགུལ་སྐྱོད་རྒྱག་ས་མི་འདུག་བ། ལགས་རེད་ལགས་རེད། ཅིག་སོ་སོ་ག་རེ་ཡིན་ནའི་ཕ་གི་ཅིག་དགོས་འདུག་བ། ཡིན་ནའི་བྱས་ཙང་ད་གང་ལྟར་ཡིན་པའི་སོག་ཡུལ་ཕྱིན། ཨ་ནི་བྱས་ཙང་ངས་ཀྱི་དེ་དེ་བྱས་ཙང་ནི་དེ་སྐབས་དེ་ལ་བྱས་ཙང་རྒྱ་མི་ད་གང་ལྟར་སོག་པོའི་གི་ཕ་གི་ད་ཕྱི་སོག་ཟེར་གྱི་རེད་བ། ལགས། ཁོང་ཚོ་གི་ལས་བྱེད་པ་དེ་འདྲ་ཁ་ཤས་ཤིག་ང་ལ་སླེབས་སོང་། ངའི་འཁྲིས་ལ། དེ་ཇིང་གིས་ཁཱན་གྱི་ཕྱག་མ་འཚལ་གོང་ལ། ཨ་ནི་ཁྱེད་རང་དེ་གཟབ་གཟབ་བྱས་ས་དེ་ང་ཚོ་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཡོད་རེད། འདྲ་མི་འདྲ་བྱེད་མ་ཡོང་ཨ་ཟེར་གྱི་འདུག་ཁ་ཤས་ང་ལབ་སོང་ད། དེ་གི་རེད་ཟེར་ནས་ང་ཁྱད་མི་འདུག་ཟེར་ནས་ངས་ཁ་ཤས་ཀྱིས་ད་ང་ལ་ཡ་དེའི་གཟིགས་སྒྲ་བསྐུལ་སོང་ཨ། ངས་ལབ་ཡིན། ང་མི་ཚེ་ཁོ་ར་རྒྱ་མི་མཉམ་དུ་ཁ་གཏད་བཅག་ནས་བསྡད་ཡིན། ང་དེ་ལ་ཡ་བདུན་ཕྲག་ཁ་ཤས་ཤིག་ཡོང་ནས་ང་ཡིབ་བྱས་རྒྱ་མི་ལ་ཞེད་དེ་ང་བསྡད་ཀྱི་མ་རེད་ད་ཟེར་ལབ་ཡིན། ངས་ཁྱེད་རང་ཚོ་ལ་གནོད་སྐྱེལ་གྱི་མ་རེད། ཡིན་ནའི་ང་རྒྱ་མི་ལ་ཞེད་ཀྱི་མི་འདུག་ཟེར་ལབ་ཡིན། ག་རེ་བྱས་ནས་མ་བྱས་གལ་ཡོད་མ་རེད། སེམས་ཁྲལ་མ་བྱེད་ཟེར་ལབ་ཡིན། ངས་ཁྱེད་རང་ཚོ་ལ་གནོད་སྐྱེལ་གྱི་མ་རེད་ཟེར་ལབ་ཡིན། རེད་བ། འོ་འདི་འདྲས་བྱས་བྱས་གང་ལྟར་མཐའ་མ་མཐའ་མ་དེ་འོང་། ད་ཕེ་སི་བུག་འདྲ་པོ་ཆ་བཞག་ན་རེད་བ། ཕེ་སི་བུག་དེ་ངས་བེད་སྤྱོད་བཏང་ཡ་གང་ཡིན་ཟེར་ན་ཁོ་ལས་སླ་པོ་ཞེ་པོ་འདུག་བ། སོག་པོ་ལ་ཡང་མི་ཚང་མ་ཕེ་སི་བུག་བེད་སྤྱོད་གཏོང་གི་འདུག་བ། ཁོ་ཚོ་ཕར་ཚུར་ཅེ་ཅིག་སོ་ཤལ་མི་ཌི་ཡ་བརྒྱུད་ནས་ཕར་ཚུར་ཁ་པར་བཏང་ཡ་ཚང་མ་ཕེ་སི་བུག་ནས་བྱེད་ཀྱི་འདུག་སོག་པོ་ལ་ཡང་1.5 million མི་ས་ཡ་གཅིག་དང་ཕྱེད་ཀ་ངའི་ཕེ་སི་བུག་ནང་སླེབས་སོང་ད། ཕེ་སི་བུག་གིས་བསྟན་གྱི་འདུག་ང་ལ། You have 1.5 million visitors from last one week to here ཟེར་གྱི་འདུག་དཔེ་མི་ཞེ་པོ་ལྟ་མཁན་འདུག་བ། ང་སོག་པོའི་ཆབ་སྲིད་པ་དེ་འདྲས་ང་ལམ་ཁར་འགྲོ་དུས་ང་མཉམ་དུ་པར་རྒྱག་གི་རེད། སོག་པོ་མི་ཚོ་པར་རྒྱག་དགའ་པོ་ཞེ་པོ་ཞིག་འདུག་ཁོང་ཚོས་ང་ལ་མིང་ག་རེ་ཧ་གོ་གས། The Tupt། ལགས་འདུག་ལགས་ལགས། Tupt ཟེར་ན་ག་རེ་ཧ་གོ་གས། The Tibetan། ད་ལྟ་ང་ཚོའི་གི་ཚིག་Tibetan ཟེར་ཡ་ཞིག་འདུག་བ། ལགས་རེད། དབྱིན་ཇིའི་གི་ཚིག་ཞིག་འདུག་བ། Tibetan ཟེར་ཡ་དེ་སྒྲ་ཟུར་ཆ་ནས་ཐུ་བེད་ཟེར་གྱི་ཡོད་རེད་སྔོན་མ། ད་དེ་ཐུ་བེད་ཟེར་ཡ་དེ་ཁྱེད་རང་ཚོ་རི་སར་ཆི་གནང་ཡ་སྲིད་ད། སྔ་མོ་ད་ལྟ་Central Asia ལ་ང་ཚོ་དེ་དུས་ཀྱི་ད་འབྲོག་པ་དེ་ཚོ་ང་ཚོ་ད་ང་ཚོའི་འབྲོག་པ་རེད་བ། དེ་དུས་ག་ནས་ང་ཚོའི་གི་རིགས་དེ་ལ་ཡ་ཐུ་བེད་ཟེར་གྱི་འདུག་བ། ཐུ་བེད། ཐུ་བེད་ཟེར་ཡ་དེ་སྒྲ་ཟུར་དུ་ཆགས་ནས་ཨ་ནི་དབྱིན་ཇིའི་གི་ཊི་བེཊ་ཟེར་ཡ་དེ་འདྲས་སླེབས་རེད་བ། ལགས་རེད་ལགས། དེ་ནས་རྒན་ལགས་ད་ང་དེ་དྲི་བ་དེ་གི་ མཐའ་མ་འགྲོ་དེ་དེ་ཡིན། ད་ད་རེས་ཀྱི་ད། ད་མཐའ་མ་ཡིན་ན་དེ་སེམས་སྐྱོ་སོང་ད། ཁྱེད་རང་གི་དྲི་བ་གནང་སྟངས་ཚོ་ཡག་པོ་ཞུ་འདུག་བ། དེ་འོ་དེ་ལ་ང་ཚོ་དེ་དྲི་བ་ཁ་ཁ་ཤས་ཡོད། གཅིག་དེ་ཡིན་ད། རྒན་ལགས་ཀྱིས་གཞས་བཏང་བ་ཙམ་མ་ཟད་ཡང་ང་ཚོ་དབྱིན་ཇི་སྐད་ནང་ན་Performing Arts ལབ་ར། དཔེ་ཆ་བཞག་ན་རོ་ཁམས་བྲིས་བྱས་ཕེབས་ཡ་ཡིན་ནའི་རེད། ད་ཡང་ཅིག་དེང་དེ་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་དེ་ཚོགས་པའི་སྐབས་དེ་ཡང་རྒན་ལགས་ཀྱིས་ལམ་ཁ་དཀྱིལ་ལ་གངས་ཤུད་བཏང་ཡ་དེ་གོན་བྱས་ཕེབས་ཡ་དེ། དེ་ཚོ་གི་ཕྱོགས་གཅིག་ནས་ལྟ་ན་ཁོ་ཅིག་མི་ལ་ཁྱད་མཚར་ཅིག་རེད། ཡིན་ནའི་དེའི་རྒྱབ་ལོགས་ལ་སྒྱུ་རྩལ་གྱི་བསམ་བློ་ཡོད་རྒྱུ་དང་སྒྱུ་རྩལ་གྱི་གནད་འགག་ཡོད་ད་རང་བཞིན་གྱིས་ཚོར་ཐུབ་འདུག་དཔེར་ན་རྒན་ལགས་ཀྱིས་རོ་ཁམས་བྲིས་རྒྱུ་གི་གནས་ཚུལ་མཐོང་དེ་ང་ཚོ་རུ་ནི་དངོས་གནས་ཨོ་ད་འདི་ད་རེས་ད་དཔེ་ཁ་ལོ་རེད། སྒྱུ་རྩལ་གྱི་བརྩམས་བྱ་གལ་ཆེན་པོ་ཞིག་རེད་འདུག་ཨ་འགྲོ་བསམ་སོང་། བྱས་ཙང་རྒན་ལགས་ཀྱིས་ད་འདི་ཚོ་བསམ་བློ་འདི་ཚོ་ག་འདྲས་བྱས་ནས་ཁ་ལོ་རེད། སླེབས་དགོས་རེད། དེ་ས་བོན་འགྲོ་དེ་ག་རེ་རེད། རེད། ད་འདི་དཔེ་དྲི་བ་ཡག་པོ་ཞིག་བཏང་གནང་སོང་ཡང་། གང་ཡིན་ཟེར་ན་ངས་དྲང་པོ་ཞུ་དགོས། སྔོན་ནས་ངས་ཀྱི་སྒྱུ་རྩལ་སྒང་སློབ་སྦྱོང་ནི་བྱས་ཡོད་མ་རེད། རེད་བ། ད་ག་ནང་བཞིན་འཐབ་རྩོད་པ་ཟེར་མཁན་དེ་ཨེག་ཊི་བི་སི་ཡ་དེ་ལ་ཅིག་འཛིན་གྲྭ་འགྲོ་ས་གང་མེད་པ། ད་སྐད་ས་ངས་ཕ་གིའི་མིའུ་ཛི་ཡམ་ལ་ལབ་ཡིན། ད་གལ་ཆེ་ཤོས་གང་ཡིན་ཟེར་ན། སོ་སོ་ལ་ཡིད་ཆེས་བྱེད་ཡ་ཅིག་ཡོད་ར། སོ་སོ་སོ་ཡིད་ཆེས་བྱེད་ཡ། ཨ་ནི་ལྷག་པར་དུ་ང་ཚོ་བོད་ཀྱི་འཐབ་རྩོད་འདི་ད་ག་སེ་གིས་བཟོས་བཞག་པ་མ་རེད་བ། ཅིག་ང་ཚོ་ཁ་ཤས་ཅིག་དེ་ཅིག་བྱེད་ཡ་མེད་ཙང་བཟོས་བཞག་པ་མ་རེད། ད་བོད་མི་ས་ཡ་གཅིག་དང་ཕྱེད་ཀ་ལོག་པའི་ད་རྒྱ་མིས་བསད། བོད་མི་ང་ཚོའི་ལུང་པ་མང་པོ་གཏོར་བཤིག་དགོན་པ་མང་པོ་གཏོར་བཤིག་བཏང་། ད་གང་ལྟར་འདི་འདྲ་མང་ཚོ་དང་ད་འདི་ང་ཆུང་དུས་ནས་ང་ཞེ་པོ་ཅིག་འཁོར་བསྡད་ཡོད་རེད་བ། འདི་ཚོར་བསྡད་ཡོད་དུས་ག་ནས་ཨ་ནི་ད་ད་ལྟའི་གནས་སྐབས་འདིའི་སྐབས་འདི་ལ་ང་གི་དཔེར་ན་རོ་ཁམས་བྲིས་ཡ་དེ་དཔེ་ཆ་བཞག་པ་ཡིན་ན། ང་རོ་ཁམས་བྲིས་ཡ་དེ་སྔོན་ནས་ངས་ཀྱི་དཔེ་དེ་ཞེ་པོ་ཅིག་སློབ་སྦྱོང་བྱས་བྱས་འདི་འདི་འདྲ་རེད་ཟེར་ཁྱོན་ནས་ཡོད་མ་རེད་ད། གང་ཡིན་ཟེར་ན་ད་སྔོན་མ་ངས་རྒྱ་མི་གི་དཔོན་པོ་ལི་པེང་ཡོང་ནས་བྱས་ནས་ཞི་ཅིན་ཕིང་འདུག་རེད་བ། དེའི་སྔོན་ལ་ཏེང་ཞའོ་ཕིང་རེད་བ། ད་དེའི་བར་ཡང་ཧུའུ་ཡོ་པང་དང་ཁོང་ཚོ་ཁ་ཤས་སླེབས་ཡ་རེད། ཉིན་ལྟར་བཞིན་ངས་ཁོང་ཚོ་ཡོང་བའི་སྐབས་ལ་ངས་ཀྱི་ངོ་རྒོལ་བྱས་ནས་ང་པུ་ལིས་ཀྱི་ཉེན་རྟོག་པས་ཟིན་ནས་ང་བཙོན་ཁང་ནང་མང་པོ་བཅུག་ཚར་རེད། དེ་འདྲའི་སྒང་ནས་ཕྱི་རྒྱལ་དུ་ཚང་མ་ལ་ཧ་གོ་གི་ཡོད་རེད། ང་དེ་འདྲའི་ལོ་དེ་རྣམས་ནི་ལྷག་པར་དུ་ཚགས་པར་རྒྱག་མཁན་དེ་ཚོ་དང་ཆབ་སྲིད་པ་ཚོ་གིས་སུད་སི་ལ་ང་ཧ་མ་གོ་མཁན་ཡོད་མ་རེད། དེ་འདྲ་ཡོད་དུས་སྒང་ནས་ད་དེའི་སྐབས་དེ་ལ་ད་བོད་ནང་ལ་ཡ་ད་དེ་དུས་སྐུ་ལུས་མེར་སྲེག་བཏང་མཁན་35་ཙམ་རེད། ད་ངས་དྲན་གྱི་འདུག་གསལ་པོ་ཞུ། དེ་35་སྐབས་དེ་བ་རེད། ད་རྒྱ་མི་གི་གནོན་ཤུགས་ཀྱིས་དཔེར་ན་ད། ཆབ་སྲིད་པ་དེ་ཚོ་ད་ཕར་བཞག་ཚོང་པ་དེ་ཚོ་ཡིན་ནའི་རེད་བ། ཨ་ནི་དཔེ་ད་ཡིན་པ་རེད་བ། ད་ཆབ་སྲིད་པ་དང་ཚོང་པ་དང་འོ། ཚོང་པ་ད་ཕར་བཞག་ཆབ་སྲིད་པ་ཚོ་ཡིན་ནའི་རེད། ལྷག་པར་དུ་ཚགས་པར་རྒྱག་མཁན་ཚང་མ་ལ་རྒྱ་མིས་ཉོས་བཞག་ཟེར་བ། ཉོ་སྟངས་ག་རེ་ཟེར་ན་ཁོང་ཚོས་ཀྱི་ཨེཌ་ཝར་ཊའི་ཛིང་ཀོ་ལམ་དེ་ཚོ་ཉོ་གི་འདུག་བ། བྱས་ཙང་བོད་སྐོར་ལ་བཤད་ནུས་ཀྱི་མི་འདུག་བ། ད་བོད་ལ་དེ་སྐུ་ལུས་མེར་སྲེག་བཏང་མཁན་འདི་35་ཡིན་པ་དེ་ག་འདྲས་ཧ་གོ་རེད་ཟེར་ན་ངས་ཀྱི་གསལ་པོ་ཞེ་པོ་འདི་སྐབས་དེ་ལ་དཔེ་ཆ་35་པ་འདི་སྐུ་ལུས་མེར་སྲེག་བཏང་ནས། ད་ལྟ་ང་ཡོང་ས་མ་རེད་བསམ། ཨ་ནི་གཞོན་ནུའི་ཚོགས་འདུ་དེ་འདྲ་དེ་ལོ་འཁོར་ལས་བསྡོམས་ཅིག་ཁོང་ཚོ་ཚོགས་འདུ་ཅིག་ཚོགས་ཀྱི་ཡོད་རེད་སུད་སི་གི། དེ་འགྲོ་དུས་ཀ་ནས་ད་བོད་པ་གཞོན་ནུ་ཚང་མ་འཛོམས་བྱས་ད་དེའི་སྒང་ལ་དམིགས་བསལ་ཁོང་ཚོ་ཚོགས་འདུ་རེ་ཚོགས་ཅིག་ཌི་སི་ཀ་ཤན་རེ་ཅིག་ངའི་རྒྱབ་ལོགས་དེ་ལ་བུ་མོ་ཞིག་འདུག་བུ་མོ་དེ་ཞེ་པོ་ངུ་གི་འདུག་ངུས་དང་མི་འདུག་ངུས་ནས་དཔེ་རླུང་ཚང་མ་ལ་ངའི་མཇིང་པའི་སྒང་ལ་ཡང་མར་བཏང་ཡོང་ནས་དཔེ་འདུག་ཨ་ནི་ང་ཡང་ཞེ་པོ་ངུས་ཡིན། ད་ངུ་གི་རེད་བ། དེ་ཁོན་ཊེ་ཇི་སི་རེད་བ། དེ་དཔེ་མིག་ཆུ་བཏང་ཡ་དེ་ཁོན་ཊེ་ཇི་སི་ཡིན་དུས་ཀ་ནས་ཞེ་པོ་ངུས། ཨ་ནི་ད་མི་མང་པོ་ཚང་མ་ལོག་གི་ཅིག་ག་རེ་བྱེད་དགོས་རེད་ཅིག་ད་ཁ་ཤས་དེ་འདྲ། ང་ལ་ཉི་མ་གཉིས་བདུན་ཕྲག་གཅིག་སྔོན་ལ་ངས་ཀྱི་བསམ་བློ་ཅིག་འཁོར་སོང་། ག་རེ་འཁོར་ཟེར་ན་རོ་ཁམས་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་མི་ཤི་དུས་ཀ་ནས་རོ་ཁམས་ནང་བླུག་གི་རེད་བ། ང་ཚོ་བོད་ཀྱི་རྒྱལ་ཁབ་དེ་ད་ཤི་ཡ་གི་ཉེན་ཁ་ག་སླེབས་དུས་ཀ་ནས་ད་འདི་ཨ་ནི་ཁོ་གསལ་པོ་ཅིག་ད་ད་ལྟ་མ་ཤི་གོང་ལ་འདི་འདྲའི་ཉེན་ཁ་འདུག་ཟེར་ཡ་ཁ་ནས་ད་ལབ་ན་ད་ཆབ་སྲིད་པ་ཚང་མས་ལབ་ཀྱི་ཡོད་རེད་བ། ཡིན་ནའི་མིག་ལ་ཟུག་ཡ་ཅིག་ག་རེ་བྱེད་དགོས་ན་ཟེར་ངས་རོ་ཁམས་ཀྱི་སྐོར་ལ་ཡ་ལེགས་ཅིག་ང་བསམ་བློ་འཁོར་སོང་། འདིའི་ཉིན་མོ་དེ་ལ་གཞོན་ནུ་ཚོ་ཁོང་ཚོ་ཚོགས་དུས་ཀ་ནས་ཨ་ནི་ངས་བསམ་སོང་ཨ། ཨོ་ད་དེ་ཡག་པོ་ཞིག་འདུག་བསམ་སོང་། ད་ང་དེ་ད་ཡིན་ནའི་སོ་སོའི་སེམས་ནང་ལ་བསམ་པ་དེ་གང་ད་ག་རེ་སེམས་ལ་ག་རེ་ཅིག་ག་རེ་གནམ་ལ་ལྟ་རྒྱུ་རེད་ཟེར་གྱི་སྐད་ཆ་ཡོད་པ། ད་བོད་པའི་དེ་བསམ་དོན་ལྟ་རྒྱུ་ནས་དོན་དམ་པའི་བར་དེ་ལ་སོ་མ་དེ་ལས། ཨོ་འདི་ད་ག་རང་བསམ་བློ་འཁོར་སོང་ཨ། འདི་མགོ་ནས་ཅིག་གསུངས་ད། བསམ་ཐོག་ལ་ལྟ་རྒྱུ་ཀྱང་དོན་དམ་པའི་བར་དེ་ལ་སོ་མ་དེ་ལས། ཨོ་འདི་ད་ངས་འདི་བསམ་བློ་འཁོར་སོང་ཨ། ད་ལག་ལེན་ཞིག་མ་བསྟར་ན་སེམས་ནང་ལ་ད་ཚང་མས་བསམ་གྱི་ཡོད་རེད་བ། ལགས་རེད་ལགས་རེད། ད་དེ་ལམ་སང་ཨ་ནི་ང་ལམ་སང་ཅིག་ཁོང་ཚོ་མདུན་ལ་ཡིན། ང་རོ་ཁམས་བྲིས་ཀྱི་ཡིན་ཟེར་ལབ་ཡིན། ད་འཆར་གཞི་གང་ཡོད་མ་རེད་ད། དེ་འདྲ་ཞིག་བྲིས་ཀྱི་ཡིན་ཟེར་ལབ་ནི་ད་ཨ་ནའུན་སི་བྱེད་ཡ་དེ་གལ་ཆེན་པོ་འདུག་བ། དེ་འདྲ་ཞིག་སོ་སོ་ཁ་ནས་ཤོར་ཚར་ན་ཕྱི་མ་ཚུར་དེ་བྱེད་ཡ་ཡོད་མ་རེད་བ། འདི་གི་དོན་དག་ནི་ང་རང་ང་རང་སེམས་ཤུགས་དཔེ་ད་ང་རང་ང་རང་དཀའ་ངལ་བཟོ་ཡ་ཆེད་དུ། ད་ངས་ཅིག་བློ་ལྡན་རྣམ་གླིང་ཁོ་ཁ་རྒྱག་པ་ཞུ་བཤད་སོང་ཟེར་ཡ་ཙམ་མ་ཡིན་པ་ངས་ཅིག་བཤད་ནས་ད་ལག་ལེན་བསྟར་དགོས་བསམ་སོང་། ང་མར་ནང་ལ་ཕྱིན། དགོང་དག་མར་ངས་སང་ཉིན་ཞོགས་ཀ་དེ་ཅིག་སྒོམ་རྒྱག་ཡིན། ད་ག་རེ་བྱེད་དགོས་ན་བསམ། ཁ་སང་ང་རོ་ཁམས་ཀྱི་སྐོར་ལ་བསམ་བློ་ཅིག་འཁོར་སོང་། ད་འདི་སྒང་ལ་ག་འདྲ་རེད་ཟེར་བྱེད་དགོས་ན་བསམ་སོང་། ཨ་ནི་ངས་ཀྱི་རེད་བ། འདུག་ཟེར་དུས་ག་ནས་ང་ལ་ཡ་མཚན་པོ་ཞེ་པོ་དེ་ནས་ཡོང་གི་རེད་ངས། ད་དེ་འདྲས་ཅིག་བསམ་བློ་འཁོར་བའི་སྐབས་ལ་སྒང་ནས་དཀོན་མཆོག་གིས་ད་ལྷ་ཆོས་སྐྱོང་སྲུང་མ་དང་དེ་ཚོ་གིས་རོགས་པ་གནང་གི་ཡོད་ན་ག་འདྲ་ཡིན་ན། ང་དེ་ནས་མར་འཆམ་འཆམ་ཞིག་འགྲོ་དུས་ག་ལ་རེད་བ། སྔོན་མ་ངའི་གྲོགས་པོ་ཅིག་ཡོད། ཁོ་ཨེམ་ཆི་རེད། ཁོ་ད་ག་སེ་ཐུག་སོང་ཨ། ངས་ཁོ་ལ་ལབ་ཡིན། བོད་ལ་ཡ་དེ་འདྲས་ད་ཅིག་སྐུ་ལུས་མེར་སྲེག་ད་ངས་ང་རོགས་རམ་ཅིག་དྲན་འགྲོ་འདོད་འདུག་ཟེར་ལབ་ཡིན་རེད་བ། འགྲོ་འདོད་འདུག་མ་རེད། འགྲོ་གི་ཡིན་ཟེར་ལབ། ད་ངས but the definite statement སྤྲད་ཀྱི་ཡོད་རེད་ད། འཆར་གཞི་གང་ཡང་ཡོད་མ་རེད། ཨ་ནི་ཁོས་ཟེར། ཨོ་བློ་ལྡན་ཟེར། You have to do some recording ཟེར། ངས་ལབ་ཡ། I'm not going to record ལབ། ང་དེ་འདྲའི་སེལ་ཕི་ཁྱེར་ཅིག་འགྲོ་ཡ་ཅིག་ཡོད་ར། དེང་སང་དེ་འདྲ་བྱེད་ཀྱི་འདུག་བ། ཡུ་ཊུབ་དེ་གཟིགས་ལ་ཟེར། འདི་གང་ཅིག་བྱེད་ཀྱི་མེད་ཟེར་ལབ་ར། ཨ་ནི་ཁོ་རང་གིས་ང་ཨོ་ཁེ་དེ་འདྲ་ཡིན་ན་ངས་ཁྱེད་རང་ལ་རོགས་པ་བྱེད་དགོས་ཟེར། ང་ལ་གྲོགས་པོ་ཅིག་ཡོད་ཟེར། ཁོ་ཨ་ནི་དེ་འདྲའི་ཁ་ས་པར་རྒྱག་མཁན་རེད། ཁོ་ལ་སྐད་ཆ་དྲིས་ད་གཅིག་བྱས་ན་ཁོ་དེ་འདྲ་ཕིལམ་རྒྱག་མཁན་རེད། ཁོས་གཅིག་བྱས་ན་ཁྱེད་རང་རོགས་པ་བྱེད་ཡོང་ཟེར། ཨ་ནི་ཁོས་ང་ཁོའི་གི་ནམ་བར་དེ་སྤྲད་སོང་ང་། ཁོའི་མིང་ལ་ཌོ་ཌོ་ཟེར། ད་ལྟ་ངས་ཕིལམ་དེ་བཟོ་མཁན་ཅིག་ཡོད་རེད་བ། ངས་ཁོ་ལ་ཁ་པར་བཏང་ཡིན། Oh, I'm Dodo ཟེར། Oh yeah, hello བློ་ལྡན་ཟེར། I know you ཟེར། ད་ངས་འདི་སྔོན་ལ་དེ་འདྲ་མང་པོ་ལས་ཀ་བྱས་པ་དེ་ཚོ་མཐོང་གི་ཡོད་རེད། ངས་ངོ་ལ་རེད། ཨ་ནི་འདི་འདྲ་ཁོང་ཚོ་ཆ་བཞག་གི་འདུག་བ། ཨ་ནི་ང་གཉིས་ཐུག་ཡ་སོང་ཡིན། ཨ་ནི་ངས་གི་ད་ཨོ་ཁེ་ད་ཁོས་གི་ཟེར། ད་ཁྱེད་རང་པི་ལན་ག་རེ་ཡིན་པས་ཟེར། ངས་ལབ་ཡིན། ད་ང་འདི་མར་རོགས་རམ་དྲན་འགྲོ་ཡ་འཆར་གཞི་ཡོད། བྱས་ཙང་ཁྱེད་རང་ང་ལ་འདུག་ཟེར། ང་ལ་བི་ཌི་ཡོ་ཁྱེད་རང་ཁ་ཤས་ཤིག་བརྒྱབ་ཡིན་ན་སྐུ་མཁྱེན་ང་ལ་སྤྲད་དང་། ཨ་ནི་ཁྱད་པར་གང་ཡང་མི་འདུག་ཟེར་ལབ་ཡིན་རེད་བ། ཁྱེད་རང་ཨ་ནི་ཁོས་གི་ངས་སྐར་མ་5་རེ་ཅིག་ངས་གི་ད་ངས་གི་སྐོར་ལ་བཤད་ཡིན་པ། རོགས་རམ་ག་འདྲས་འགྲོ་གི་མེད། ད་ངས་འཆར་གཞི་བཤད་ཀྱི་ཡོད་རེད་ད། ལགས་རེད་ལགས་རེད། ཐོབ་ག་ལ་སི་པོན་ཊེ་ནི་སི་ང་རའི་ཨའི་ཌི་ཡ་དུ་བཤད་ཀྱི་ཡོད་རེད་བ། བྱེད་དུས་ག་ནས་ཨོ་ཁེ་ཟེར། བློ་ལྡན། I'll come and follow you ཟེར། ད་ཁོ་ངེད་ཀྱི་སྒྲུང་ཆུ་ཚོད་ཕྱེད་ཀ་སྐར་མ་5་བཤད་པ་ཅིག་ཡོད་རེད་བ། དེ་ཁོ་ཧོན་ཐོར་འདུག་བ། ཨ་ནི་ཁོས་ཟེར། I know you very well ཟེར། I know you as an activist ཟེར། And I will follow you ཟེར། ཨ་ནི་ང་པར་འདི་སྤྲད་གས་ཟེར། འདི་སྤྲད་དགོས་ཟེར། ད་ཁོ་ཉི་མ་ད་སྐད་ཆ་ཕར་མདོར་བསྡུས་མདོར་བསྡུས་ཕར་ཞུ་ཡིན་ན། དེའི་ཉིན་མོ་དེ་ལ་ད་ངས་འོ་ད་ངས་རོགས་རམ་བཟོས་པ་རེད། རོགས་རམ་བཟོ་སྟངས་དེ་ཡང་ད་ང་ད་ཕྱི་རྒྱལ་ནང་པ་ཅིག་ཡོད། ཁོ་ནམ་རྒྱུན་ང་ཚོ་འཆམ་པོ་རེད། ཁོ་རི་སྒང་དུ་བ་ཅིག་ལ་གཅོད་ར་བ་ཆོས་ར་བ་བྱེད་བསྡད་ཀྱི་རེད། ཁོ་ཚོ་དེ་འདྲ་རྔ་རྡུང་ར་ཅིག་དེ་བ་ཕྱི་རྒྱལ་མགོ་སེར་དེ་འདྲ་བོད་པའི་ཆོས་ལ་བྱེད་མཁན་དེ་མི་འདུག་ཁོ་ཡང་ང་ལ་དགའ་པོ་བྱེད་ཀྱི་རེད། ཨ་ནི་ངས་ཁོར་དགའ་པོ་འདུག་ཁོ་ཡི་གེ་ལུང་པ་རི་སྒང་ལ་ཡང་ཆོས་བྱེད་ཀྱི་བསྡད་ཡོད་ས། ད་ཁྱོད་ཆོས་བྱེད་མ་བྱེད་ཆོས་གང་ཡོད་མ་རེད་ཟེར་ལབ། མར་ཤོག་ཟེར་ལབ། དེ་རེད་བ། གང་ཡིན་ཟེར་ན་ཆོས་འདི་རེད་ཟེར་ལབ། ཁྱེད་རང་ཡི་གེ་ཆོས་བྱེད་མ་ཁྱོད་ང་ཁྱེད་རང་ང་ལ་རོགས་པ་བྱས་ན་ཆོས་རེད་ཟེར་ལབ། གང་ཡིན་ཟེར་ན་ང་རོགས་རམ་ཅིག་དྲན་འདོད་འདུག་དང་པོ་ད་ཁོ་ཡོང་གི་མེད་ས། ངས་ཁོ་ལ་ཡ་དེ་ཅིག་གསལ་པོ་བཤད་དུས་ག་ནས་ཨ་ནི་ཁོ་ཉི་མ་གཉིས་གཞུག་གུ་ཁོ་ང་ཁ་པར་འབྱོར་སོང་། ཨ་ནི་ཡོང་དགོས་ས། ཨ་ནི་ཁོས་ངས་ཁོ་ལ་ཌི་ཛའིན་ཞིག་སྤྲད་ཡིན་པ། རོགས་རམ་གཞན་འདི་སྔོན་ལ་ངས་རོགས་རམ་དངོས་གནས་དྲང་གནས་ཡོད་རེད་བ། མི་རོ་བླུགས་ས་འདི་འདྲ་མང་པོ་ཞིག་ཐབས་ཤེས་བྱས་ཡིན་ཏེ་འདི་ཚོ་ཕར་ཚུར་འཐེན་ན་ཨ་ནི་བཞག་འགྲོ་ས་རེད། རེད་ཤག་རེད་ཤག་རེད་བ། ཁོ་འདི་ཁོ་ཨ་ནི་རྐང་བཙུགས་ནས་ངས་རོགས་རམ་ཌི་ཛའིན་ཞིག་བཟོས་རེད། ནག་པོ་ནག་རྐྱང་བཟོས། དེ་ལ་བོད་ཟེར་བྲིས། ཨ་ནི་ཁོ་ཉིད་ཁོས་རོགས་པ་བྱས་རེད་ད། གང་ཌི་ཛའིན་བཟོ་མཁན་ད་ང་རང་རང་ཡིན། འདི་འདྲས་བྱས་བྱས་ཨ་ནི་ངས་འདི་དྲན་ནས་ཕྱིན་པ་རེད། ད་སུའུ་ཙི་ལན་གྱི་གཞུང་གི་སྒོ་འགྲམ་དེ་ནས་འགོ་བཙུགས་ཡིན་པ། སུའུ་ཙི་ལན་གཞུང་གི་སྒོ་འགྲམ་དེ་ནས་འགོ་བཙུགས་དུས་ག་ནས་མི་སུ་གཅིག་སླེབས་མ་སོང་། བོད་པ་གཅིག་རེ་གཉིས་རེ་མ་ཞིག་སླེབས་མ་སོང་། ཨ་ནི་དེ་སྒང་ལ་ཅིག་ཅིག་བྲལ་ཡ་དེ་འདྲ་ཡོད་རེད་བ། ད་སུའུ་ཙི་ལན་ལ་མི་དེ་འདྲ་ཡོད་རེད། ག་ས་དེ་སྐྱོ་པོ་དེ་འདྲ་སྤྲང་པོ་དེ་འདྲ་ཡོད་ན་དེ་འདྲ་ཅིག་རོགས་རམ་མ་རེད་ད་ཅ་ལག་དེ་འདྲ་བྲལ་འགྲོ་མཁན་དེ་འདྲ་ཡོད་རེད། ད་དེ་འདྲའི་འདྲ་པོ་ཚོར་བ་དཔེ་ད་ཞེ་པོ་ཅིག་གི་ད་ཅིག་སྐྱོ་པོ་རེད། སྤམ་ཤོར་མཁན་རེད་བྱས། རེད་བ། ད་ངས་དུག་ལོག་དེ་འདྲ་གོན་ཡོད་རེད་བ། ཨ་ནི་ངས་མི་སུ་གཅིག་སླེབས་མ་སོང་ཨ། དེ་བོད་པ་གཅིག་གཉིས་ཙམ་ཞིག་སླེབས་མ་སོང་། ཕྱི་རྒྱལ་གྲོགས་པོ་ཅིག་ཡོད། དེ་གིན་མཱ་རི་ཡོ་ཟེར་མཁན་དེ་གི་ཊར་བཏང་མཁན་ཁོ་སླེབས་སོང་། ཧོབ་སྒང་ལ་ང་བསམ་བློ་ཅིག་འཁོར་སོང་། ད་ག་རང་རེད་བསམས་སོང་། བོད་ཀྱི་འཐབ་རྩོད་ལ་ཡང་ད་ལྟ་བར་དུ་དོ་སྣང་བྱེད་མཁན་ཡོད་མ་རེད། རྒྱ་མིའི་བཙན་དབང་ཐོག་ནས་རེད་བ། མི་ཚང་མ་ལ་རྒྱ་ནག་ལ་ཕར་ཁ་གཅུས་བཞག་ཡོད་རེད་བ། That's the reason why I'm doing. ང་མི་སུ་གཅིག་མ་སླེབས་པ་དེ་དཔེ་ཡག་པོ་བྱུང་སོང་ཟེར། ད་ག་རང་གི་བོད་ཨ་ནི་གནས་སྟངས་དེ་བོད་ལ་ཡ་བྱེད་ཀྱི་ཡོད་མ་རེད་བ། ཨ་ནི་ངས་སེམས་ཤུགས་འཕར་སོང་ཨ། ངས་འདི་རོགས་རམ་བྱས། ད་འདི་བར་ལོ་རྒྱུས་མང་པོ་ཡོད་རེད། གང་ལྟར་ངས་ཀྱི་རོགས་རམ་བྱས་པ་འདི་སྒང་ལ་ལོ་རྒྱུས་བྲིས་ན་དེབ་བྲིས་ཡ་ཡོད། དཀོན་མཆོག་ཟླ་བ་གཉིས་དྲན་ཕྱིན་རེད་བ། ད་གང་ལྟར་དང་པོ་འགོ་ཚུགས་དུས་གང་ལྟར་མི་དེ་ཚོ་གི་ཆེད་ལས་རྒྱག་མཁན་འདྲ་པོ་དང་ལྷག་པར་དུ་ང་ཚོ་སུད་སི་བོད་པའི་ནང་ལ་ང་ལ་ཆེད་ལས་རྒྱག་མཁན་མང་པོ་བྱུང་། དེ་འདྲ་བྱས་ཏེ་ཡིན་ནའི་གལ་ཡོད་མ་རེད་བསམས་སོང་། ང་བློས་བཏང་ཡིན། ངའི་སྤུ་གུ་གཉིས་ལ་ཡིན། ད་ཁོ་གཉིས་ནས་ང་ཤི་གི་རེད་ལབ་ཡིན་ན་ཁོང་ཚོ་སྤུ་གུ་ཆུང་ཆུང་རེད་བ། དེ་འདྲ་གལ་ཡོད་མ་རེད་བ། ད་ང་པཱ་ལགས་འགྲོ་གི་རེད། ད་ཨ་ནི་པཱ་ལགས་ག་དུས་ཚུར་ཡོང་གི་མེད་ཧ་གོ་གི་མེད། ཨ་ནི་ཁྱེད་རང་གཉིས་ངའི་ཊི་ཝི་འདི་ན་ཡོད་རེད། འདུག་འདུག་འདུག་འདུག། ཨ་ནི་ངས་ཁོ་གཉིས་ཁ་ལག་སྤྲད། ཨ་ནི་དེ་འདྲ་བྱས་བྱས་ང་འགྲོ་བཞིན་པ། ད་ལམ་ཁ་ལ་དམ་ནས་དམ་ཟབ་སོང་། ཡིན་ནའི་ང་དུས་བར་སྐབས་ཅིག་ལ་ང་དཀོན་མཆོག་མེ་སྲེག་བཏང་ཡག་གི་བསམ་བློ་འཁོར་སོང་། ད་སྐུ་ལུས་མེ་སྲེག་བཏང་ཡག་རེད་བ། ཞེ་པོ་ཅིག་ཁག་པོ་རེད་བ། འདི་འདྲའི་བསམ་བློ་འཁོར་སོང་རེད་བ། འདི་འདྲའི་བསམ་བློ་འཁོར་སོང་དེ་ཡིན་ནའི་ད་ང་ཁོ་ཚོ་ནང་བཞིན་བློ་ཁོག་མེད་བསམ་སོང་། བློ་ཁོག་ཡོང་གི་མ་རེད་བ། ད་ཁོ་ཚོ་སྐུ་ལུས་མེ་སྲེག་བཏང་ང་ཚོ་ཧང་སང་རེད་བ། དེ་ངས་བྱང་ཆུབ་སེམས་དཔའ་རེད་ཟེར་གྱི་ཡོད་རེད། ཡིན་ནའི་འདི་འདྲའི་ཅིག་ག་ལ་ད་ངས་ཀྱི་ད་སྐུ་ལུས་མེ་སྲེག་ད་བཏང་ཐུབ་མ་རེད་དེ། ཡིན་ནའི་འདི་འདྲའི་གི་བློ་ཁོག་མེད་དེ། ཡིན་ནའི་ངས་རོ་སྒམ་དྲན་ནི་པད་ལམ་ཁ་ལ་མ་ཤི་ཅིག་གི་ངས་ཀྱི་འགྲོ་གི་ཡིན་བསམ་བསམ་ངས་ཀྱི་འདི་སེམས་ཤུགས་ཁྱེར་ཡིན་པ། ཨ་ནི་ཉི་མ་གཅིག་གཉིས་གསུམ་ཅིག་ངས་ཟླ་བ་གཉིས་བྲལ་རེད། པད་ཨ་ནི་པད་མི་མང་པོ་ཞེ་པོ་ཅིག་དགའ་པོ་བྱས་ནས་ང་ཕོ་ལོ་ཨབ་བྱས་སོང་བ། ཨ་ནི་ངའི་གྲོགས་པོ་ཕ་རན་སི་ཊ་རེག་ལ་ཟེར་མཁན་ཅིག་ཁོ་རང་གིས་དངོས་གནས་དྲང་གནས་ང་ལ་པད་རོགས་པ་བྱས་སོང་། ང་མི་སྒེར་འཇོག་དུས་ག་ནས་གཞས་བཏང་མཁན་ཨ་ནི་མིའུ་ཟི་ཤན་16་སྐད་བཏང་། པད་ཞེ་པོ་ཅིག་གི་ཡག་པོ་བྱུང་བ་རེད། ཨ་ནི་ནེཊ་ཕི་ལིག་སི་གིས་བཏོན་པ་རེད། སུད་སི་ཊི་ཝི་ནང་ལ་མང་པོ་སྟོན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ཆུ་མ་ང་ཤི་ན་ངས་སུད་སི་ཊི་ཝི་ནང་སྟོན་གྱི་རེད་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲས་བྱས་སུད་སི་ཊི་ཝི་ནང་སྟོན་གྱི་ཡོད་རེད། ད་ནེཊ་ཕི་ལིག་སི་ད་ཕེ་སི་ཊི་ཝལ་མང་པོ་ནང་སྟོན་ཚར་བ་རེད། ལགས་རེད་ལགས་རེད། འོ་འདི་འདྲས་རེད། དབྱིན་ཇི་ནང་ཞུས་ན་ང་ཚོ་rapid fire round ལབ་ཡ་ཞུ་ར། ལགས་ལགས། དྲི་བ་མགྱོགས་པོ་བཏང་ཡ་ཅིག་རེད་རེད་རེད། ད་འདིའི་སྒང་ལ་ད་རྒན་ལགས་ལ་ང་ཚོས་དྲི་བ་ཁ་ཤས་ཤིག་ཕུལ་ཆོག་པ་བྱེད་ར། ལགས་ལགས། དང་པོ་འདི་འདི་ཡིན། ད་རྒན་ལགས་ད་ལྟ་ད་གཞས་ཀྱི་ལས་རིམ་ད་ཅིག་སྒྱུ་རྩལ་གྱི་ལས་རིམ་དུ་ཞུགས་ཤིང་ལོ་45་ཙམ་ རེད། འགྲོ་བའི་དུས་ཚོད་རེད་ཤག་ད་ལོ་45་དེ་ལ་ཕྱི་མིག་ལྟ་དུས་ཙམ་པ་རྒན་ལགས་ཀྱིས་འགྲེལ་བཤད་རྒྱག་ན་ཚིག་གཅིག་ལ་འགྲེལ་བཤད་རྒྱག་ན་ག་རེ་རྒྱག་ས་རེད། ཚིག་འདི་ལ་ལོ་འདས་པའི་ལོ་45་དེ་ལ། གཞས་བཏང་ནས་ལོ། ཨོ་ལོ་རྒན་ལགས་ད་ལོ་45་ཙམ་གཞས་བཏང་བྱས་གར་སྟེགས་སྒང་ལ་ད་ འགྱོད་པ་ཅི་ཡང་མེད། ལགས་རེད། དེ་ནས་འདི་རིང་རྒན་ལགས། རྒན་ལགས་སྒྱུ་རྩལ་བ་ཅིག་ངོས་ནས་ད་ད་ལྟ་ང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་ལྟ་ན། འགྱུར་བ་ཅིག་བཏང་ཡག་གི་གོ་སྐབས་ཡོད་ན་རྒན་ལགས་འགྱུར་བ་ག་རེ་བཏང་ས་རེད། ད་ང་ཚོ་མཐུན་པོ་ཡོང་ཡ་དེ། རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ། ད་འདི་གང་ཡིན་ཟེར་ན་ངས་ཀྱི་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་དམངས་ཡག་པོ་ཞེ་པོ་རེད། ཡིན་ནའི་ད་དགྲ་རྒྱ་མི་ཡིན་ནའི་རེད། མི་ཀླད་པ་མེད་རྒྱུ་དེ་འདྲས་ཀྱི་ད་ཁོ་རང་ཚོ་ཞེ་པོ་ཡིན་བསམ། ང་རང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ཚང་མ་ལ་གཏོར། ང་ཚོ་བོད་མི་མི་མང་གི་ནི་རྡོག་རྩ་གཅིག་སྒྲིལ་ཚོ་གཏོར་ཡ་དེ་སོ་སོའི་ཁེ་ཕན་དོན་དག་ལ་བྱེད་ཀྱི་འདུག་ག་དེ་ཡིན་དུས་ཀ་ནི་འདི་ངས་འགྱུར་བ་བཏང་ས་རེད། སྔོན་མ་ངས་སྤྱི་འཐུས་ལངས་ཡ་ད་མེད་དེ། འདི་སྐབས་དེ་ངས་འདི་ཨི་ཤུ་དེ་བསླང་ཡ་ཆེད་དུ་རེད་བ། ངས་ང་ཨའི་མ་ཇ་མ་དར་ལབ་རེད། ང་རྒྱ་གར་འཚར་ལོངས་བྱེད་ཀྱི་ཡོད་རེད་བ། ཇ་མ་དར་གྱི་ལས་ཀ་རེད། གཙང་མ་བཟོ་གི་རེད་བ། ཨ་ནི་ངས་འདི་སྐོར་ལ་འོ་འདི་འདི་རེད་ཅི་རེད། ད་ནེག་སི་དྲི་བ་ད་ག་རང་ཡིན། རྒན་ལགས་འདི་ངས་འདི་སྤྱི་འཐུས་ལངས། སྤྱི་འཐུས་ལ་འོས་མི་ནང་ལངས་ཡོད་རེད་བ། རེད། གལ་སྲིད་དེ་རིང་རྒན་ལགས་སྤྱི་འཐུས་བདམས་ཡོད་ན། རྒན་ལགས་ཀྱི་ཕྱག་ལས་དང་པོ་དེ་ག་རེ་གནང་ས་རེད། ངས་དྲང་པོ་ཞུ་བས། ང་དུས་དུས་ག་སྤྱི་འཐུས་ལངས་རྩིས་མེད། བླུག་གི་རེད་བསམ་བསམ་མེད་རེད་བ། བྱས་ཙང་ཡིན་ནའི་ད་ལྟ་ངས་སྤྱི་འཐུས་རྣམ་པ་ཚོ་དངོས་གནས་འགན་ཆེན་པོ་ཞུ་བ་རེད། ད་ག་ས་ཀྱི་ཅིག་ཁྲལ་འདྲ་པོ་བྱས། ང་ཚོ་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་དཔེར་ན་ཅིག་སྔོན་མ་ཡིན་ན་སྤྱི་འཐུས་ཟེར་དུས་མཐོང་ཆེན་པོ་ཞུ་བ་རེད་བ། དེང་སང་གང་ཡིན་ཟེར་ན་དཀའ་ངལ་ཆེ་དུས་གང་ཡིན་ཟེར་ན། མི་མང་གིས་ད་ག་ཅིག་ད་སྤྱི་འཐུས་མི་ཡག་ག་ཚོད་བྱེད་མཁན་མེད་ཙང་ཨ་ནི་ད་ག་ཁྲལ་འདྲ་པོ་ཡར་བཀོད་བཞག་འདུག་བ། ཨ་ནི་ཁྲལ་འདྲ་པོ་ཡར་བཀོད་ན་མི་སྡུག་པ་དེ་འདྲའི་ཁ་ཤས་ཡང་གནོད་སྐྱེལ་མཁན་དེ་འདྲ་ན་ད་གོ་སྐབས་ཞེ་པོ་ཅིག་རེད་བ། ཨ་ནི་ཁོང་ཚོ་འདི་འཇུས་བཞག་ཡོད་རེད་བ། བྱས་ཙང་ང་ཚོ་སྤྱི་འཐུས་ཁོང་ཚོ་གི་ལས་ཀ་ཡག་པོ་སྡུག་པ་བྱས་ཁྱད་པར་ཁ་ཡོད་མ་རེད། ད་ཁོ་རང་ཚོ་གི་འདི་བྱེད་ཀྱི་རེད། ཡིན་ནའི་ང་ཚོ་དམངས་ལ་ཡང་འགན་ཆེན་པོ་ཞུ་ཡོད་རེད། མ་འོངས་པ་ང་ཚོ་གི་སྤྱི་འཐུས་ཚོ་དངོས་གནས་དྲང་གནས་ལས་ཀ་ཡག་པོ་བྱེད་མཁན། བོད་རང་བཙན་དང་རྒྱལ་བ་རིན་པོ་ཆེ་གཅིག་པོ་བསམ་ནས་ངས་ཀྱི་ཕོ་ཀོ་སི་ཡག་པོ་བྱས་ནས། དེ་མིན་ཅིག་འཁོར་བའི་སྡུག་བསྔལ་སྒང་ལ་ཡང་འདུག་ཟེར་ཅིག་དཔེ་ཕར་ཆུ་སྐྱེལ་ཚུར་སྐྱེལ་སོ་སོ་སོ་སྐྲག་བསྡད་ཀྱི་བསྡད་པ་ན་ཆོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ངས་ག་དུས་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་བ་ཚོ་ཕོ་ཀོ་སི། ད་ལྟ་ཡང་འདི་དབུ་མའི་ལམ་དང་འདི་སྐད་བཤད་ཀྱི་མེད་ད། རྒྱལ་བ་རིན་པོ་ཆེ་གི་དབུ་མ་ག་ས་བཀའ་སློབ་གནང་བ་དེ་དང་། བོད་གཞུང་རྩ་ཆེན་པོ་ཞེ་པོ་ཡིན་པ་དེ་ངས་ག་དུས་ནས། བོད་གཞུང་མེད་ན་མ་འོངས་བོད་ཡོང་ཡ་ཁོ་རང་ཡོད་མ་རེད། ཚེ་ཚེ་བས་བཏང་གི་རེད། བོད་གཞུང་དང་རྒྱལ་བ་རིན་པོ་ཆེ་ཕོ་ཀོ་སི་དེ་དཀྱིལ་ལ་བཞག་ནས་ལས་ཀ་བྱས་པ་ཡིན་ན་ལས་ཀ་ནོར་ཡ་ཡོད་མ་རེད་ད། ད་ཆང་བཏུང་ནས་ར་བཟི་ནས་སོ་སོའི་པ་ཕ་དང་ཨ་ཁུ་དང་ཨ་ཞང་དང་ཨ་མ་འདི་འདྲའི་རྐྱང་སྒང་ལ་ཡ་ནི་འདྲེས་བསྡད་བྱས་པ་ན་ནི་ང་ཚོ་རྙོག་དྲ་འདི་ཡོང་བསྡད་ཡོད་རེད་བ། ལགས་རེད། དེ་ནས་འདི་ད་གཤམ་ལ་ང་ཚོ་བོད་པའི་གཞས་པ་ཁ་ཤས་ཀྱི་དཔེ་ཆ་བཤད་ན། ཡ་སྟོང་ཚེ་རིང་འགྱུར་མེད། ཇི་བཀྲ་ཤིས། རི་ཐ་ལ་ཅིག་དེ་ནང་ལོགས་ནས་རྒན་ལགས་ཀྱི་གཞས་པ་དགའ་ཤོས་སུ་ཡིན་ན། ང་གཞས་པ་དགའ་ཤོས་ཟེར་ནས་ད་ང་ཡང་དྲང་པོ་ཞུ་ཕྱི་རྒྱལ་དུ་ཚོ་གིས་ང་ལ་ལབ་ཀྱི་རེད། Who do you like the most ལབ་ཀྱི་རེད། ཁོ་གནས་སྐབས་གནས་སྐབས་ཀྱི་འདི་སྒང་ལ་ཡང་ཨི་མོ་ཤན་སྒང་ལ་རག་ལས་ཀྱི་རེད་བ། གཞས་ཁ་ཤས་ཡང་མཚམས་མཚམས་ཀི་ལ་སིག་ཉན། ཁ་ཤས་ཡང་བྷུ་རུ་སི་སྤི་རིང་སི། ཁ་ཤས་ང་ད་དབྱིན་ཇི་གི་གཞས་བཏང་མཁན་ནང་ཆ་བཞག་ན་ང་ཨ་ནི་བོབ་ཌི་ལན། ཨ་ནི་ལི་ཡོ་ནར་ཀོ་ཧེན། ཁོང་ཚོ་ཚང་མ་ངེད་ཀྱི་འདི་རེད་ད་བེད། ཁོང་ཚོའི་གཞས་མང་པོ་ཉན་གྱི་ཡོད་བ། འོ་འདི་འདྲ་བྱས་བྱས་ཨ་ནི་ད་ལྟ་མིང་དེ་ཚོ་གསུངས་སོང་ག་རེ། ཡ་སྟོང་ཡ་སྟོང་ཚེ་རིང་འགྱུར་མེད། ཇི་བཀྲ་ཤིས། རི་ཐ། ཇི་བཀྲ་ཤིས་ངས་གོ་མ་མྱོང་། རི་ཐ་ངས་གོ་མ་མྱོང་། དེ་གཞོན་སྐྱེས་ཀྱི་གཞས་པ་རེད། ཨ་ལས་དགོངས་དག་ད་I'm out of touch རེད་བ། ཡིན་ནའི་དེང་སང་གཞོན་སྐྱེས་ཀྱི་གཞས་པ་དེ་ཚོ་ཞེ་པོ་ཡག་པོ་འདུག་ད། སྐད་དུ་གསང་པོ། ཨ་ནི་ཅིག་དེང་སང་རེབ་བཏང་མཁན་དང་འདི་འདུག་བ། ང་དངོས་གནས་དཔེ་དགའ་པོ་ཡོད། So I'm sorry. ང་ཁོང་ཚོ་ང་ཡང་ད་ཁོང་ཚོས་ངའི་གཞས་ཉན་གི་ཡོད་ན་གང་ཡང་ཧ་གོ་མེད། ངས་ཁོང་ཚོའི་གཞས་དེ་གོ་སྐབས་ག་རེ་out of touch རེད་བ། Generation gap. ཡིན་ནའི་དཔེར་ན་ང་ཚེ་རིང་འགྱུར་མེད་ལགས། ཚེ་རིང་འགྱུར་མེད་ལགས་ང་དཔེ་དགའ་པོ་ཡོད། གང་ཟེར་ཚེ་རིང་འགྱུར་མེད་ལགས་དངོས་གནས་དྲང་གནས་དཔེ་གཞས་པ་དཔེ་རྣམ་པར་དག་པ། ཁོ་རང་གི་རྣམ་པ་ད་ང་གཉིས་ངོ་ཤེས་ནས་ཞེ་པོ་འགྲོ་གི་ཡོད་རེད་བ། བྱས་ཙང་ཚེ་འགྱུར་མེད་ལགས་དང་ད་ཨ་ནི་ང་ཚོ་བསོད་ནམས་བསྟན་འཛིན། བསོད་ནམས་སྟོབས་ལྡན་རེད། བསོད་ནམས་སྟོབས་ལྡན་ཨོ་བསོད་ནམས་སྟོབས་ལྡན། བསོད་ནམས་སྟོབས་ལྡན་དང་བསྟན་འཛིན་དགྲ་ལྷ་རེད་བ། ང་ཁོ་གཉིས་དཔེ་དགའ་པོ་ཡོད། གང་ཡིན་ཟེར་ན་བསོད་ནམས་སྟོབས་ལྡན་ད་གཞས་བཏང་གི་ཡོད་རེད་བ། འདི་སྒང་ལ་འཁྲབ་གི་ཡོད་རེད། ཕིལམ་འཁྲབ་གི་ཡོད་རེད་བ། ཨ་ནི་བསྟན་འཛིན་དགྲ་ལྷ་ལགས། ང་བར་སྐབས་གཅིག་ལ་ད་བྱས་ཙང་བོད་པའི་སྤྱི་ཚོགས་ནས་out of touch རེད་བ། ལྷག་པར་དུ་ལོ་གཞོན་གཞོན་ནས་ང་ཕྱི་རྒྱལ་མདུན་ལ་མང་པོ་བཏང་བྱས་ཨ་ནི་ད་ཁོང་ཚོས་ནི་ང་ལ་ཡ་བྱེད་ཀྱི་མི་འདུག་ད་ཨུ་ཚུགས་རྒྱག་ག་འགྲོ་ན་ཡང་ཅིག་ཆོ་ས་མི་འདུག་བསམ། ཨ་ནི་ང་རང་ཡིན་ནའི་རྩ་བའི་ཨམ་ཅོག་དེ་ཉན་བསྡད་ཡོད་རེད། ཡིན་ནའི་ཞུ་ཞུ་ད་དེ་འདྲའི་ཊཆ་གི་ཡོད་མ་རེད། ཡིན་ནའི་ང་ཁ་སང་དོལ་པོ་ལ་ཡི་གེ་ཕིལམ་འཁྲབ་ག་འགྲོ་དུས་ག་ནས་དངོས་སུ་ད་བསོད་ནམས་སྟོབས་ལྡན་དང་ནི་བསྟན་འཛིན་དགྲ་ལྷ་ཁོ་གཉིས་གཉིས། ད་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་གཉིས་ཤི་བ་རེད། མི་ཟེར་མཁན་དེ་ཤི་ན་ཨ་ནི་ཧ་གོ་འགྲོ་གི་འདུག་བ། ང་ཚོ་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཨོ་ཁོ་བློ་ལྡན་རྣམ་གླིང་ཁོ་དེ་འདྲ་མི་གཅིག་གིས་བཤད་ན་ཨ་ནི་ཨམ་ཅོག་འདྲ་པོ་བྱས། ཨ་ནི་མཚམས་མཚམས་ངས་ཟེར་གྱི་ཡོད། ང་བློ་ལྡན་རྣམ་གླིང་རྒྱ་མེད་འགྲོ་བསམ་གྱི་འདུག་རེད་བ། འགྲེལ་བཤད་རྒྱག་སྟངས་བྱས་རེད་བ། ངས་ཟེར་གྱི་ཡོད། ངའི་སྐོར་ལ་ཤེས་འདོད་འདུག་ན། Come talk to me. སྐད་ཆ་བཤད་ག་ཤོག་ཁ་ཤས་ང་ལ་མ་དགའ་འདུག་ཚོ་ངའི་མདུན་ལ་ལྟ་ཁོ་རང་ནུས་ཀྱི་མི་འདུག་བ། ཕར་སྦས་ཅིག་འགྲོ་གི་འདུག་ཆོ་ག་ཡོད་རེད། ང་ཚོ་དགྲ་རྒྱ་མི་འདི་ང་ཚོ་འདི་གཏོར་ཡ་ཡིན་མ་གཏོགས་ང་རང་ཚོ་བོད་པ་ནང་ཁུལ་ཅིག་འཆམ་པོ་ཡོང་ཡ་ལ་ཡ་གསང་དགོས་རེད་བ། རེད། དེ་གསང་མ་ཐུབ་ན་ང་རང་ཚོ་བོད་པ་ཕར་དོགས་པ་བྱེད་བྱེད་བྱེད་དཀའ་ངལ་ད་ལྟ་ཡོང་བསྡད་དེ་རེད་བ། གསང་མ་ཐུབ་པའི་རྐྱེན་གྱིས། སྐད་ཆ་ཡག་པོ་ཅིག་གསང་ཐུབ་ན་དཀའ་ངལ་ཅི་ཡོད་མ་རེད། ཚང་མ་དེ་སེམས་ཀྱི་བཟོ་སྐྱོ་རྐྱང་རེད་བ། རེད་རེད། ཨི་མོ་ཤན་སྒང་ལ། བྱས་ཙང་ད་ལྟ་བོད་པའི་ནང་ལ་ཡང་དཔེར་ན་ཆ་བཞག་ན་བསོད་ནམས་སྟོབས་ལྡན་དང་ཨ་ནི་བསྟན་འཛིན་དགྲ་ལྷ་དཔེ་དགའ་པོ་ཡོད། ང་བར་སྐབས་ཅིག་ལ་བྱས་ཙང་དེ་འདྲའི་བོད་པ་དང་བོད་པའི་སྤུ་གུ་དང་ལོ་གཞོན་པ་དང་out of touch བྱེད་དུས་ང་ཁ་སང་ཁོ་གཉིས་གཉིས་ཡི་གེ་ཐུག་དུས་ག་ནས་ང་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། ང་ཚོའི་བོད་པའི་སྤུ་གུ་ལོ་གཞོན་གཞོན་དེ་ཚོ་དེ་འདྲས་འདུག་བསམ་སོང་། ང་སེམས་ཁྲལ་བྱེད་དགོས་ཡ་མི་འདུག་བསམ། དཀོན་མཆོག་བསམ་སོང་ད། བྱས་དེ་དུས་ག་ནས་ད་ད་ལྟ་དེང་སང་ལོ་གཞོན་གཞོན་མང་པོ་ཐུག་གི་འདུག་དྷ་རམ་ས་ལ་དེ་བ་ལ་འགྲོ་དུས་ག་ནས་ང་ཕར་ཚུར་འགྲོ་དུས་ག་ནས་མི་མང་པོ་ཐུག་གི་འདུག་བློ་ལྡན་ལགས་དཔེ་ཁྱེད་རང་གི་གནང་ཡ་དེ་རྒྱབ་སྐྱོར་ཡོད། ཁྱེད་རང་དཔེ་དགའ་པོ་ཡོད་ཟེར་མཁན་ཁ་སང་ཁེ་ཉིན་སྤོ་རྨོ་ཅིག་འདིར་མར་ཁྱར་ཁྱོར་ཡོང་གི་འདུག་སྤོ་རྨོ་གིས་ང་ཤེས་ཀྱི་རེད་བསམ་ག་བ་ཡོད་རེད། ད་ག་འདྲ་ལ་སྤོ་རྨོ་ཚོ་ང་མཐོང་རོགས་པས། ད་ནི་བློ་ལྡན་ལགས་ཁྱེད་རང་གི་གནང་ཡ་དེ་ཚོ་ང་ཚོ་དཔེ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་གནང་། སྐུ་མཁྱེན་སྐུ་མཁྱེན་མུ་མཐུད་ནས་གནང་རོགས་ཟེར་གྱི་འདུག་ཨ་ནི་ད་ག་ནང་བཞིན་ལོ་གཞོན་གཞོན་དེ་འདྲ་མང་པོ་ཡོད་རེད། ངས་པེ་ཤག་ཁོང་ཚོ་ལ་སྤྲད་ནས་ང་ལ་དགའ་པོ་བྱེད་རྒྱུ་མ་རེད་བ། ངས་བྱས་ནས་ད་ལྟ་བར་དུ་ལས་ཀ་བྱས་ནས་བོད་མི་རིགས་སྒང་ལ་དངོས་གནས་དྲང་གནས་ཅིག་ད་ག་ཞུམ་པ་མེད་པ་རེད་བ། ད་ཅིག་ཁ་ཤོར་རེད། ད་གང་ལྟར་ཅིག་ང་རང་མགོ་འཕུར་ངོ་ཚ་དེ་འདི་མ་རེད་བ། དངོས་གནས་ཕོ་ཀ་སི་བྱས་ནས་ངས་ད་ལྟ་བར་དུ་བོད་ཀྱི་འཐབ་རྩོད་སྒང་ལ་ལས་ཀ་བྱས་ཡིན་པ། ཕོ་ཀ་སི། ད་ག་ཟིག་ཨི་མོ་ཤན་སྒང་ལ་བོད་རང་བཙན་སྐད་རྒྱག་དུས་ཚོད་ང་ཚོ་ཚང་མས་བྱེད་ཀྱི་ཡོད་རེད་བ། ཡིན་ནའི་ང་ཚོ་ད་ལྟ་འཐབ་རྩོད་པ་ཚོ་ཡིན་ནའི་རེད། ང་ཚོ་བོད་པ་སྤྱི་ཡོངས་ཀྱི་བོད་ཀྱི་འཐབ་རྩོད་སྒང་ལ་ང་ཚོ་ཕོ་ཀ་སི་ཉར་ཡ་དེ་དཔེ་གལ་ཆེན་པོ་འདུག་བ། ཕོ་ཀ་སི་སུ་རེད། རྒྱལ་བ་རིན་པོ་ཆེ་དང་བོད་གཞུང་རེད། འདི་ཕོ་ཀ་སི་ཡག་པོ་ཉར་བ་ཡིན་ན་སྤྱི་ཚོགས་ནང་ལ་དཀའ་ངལ་ཡོང་དགོས་ཡོད་མེད་ལ་སུ་སུ་ཡིན་ནའི་ལམ་ཁ་ཏག་ཏག་སྒང་ལ་འགྲོ་བསྡད་ཀྱི་རེད། ད་གལ་སྲིད་དེ་རིང་རྒན་ལགས་བོད་ཀྱི་རྒྱལ་ས་ལྷ་ས་གི་ཕོ་བྲང་པོ་ཏ་ལ་གི་མདུན་ཐང་ལ་ཡོད་པ་ཡིན་ན། རྒན་ལགས་མཉམ་དུ་ད་སྒྲ་སྙན་དང་དུས་ཚོད་ད་རྒྱུས་ཡོད་པར་རྒན་ལགས་དུས་སྐབས་དེ་གཞས་ཅིག་བཏང་བ་ཡིན་ན་གཞས་ག་རེ་བཏང་ཟེར། ཁམས་པ་ལ་མོའི་རྩེ་ནས་ལྷ་ས་མཇལ་གྱི་ཡིན་ན་མ་གཅིག་དཔལ་ལྡན་ཞེས་བྱའི་ལ་མོའི་རྩེ་ནས་ཞུས་ཆོག་ཨོ་ལགས་སོ། དེ་དཔེ་སྙན་པོ་ཡོད་རེད་དེ། ཁ་སང་ང་དེ་ཊི་སི་ཝི་གི་ད་ལྟ་ནང་མ་ཁོང་ཚོ་མཉམ་དུ་ངས་ཁོང་ཚོ་གཞས་དེ་ང་དཔེ་དགའ་པོ། སྤྱིར་བཏང་ད་ང་ནང་མ་སྟོད་གཞས་དཔེ་དགའ་པོ་ཡོད་ད། ཨ་ནི་གཟུང་འཛིན་ཡ་ལ་ཁམས་པ་ལ་མོའི་རྩེ་ནས་ལྷ་ས་ཡིན་མ་གཅིག་དཔལ་ལྡན་ད་དཔལ་ལྷ་མོ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ། ད་ག་ནང་བཞིན་ད་གཞས་གཅིག་མ་རེད། ག་དུས་ནས་ངས་གཞས་གསུམ་བཏང་གི་ཡོད་རེད་ད་ཡང་། གཞས་གཅིག་ཟེར་དེ་ངས་གཅིག་ཡང་མིན་ན་གཉིས་བཅས་བཏང་གི་མེད། གསུམ་བཏང་གི་ཡོད། ད་གཞས་དང་པོ་དེ་དཔེར་ན་ཁམས་པ་ལ་མོ་ཡིན་ནའི་རེད། ཨ་མ་ལེའོ་བྱ་དེ་ཀྲུང་ཀྲུང་དཀར་མོ་གཤོག་རྩེ་ང་ལ་ཡ་ད་ཐག་རིང་རྒྱང་ནས་མི་འགྲོ་ལི་ཐང་བསྐོར་ནས་སླེབས་ཟེར་བ། འདི་གཅིག་བྱས། འདི་ནས་གཞས་གསུམ་པ་དེ་ད་འདི་སྐབས་ཀྱི་ཁོར་ཡུག་ལ་ལྟ་གི་ལྟ་གི། ཨ་མ་ལེའོ། ཨོ། ཐུགས་རྗེ་ཆེ་གནང་། རྒན་ལགས་གཞས་དངོས་གནས་ད་དཔེ་ཡག་པོ་བྱུང་སོང་། ཨ་ནི་ད་རིང་རྒན་ལགས་ད་ང་ཚོའི་གི་པོཌ་ཀ་སི་ཀི་ལས་རིམ་འདི་ནང་ཕེབས། ཨ་ནི་རྒན་ལགས་ཀྱི་འདས་པའི་ལོ་རྒྱུས་ཡིན་ནའི་རེད། སྒྱུ་རྩལ་གྱི་དགོངས་པ་བཞེས་སྟངས་འདི་ཚོའི་སྐོར་ལ་ཨ་ནི་བཀའ་མོལ་ལྷུག་པོ་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་ངེད་ཀྱི་བཤད་ལ་ད་རྫོགས་ཡ་ཡོད་མ་རེད། རེད་བ། འདི་ཁྱེད་རང་ཚོ་ཕལ་ཆེར་མང་པོ་ཞེ་པོ་ཅིག་རི་ཀོཌ་བྱེད་དགོས་ཀྱི་རེད། ཡིན་ནའི་ཁྱད་པར་མི་འདུག་ཡིན་ནའི་ད་ལྟ་འདི་ངེད་ཀྱི་དམིགས་བསལ་ཞུ་དགོས་ག་ཟེར་ན་ད་དེ་འདྲ། Compassion Rising World Tour ཟེར་ཞོར་བ། འདི་ག་འདྲ་ICT གི་ཁོང་ཚོས་གནང་གི་འདུག་བ། འདི་ངས་གནད་འགག་ཆེན་པོ་ཞེ་པོ་མཐོང་སོང་། བྱས་ཙང་ངས་ཁ་སང་ད་ICT གི་འདི་དབུ་ཚུགས་ནས་བྱས་ནས་ད་ངས་ལམ་ཁ་གང་དང་ག་བ་ག་ས་ལ་བཏང་ག་འགྲོ་གི་ཡོད། ཕྱི་རྒྱལ་ལ། འདི་ད་དཔེ་སྡིངས་ཆའི་སྒང་ལ་རྫིག་པོ་ཅིག་བཏང་ཡ་ད་ཁོ་ཧ་ལས་ཀྱི་ཡོད་མ་རེད་བ། ད་ནི་མི་མང་དཔེར་ན་ད་སྤྲང་པོ་ཅིག་ནས་རེད་དེ་བ། མི་དཀྱུས་མ་ཅིག་གི་ཨ་ནི་སེམས་ཁུག་ཡ་འདི་དཔེ་གལ་ཆེན་པོ་འདུག་བ། འདི་བྱས་ཙང་ཀམ་པེ་ཨ་ནི་འདི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ད་ལོ་ལོ་90ཡིན་པ་འདི་ཨ་ནི་ངས་བཤད་ཀྱི་ཡོད་བ། གོ་སྟོན་འདི་སྐོར་ལ་བཤད། ཨ་ནི་བྱས་ཙང་ང་དེ་གོ་སྟོན་ལ་ཤོག་གསུངས་པ་རེད་བ། འདི་སྒང་ལ་བཅར་ཡ་ཡིན། ཨ་ནི་ངས་དམིགས་བསལ་ད་ལྟ་ར་ཇི་སི་ཐན་གྱི་ད་ལྟ་ཇུ་གུལ་བན་དི་བེན་ཌི་ཡོད་བ། ལགས་རེད་ལགས་རེད། ཁོ་ཚོ་སྐད་བཏང་ཡོད་ད། ཨོ། འདི་བཏང་ཡོད་ད། འདི་སྐོར་ལ་ཁྱེད་རང་ཚོ་མ་འོངས་པ་ཏོག་ཙམ་རོགས་པ་གནང་རོགས་གནང་། ལགས་གནང་ཐབས་མེད་ཀྱི་ལགས། ཁྱབ་བསྒྲགས་ཡོང་གི་འདུག་གང་ཟེར་ན་འདི་དཔེ་གལ་ཆེན་པོ་འདུག་གང་ཟེར་ར་ཇི་སི་ཐན་གྱི་ད་འདི་རྒྱ་གར་གྱི་འདི་ཡིན་དུས་ག་ནས་ཨ་ནི་རྒྱ་གར་མི་མང་གི་ཨ་ནི་འདི་ཨིན་བོལ་བྱས་ཏེ་དཔེ་གལ་ཆེན་པོ་འདུག་བྱས་ཙང་ངས་ད་ལྟ་འདི་བརྒྱུད་ནས་འདི་ང་ཚོའི་ཁྲིམས་ཞིབ་པ་ཁྲིམས་དཔོན་ད་ལྟ་ཟླ་བ་ཕུན་སྐྱིད་ལགས་ཀྱི་བརྒྱུད་ནས་རོ་ཊ་རི་ཀི་ལབ་ཡོད་རེད་བ། དང་པོ་ང་མི་སྒེར་ཐུག་ག་ཕྱིན་ཁ་སང་། ཨ་ནི་ཁོ་ཚོ་ཧོབ་སྒང་ལ་ད་ལྟ་ཁོ་ཚོ་འཆར་གཞི་གང་ཡང་མི་འདུག་བ། སྐུ་མདུན་འཁྲུངས་སྐར་ལ། ད་ངས་འདི་ལབ་པ་རེད་བ། ཨ་ནི་ཁོ་ཚོ་ཨེ་བོ་ད་ཨ་ཆ་ཧེ་ཟེར་གི་འདུག་ཨ་ནི་ངས་ར་ཇི་སི་ཐན་གྱི་མི་དེ་ཚོ་སྐད་བཏང་། མི་སྒེར་ཀ་ཅ་རི་མི་སྒེར་ད་ལྟ་ཁོ་ཚོ་གི་ཀོ་ལེཇ་གི་དེ་ག་ས་ཨོ་ཌི་ཊོ་རི་ཡམ་ཆེན་པོ་ཅིག་ཡོད་རེད་ས། དེ་ནང་ལ་བཏང་ཡིན། ལགས་སོ་ལགས་སོ། འདི་ག་ལས་རྣམ་པ་ཚོ་ཡང་དེ་ནང་ལ་ད་དེ་ང་ཚོ་ཧུར་ཐག་པ་དང་གནང་ཡ་དེ་དཔེ་གལ་ཆེན་པོ་འདུག་བ། ལགས་རེད། ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ་གཅིག་གཅིག་ལ་ཕར་ཚུར་རྒྱབ་སྐྱོར་གནང་། ལགས་རེད། དེ་གནང་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་གནས་སྐུ་ཚེ་ཡུན་རིང་བརྟན་གྱི་རེད། ལགས་རེད། རེད་བ། འོ་ལགས་སོ། ལགས་སོ། ཨ་ནི་རྒན་ལགས་ཐུགས་རྗེ་གནང་། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་སངས་རྒྱས་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་གང་ལ་མེད། ཁོང་རྒྱལ་མོ་ཤིང་ཤིང་། ཆུ་མེད་ལ་བཀྲ་ཤིས། ཁོང་མེད་ལ་བསྟན་འཛིན། སྐྱེས་མ་ཐག་ཏུ་ལྟེ་ཁྲག་དེ་ཕུག་ལ་འཐོར་ཏེ། ཁོང་རིགས་ཁ་བ་ཤོད་དེ་སྐྱེ་འགྲོ་ཀུན་གྱི་རྩ་བ།